ཀྱི་མཚན་ཉིད་དང་ཤེས་རབ་དེའི་རང་བཞིན་ངེས་པར་བྱ་བ་དང་ཤེས་རབ་བསྐྱེད་པའི་ཕན་ཡོན་ནོ་གསུངས། དེའི་ནང་ནས་དང་པོ་ད་ལྟ་ཤེས་རབ་ཀྱི་མཚན་ཉིད་ཞེས་བྱ་བ་དེ་བཤད་པའི་དབང་དུ་བྱས་ན། ཤེས་བྱའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའོ་གསུངས། དེ་ཤེས་རབ་ཀྱི་མཚན་ཉིད་ཡིན་གསུངས། ད་འདི་ཐེག་པ་ཆེན་པོའི་ལམ་དེ་ལ་བསམ་སྦྱོར་གཉིས་བཟོ་ནས་སྦྱོར་བ་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་དུ་ཐེག་པ་ཆེན་པོའི་ལམ་མཐའ་དག་བསྡུས་དབང་དུ་བྱས་ནས་བཤད་བཞག་ན། དེ་ནས་དང་པོ་ལྔ་དེ་གཙོ་བོ་ཐབས་སྤྱོད་པ་གི་ཆ་དེ་བཟོ་འོང་དུས། དེ་ནས་དྲུག་པ་འདི་དེ་ནས་ཤེས་རབ་སྟོང་ཉིད་གནས་ལུགས་ཀྱི་རྟགས་རྟོགས་པའི་དེ་ནས་ཡུལ་ཅན་དེ་གི་ཐོག་ནས་བཤད་རྒྱུ་སྤྱི་འགྲོས་འདྲ་དེ་དེ་འདྲ་རེད་ལ། སྤྱོད་འཇུག་ལྟ་བུ་ཡིན་ན་ཡང་། སྔོན་མ་ཕར་ཕྱིན་སྔོན་མ་དེ་ནང་མགོ་ལ་བཤད་ཚར་བའི་རྗེས་དེ་ནང་ལ་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཞེས་གསུངས་དགོས་པ་ལྟ་བུ་དང་། དེ་ནས་མི་བཤད་འོང་དུས་གཙོ་བོ་ཡུལ་དངོས་པོའི་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་གཏན་ལ་དབབ་ནས་དེ་འདྲའི་བཟོས་སོང་རེད། དེ་ནས་དབུ་མ་འཇུག་པ་ལྟ་བུ་ཡིན་ན་དཔེ་དེ་མཚུངས་ཟེར་མི་འདྲ་བཟོ་དུས་སེམས་བསྐྱེད་དང་པོ་ལྔ་དེ་གས་ཐབས་ཀྱི་ཆ་དེ་བསྟན་འོང་དུས་སེམས་བསྐྱེད་དྲུག་པ་གི་ནང་དུ་ལས། དེ་ནས་ད་ལྟ་སྟོང་ཉིད་ཀྱི་སྐོར་དེ་རྒྱས་པར་བཤད་ནས་དངོས་པོའི་གནས་ལུགས་དེ་དེ་ནས་གཏན་ལ་དབབ་ནས་ད་དེ་འདྲའི་བཟོས་སོང་། དེ་ནས་དེ་བཟོ་འོང་དུས་ད་འདི་གི་ནང་དུ་སྤྱི་འགྲོས་ལྟར་དུ་བྱེད་དགོས་པ་ཡིན་ན། དེ་ནས་ཕར་ཕྱིན་དྲུག་གི་སྡེ་བྱེད་འོང་རྒྱུ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། ཤེས་བྱའི་གནས་ལུགས་དངོས་པོ་རྣམས་ཀྱི་གནས་ཚུལ་རྟོགས་པའི། དེ་ནས་དེའི་ཆ་ནས་འཇོག་དགོས་དུས་ལས་ཤེས་བྱའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའོ་གསུངས་རེད། དེ་སྤྱི་གཞན་འདྲ་གཅིག་གི་དབང་དུ་བྱས་བཞག་ན་ཤེས་རབ་ཟེར་འདུག་རྒྱུ་འདི་ལ། ཆོས་ཅན་ཇི་སྙེད་པའི་གི་ཆོས་འདི་དག་གི་སྟེང་དུ་ཡང་ལས་རྒྱུ་འབྲས་ལ་རྨོངས་མ་རྨོངས། དེ་བཞིན་དུ་ལས་འབྲས་བླང་དོར་བྱེད་སྟངས་ཀྱི་ཐབས་ལ་རྨོངས་མ་རྨོངས། དེ་ཚོ་གི་སྟེང་ནས་ཀྱང་ཀུན་རྫོབ་ཡུལ་ཀུན་རྫོབ་བདེན་པ་ཉིད་ལ་ལྟོས་པའི་ཤེས་རབ་དང་དེའི་ལྡོག་ཕྱོགས་ཤེས་རབ་འཆལ་བ་ཤེས་རབ་འཆལ་བའི་རྒྱུ་དེ་ཚོ་ཡང་སྤྱིར་བཏང་ངོས་ཟིན་དགོས་པ་ཅིག་དང་། འདིའི་ནང་ནས་དེ་ནས་ཤེས་རབ་འཆལ་བའི་ཤེས་རབ་ཀྱི་མི་མཐུན་ཕྱོགས་ངོས་བཟུང་བ་དེ་ཚོ་གི་སྐབས་ལ་སྤྱིའི་ཆ་ནས་དེ་ནས་ད་ལྟ་ཤེས་རབ་ཆེན་པོ་མེད་དོན་གྱི་དེ་ཚོ་གི་སྐྱོན་དང་མ་གཞི་དེ་ཚོ་གཏན་ལ་དབབ་རྒྱུ་ཞིག་དབབ་འདུག་ཡིན་ན་ཡང་དེ་ནས་ཕར་ཕྱིན་དྲུག་གི་ནང་དུ་བསྡུ་འདུག་རྒྱུ་གི་ད་དེ་གི་ཤེས་རབ་དེ་གཙོ་དངོས་པོའི་གནས་ལུགས་དེ་ནས་ཇི་ལྟ་བ་བཞིན་དུ་རྟོགས་པ་དེ་གི་ཆ་ནས་འཇོག་ཡིན་དུས་ལས་ཤེས་བྱའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའོ་གསུངས་རེད། དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་གསུངས་རེད། གཉིས་པ་དེའི་རང་བཞིན་ངེས་པར་བྱ་བ་ལ་གསུམ་སྟེ། ཤེས་རབ་ཀྱི་མི་མཐུན་ཕྱོགས་ངོས་བཟུང་བ་དང་། གཉེན་པོའི་རང་བཞིན་སོ་སོར་དཔྱད་པ་དང་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པའོ། དེའི་ནང་ནས་དང་པོ་ཤེས་རབ་ཀྱི་མི་མཐུན་ཕྱོགས་ངོས་བཟུང་བ་ཞེས་བྱ་བ་དང་པོ་ལ་གཉིས་ལས། འཆལ་བའི་ཤེས་རབ་ངོས་བཟུང་བ། དེའི་ཉེས་པ་བསམ་པ་གཉིས་རེད། དེའི་ནང་ནས་དང་པོ་འཆལ་བའི་ཤེས་རབ་ངོས་བཟུང་ན། འཇིག་རྟེན་བླུན་པོ་ལྟར་ཤེས་རབ་ཀྱི་ཡོན་ཏན་མི་འཚོལ་བ་གསུངས་རེད། ཤེས་རབ་ཀྱི་ཡོན་ཏན་མི་འཚོལ་བ་ཟེར་ནས་དེ་འདྲའི་སྒྲ་ལ་གོ་རྒྱུ་བྱེད་དགོས་ན་ནི། འཇིག་རྟེན་འདི་དང་ཕྱི་མ་ཡི་བདེ་བ་སྒྲུབ་པ་ཤེས་རབ་སྟེ་ཞེས་ལེགས་བཤད་རིན་གཏེར་གྱི་ནང་དུ་གསུངས་པ་ལྟར་དུ་སྤྱིར་བཏང་བྱེད་དགོས་ན་ད་ཤེས་རབ་ཟེར་འདུག་རྒྱུ་དེ་ལ། ཚེ་འདི་གི་བདེ་བ་སྒྲུབ་དགོས་ན་ཡང་ཚེ་འདི་གི་བདེ་བ་ངོ་མ་དེ་གང་རེད་འདུག་སྟེ། ལེགས་པར་ཤེས་པའི་བློ་དེ་འདྲ་ཅིག་ལ་ཤེས་རབ་ཟེར་བཞག་དགོས་དུས་དེ་གིས་ཚེ་འདི་གི་བདེ་བ་དེ་སྒྲུབ་ཏོ། དེ་ནས་འཇིག་རྟེན་གཞན་གྱི་བདེ་བ་དང་ཐར་པའི་བདེ་བ་ལྟ་བུ་སྒྲུབ་དགོས་ན་ཡང་དེ་སྒྲུབ་རྫས་ཀྱི་ཐབས་ཕྱིན་ཅི་མ་ལོག་པ་དེ་ཤེས་པའི་སྒོ་ནས་སྒྲུབ་དགོས་དུས་ལས། རྒྱུ་མཚན་དེ་ཞེ་ན་དེ་ནས་འཇིག་རྟེན་འདི་དང་ཕྱི་མ་ཡི་བདེ་བ་སྒྲུབ་པ་ཤེས་རབ་སྟེ་ཞེས་གསུངས་པ་ལྟར་དུ། བདེ་བ་ཐམས་ཅད་སྒྲུབ་རྫས་འདྲ་ཅིག་རེད་དེ་རེད་དུས་ལས་ཤེས་རབ་དེ་ཡོན་ཏན་ཆེན་པོ་རེད་དེ་ཡོད་རེད་ལས། ཡིན་ན་ཡང་དེ་ནས་ད་ལྟ་འཇིག་རྟེན་བླུན་པོ་དེ་ནས་མང་ཆེ་ཤོས་དེ་གའི་མི་ཚེ་གཅིག་ལས་དེ་ནས་ཚུར་སྒྲུབ་འདུག་རྒྱུ་གི་དོན་དག་འདྲ་སྟེ། ཤེས་རབ་གོང་འཕེལ་འགྲོ་རྫས་ཀྱི་ཐབས་ཤེས་དེ་དང་། ཤེས་རབ་ཆེན་པོ་ལ་བརྟེན་པའི་ཡོན་ཏན་དེ་མི་འཚོལ་བ། དེ་ནས་ཟས་ནོར་ལོངས་སྤྱོད། དེ་ནས་དེ་བཞིན་དུ་ལས། དོན་མེད་ཀྱི་རྣམ་གཡེང་དང་། དེ་ནས་ལེ་ལོ། དེ་ནས་དེ་བཞིན་དུ་ལས་སྤྱོད་པ་ཆགས་པའི་ཆགས་པའི་འདྲ་མི་འདྲ་སྣ་ཚོགས་པ་དང་། དེ་ནས་དོན་དག་ཆུང་ཆུང་དེ་འདུག་ལས། དུས་ཡུན་རིང་པོ་གི་བར་དུ་དཀའ་ལས་རྒྱག་བསྡད་ལས་ཀྱི་བཟོ་ལྟ་འདྲ་ཅིག་བཟོ་ནས་དེ་དུས་ཚོད་དེ་འདྲ་བྱས་ནས་གྲོན་ཤོར་འགྲོ་ཡོད་ལ་རེད་དེ་ལས། དེ་ནས་འཇིག་རྟེན་བླུན་པོ་ལྟར་དུ་ཤེས་རབ་ཀྱི་ཡོན་ཏན་དེ་མི་འཚོལ་བ་གསུངས། དེ་ནས་མུ་སྟེགས་ལྟར་ཚུར་ཡོང་ཟེར། ཕྱི་རོལ་མུ་སྟེགས་ཞེས་ཁ་ཅིག་བརྩོན་འགྲུས་དྲག་པོའི་སྒོ་ནས་དང་པོ་རང་གི་གཞུང་དེ་ཚོ་ཚང་མ་དེ་སློབ། དེ་ནས་ལྷ་ཚ་ལི་གི་དོན་རྣམས་དེ་ནས་མུ་སྟེགས་རིགས་དེ་ཚོ་ཁག་ཅིག་གིས་བརྩོན་འགྲུས་དྲག་པོ་གི་སྒོ་ནས་སྒོམ་བརྒྱབ་དེ་འདྲ་བཟོ་ཞུ་ཡོད་ས་རེད་ལ། དེ་ཡིན་དུས་ལས་མུ་སྟེགས་ལྟར་ཚུར་ཡང་ཕྱིན་ཅི་ལོག་ལ་འབད་པ་དང་། ཉན་ཐོས་ལྟར་ཕྱིན་ཅི་མ་ལོག་ཀྱང་། དེ་ནས་དམིགས་ཡུལ་འདྲ་སྟེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་སྒྲུབ་མཛད་ཀྱི་སྒྲུབ་ཐབས་དེ་ལ་འཇུག་མ་ནུས་ནས། དེ་ནས་རང་དོན་གྱི་ཆེད་དུ་དམན་པའི་མྱང་འདས་ཙམ་ཞིག་དོན་དུ་གཉེར་སོང་བ་ཡིན་དུས་ལས། དེ་ནས་རྫོགས་པའི་སངས་རྒྱས་ཀྱི་རྒྱུར་མི་འགྱུར་བ་སྟེ་ད་དེ་ཐད་ཀར་རྒྱུར་མི་འགྱུར་བ་གསུངས། སྤྱིར་བཏང་འགྲོ་རྒྱུ་བྱས་ན་དེ་ཨིན་ཏེ། ཀུན་མཁྱེན་གྱིས་དབུ་མ་སྤྱི་དོན་ནང་དུ་ལས་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་བཞག་འོང་དུས། སྒྲུབ་པ་ཁྱད་པར་བ་ཟེར་གྱི་དེ་གི་གོ་བ་དེ་བཤད་འོང་དུས། སྤྱིར་བཏང་བྱས་ན། མཐར་ཐུག་ཐེག་པ་གཅིག་ཏུ་འདོད་པའི་ལུགས་སྲོལ་འདི་ལ། ཉན་ཐོས་དང་རང་རྒྱལ་གྱི་ལམ་ཐེག་པ་ཆེན་པོའི་ལམ་དང་བཅས་ཏེ་གསུམ་ཀ་དེ་ནས་རྫོགས་པའི་བྱང་ཆུབ་སྒྲུབ་མཛད་ཀྱི་སྒྲུབ་པ་རེད་དེ་ཡོད་ལ་རེད་ཟེར། དེ་ཡིན་དུས་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་གཉིས་དེ་བཅད་པའི་ཆེད་དུ་ཁྱད་པར་བ་ཟེར་གྱི་དེ་བཞག་སོང་རེད། དེའི་ཁྱད་པར་བ་ཟེར་རྒྱུ་གི་ནང་དུ་ན་ལ་ཆེན་པོ་བདུན་ལྡན་གྱི་གོ་བ་དེ་ཡར་ཐོན་དགོས་ལ་རེད། དེའི་གི་ཐོག་ནས་དེ་ནས་ཐེག་པ་གཞན་གཉིས་ཀྱི་སེམས་བསྐྱེད་དེ་བཅད་རེད་ཟེར་ཏེ་དེ་འདྲ་བྱས་ནས་འགྲེལ་རྒྱག་འདུག་ལས། དེ་ལྟར་བྱས་ན་ད་འདི་ཉན་ཐོས་ཀྱི་ལམ་དེ་དང་རང་རྒྱལ་གྱི་ལམ་དེ་རྫོགས་པའི་སངས་རྒྱས་ཀྱི་རྒྱུ་ལས་གཏན་ནས་མི་འགྱུར་ཟེར་མཛད་འདྲ་ཡང་ཤ་ར་ཅིག་ཡིན་ས་མ་རེད། དེ་ཡིན་དུས་ལས་ད་ཐད་ཀར་སངས་རྒྱས་ཐོབ་མཛད་ཀྱི་ཐེག་པ་ཆེན་པོའི་གི་ལམ་ཉིད་དུ་མི་འགྱུར་བ་ཟེར་དེ་ཡིན་ས་རེད། དེ་ཡིན་དུས་ལས་རྒྱུ་མི་འགྱུར་བ་དེ་གསུམ་མོ་གསུངས། གཉིས་པ་དེའི་ཉེས་པ་གསུངས་པ་ལ་གཉིས་ཏེ། ཚེ་འདིའི་ཉེས་པ་དང་། སྐྱེ་བ་གཏན་གྱི་ཉེས་པའོ་གསུངས། ད་ལྟ་འདི་གའི་ཤེས་རབ་ཆ་ཆུང་གི་ཉེས་པ་གསུངས། ཚེ་འདིའི་ཉེས་པ་དང་པོ་ནི་མི་མཁས་པའི་སྟོབས་ཀྱིས་རང་ཞུམ་གསུངས་རེད། བྱ་བ་དང་བྱ་བ་མ་ཡིན་པའི་ཆ་མི་ཤེས། ལྷ་དང་བཅས་པའི་འཇིག་རྟེན་གྱིས་བརྙས། སེང་གེའི་ཁྲོད་ན་བ་ཤའི་ལྟར། མཁས་པའི་གྲལ་མི་ཚུད་པ་ལ་སོགས་པ་ཉེས་པ་མང་སྟེ། འདུལ་བ་ལས་སེང་གེ་ལྟ་བུའི་བ་ལྟ་བུ་ལ་བསྙེན་བཀུར་མི་བྱེད་ཅེས་གསུངས་པའང་དེའི་རིགས་ཅན་ཡིན་ནོ་གསུངས་རེད། དེ་བཟོ་དུས་ད་རང་ལ་ཤེས་རབ་ཟེར་མི་དེ་མེད་ན། དེ་ནས་སྤོབས་པ་མཐོན་པོ་འོང་རྒྱུ་ཡོད་མ་རེད་གསུངས་རེད། མི་མཁས་པའི་སྟོབས་ཀྱིས་རང་ཞུམ་གསུངས་རེད། བྱ་བ་དང་བྱ་བ་མ་ཡིན་པའི་ཆ་མི་ཤེས་གསུངས་རེད། ད་ག་འདིའི་ཆ་ལས་ཤེས་རབ་མེད་ན་དེའི་གི་ཆ་དེ་ལས་དེ་ནས་ཞུམ་མི་ཤེས་འོང་ལེ་རེད། དཔེ་ཆ་ཅིག་བཞག་ན། དེ་ནས་རྒྱལ་ཁབ་ཀྱི་ཁྲིམས་ཟེར་རྒྱུ་དེ་མི་ཤེས་ནས་ཁྲིམས་ག་འདྲ་བྱས་ན་འགལ་འགྲོ་བ་དང་། ག་འདྲ་བྱས་ན་ཁྲིམས་དང་མཐུན་པ་ཡིན་དེ་འདི་འདྲ་ཅིག་མི་ཤེས་ཁ་བྱས་ན། དེ་ནས་ཁྲིམས་དང་སྣེ་གཅིག་མི་འགལ་སྣེ་གཅིག་མི་གནོད་འདི་འདྲ་ཅིག་གི་དོན་དག་ཅིག་སྒྲུབ་དགོས་ཁ་བྱས་ན་ཡང་། ཁྲིམས་ཁང་གི་ལས་ཀ་ལས་སྤྲང་མོ་དེ་འདྲ་ཅིག་རེད་འགྲོ་གི་ཡོད་ཅེས་དྲན་ནས་ཁ་རོག་དེ་ནས་སྐྲག་འདུག་དགོས་མི་འདྲ་ཅིག་རེད་འདུག་ཡོད་ལ་རེད། དེ་ཡིན་དུས་དེའི་ཆ་དེ་མ་ཤེས་ནས་དེའི་ཆ་དེ་ལ་རྨོངས་འོང་ཁ་བྱས་ན་དེའི་ཆ་དེ་ལ་ཞུམ་འདུག་ལ་རེད། དེའི་བྱ་བ་དེའི་གི་སྒོ་ནས་བྱ་བ་དང་བྱ་བ་མ་ཡིན་པའི་ཆ་དེ་མི་ཤེས་པ་རེད། དེ་ནས་དེ་བཞིན་དུ་ལས་ཆོས་ཀྱི་ཐོག་ནས་ཡར་ཅིག་འགྲོ་དེ་འདྲ་ཅིག་བཟོ་དགོས་ཁ་བྱས་ན་ཡང་དཔེ་དེ་མཚུངས། དེ་ནས་འདུལ་བ་འདྲ་ཅིག་གི་ནང་གི་དཔེར་ན་རྩ་བའི་ཕམ་པ་བཞིའི་གྲངས་ཀ་ཙམ་ཞིག་ཡང་བརྩི་མི་ཤེས་པ་ལྟ་བུའམ། དེ་ནས་རྩ་བའི་ཕམ་པ་བཞིའི་ངོ་བོ་ཙམ་ཞིག་ཀྱང་ངོས་མི་ཟིན་པ་ལྟ་བུའམ། དེ་དགེ་ཚུལ་སློང་གི་སྡོམ་པ་ལྟ་བུ་ནི་ཞུ་ཚར། དེ་ཙམ་མི་ཤེས་བསྡད་པའང་ཡང་མེད་ན། ད་ལྟ་འདི་གའི་སྐྱབས་འགྲོ་གི་བསླབ་བྱ་རགས་རིམ་ཙམ་ཞིག་ལ་ཡང་བློ་ཁ་མ་ཕྱོགས་བསྡད་པ་ལྟ་བུའམ། ད་དེ་འདྲ་འདྲ་ཅིག་མདོར་ན་ད་ཐེག་པ་ཆེན་པོའི་གི་མདོ་བསྟན་བཅོས་གང་ལ་ཡང་ཐོས་པ་མ་ཙམ་མ་བྱས་ནས། དེ་ནས་ད་ལྟ་དེ་འདྲ་བྱས་ནས་གནས་བསྡད་མཁན་ཅིག་ཡིན་ན། དེ་ནས་འདིའི་མི་འདི་མཁས་པ་ཆེན་པོ་རེད་ཟེར་མི་ཆེན་ཅིག་གི་མདུན་དུ་ན་ལ་སླེབས་འོང་དུས་རང་ཤུགས་ཀྱིས་ཁོ་རང་སེམས་ཞུམ་ནས་སྐྲག་འདུག་མཁན་ཅིག་རེད་འོང་ལ་རེད་གསུངས་རེད། དེ་ཡིན་དུས་མི་མཁས་པའི་སྟོབས་ཀྱིས་རང་ཞུམ། དེ་ནས་བྱ་བ་དང་བྱ་བ་མ་ཡིན་པའི་ཆ་གང་བསྒྲུབ་ན་མི་ཤེས། ལྷ་དང་བཅས་པའི་འཇིག་རྟེན་གྱིས་ཀྱང་བརྙས། སེང་གེའི་ཁྲོད་དུ་བ་ཤའི་ལྟར་དུ་མཁས་པའི་གྲལ་མི་ཚུད་པ་ལ་སོགས་པ་ཉེས་པ་མང་སྟེ། འདུལ་བ་ལས་སེང་གེ་ལྟ་བུའི་བ་ཤའི་ལྟ་བུ་ལ་བསྙེན་བཀུར་མི་བྱེད་ཅེས་གསུངས་པའང་དེའི་རིགས་ཅན་ཡིན་གསུངས་རེད། དེ་ནས་ད་འདི་གི་རིགས་ཅན་ཟེར་མི་འགྲོ་སྤྱིར་བཏང་ད་དཔེ་ཆ་འདི་ཚོའི་ནང་དུ་ལས་ཆ་གཅིག་ནས་བཤད་འོང་དུས་འདྲ་བསྡད་ལུགས་ཀྱི་དོན་དག་དེ་འདྲ་མང་པོ་འདྲ་ལ་ལ་མང་པོ་མང་པོ་ཞིག་བཤད་ཀྱི་འོང་དུས་ལས་དེའི་ནང་དུ་ན་ལ་ཡང་དབྱེ་བ་ཅིག་ཤེས་འདུག་དགོས་ཀྱི་གི་ད་འདྲ་ལ་ཁ་ལས་འདྲ་ཡོག་མ་རེད་ལས་ཟེར་མི་འགྲོ་དེ་འདྲ་གི་གོ་བ་མང་པོ་དྲངས་ཀྱི་སྤྱིར་བཏང་ཡོད་ལེ་རེད་འདུག་དཔེ་ཆ་གཅིག་ཡོད་ན། སྡོམ་གསུམ་རབ་དབྱེའི་ནང་འདྲ་ཅིག་ཡིན་ན་སྙིང་རྗེ་གི་སྐོར་དེ་བཤད་འོང་དུས་ལ་ཡིན་ན། དེ་ནས་ དག་པའི་སྙིང་རྗེ་དང་མ་དག་པའི་སྙིང་རྗེ་ཟེར་ནས་དེ་དུས་ཚོད་ཀྱི་གྲས་ཀ་དེ་བཤད་འོང་དུས་ཁ་རོག་ངལ་གསོ་དཔེར་ན་དུས་རྒྱུན་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་བློ་སྦྱོང་གི་སྐབས་དེ་ནང་ལ་བསམ་པ་བཟང་པོ་རྐྱང་པ་གི་དེ་ནས་ཕན་ཡོན་གྱི་ཆ་ནས་རེ་རེ་བཤད་ནས་གཞུང་ཚོ་རེའི་ནང་ལ་དེ་འདྲ་བྱས་ནས་བཤད། དེ་སྒྲ་ཇི་བཞིན་དུ་ཁྱབ་མཐའ་འདྲ་ཅིག་ཡོད་སྣང་ཤར་ནས་ཅིག་རྟགས་དེ་འདྲ་ཅིག་བཟོ་རྒྱུ་འགྲོ་ལེ་ཡིན་ན་ཅི་འདྲ་རེད་བསྡད་ལེ་རེད་ཟེར་ན། བསམ་པ་བཟང་པོ་དེ་གི་ཀུན་སློང་བཟོས་ག་ལེ་གི་བྱ་བ་ཞིག་ཡིན་ནས་བཟུང་སྟེ་ལས། དེ་ནས་ད་ལྟ་དགེ་བ་རེད་བསྡད་ལེ་གི་བཟོ་ལྟ་ཅིག་བསམ་པ་བཟང་པོ་ཞིག་གིས་ཀུན་ནས་བསླངས་ཏེ། ནས་ལུས་ངག་ཡིད་གསུམ་གྱི་བྱ་བ་ཅི་བྱས་བཞག་ན་དགེ་བ་རེད་མ་གཏོགས་པ། མི་དགེ་བ་ལྟ་བུའམ་ལུང་མ་བསྟན་ལྟ་བུའམ་ད་དེ་འདྲ་ཅིག་ཕལ་ཆེར་དེ་ནས་ཡོད་རེད་མི་སྲིད་པ་ལྟ་བུ་གི་གོ་བ་ཅིག་ཡིན་ས་རེད་བསམ་བསམ་འདྲ། སྐབས་རེ་འགའ་ལ་དེ་བསམ་པ་བཟང་པོ་གི་ཕན་ཡོན་ལྟ་བུ་དེ་བཤད་འོང་དུས་དེ་དེ་འདྲ་གསུངས་ཡོད་རེད། དེ་ནས་ཡང་དཔེར་ན་ཕ་མ་གིས་རང་གི་བུ་རྒྱུད་ལ་ཡོན་ཏན་བསླབ། སྤྱོད་ལམ་དུ་ཚུར་ཡག་པོ་བྱས་ནས་ཚུར་བཅོས་འོང་དུས་ད་དེ་ཚེ་དེ་གོང་ལས་དཀའ་ལས་ཡོད་རེད་ལས། དེ་བཟོ་འོང་དུས་ཕ་མས་བུ་རྒྱུད་ལ་ཤ་ཚ་དང་སྙིང་རྗེ་བཟོས་ནས་སློབ་སྦྱོང་བཟོ་དུས་དཀའ་འགྲོ་ས་རེད་དྲན་ནས་སློབ་སྦྱོང་བཟོ་མ་བཅུག་པ་དང་། དེ་ནས་དཔེར་ན་སྤྱོད་པ་སྡུག་མོ། ཆང་དང་ཨ་རག་འཐུང་བསྡད་པ་ལྟ་བུའམ་དུ་བ་སྣ་ཐག་འཐེན་བསྡད་པ་ལྟ་བུའམ་ཡང་ན་རྐུ་བཟོས་བསྡད་པ་ལྟ་བུ་དེ་འདྲའི་སྤྱོད་པ་ངན་པ་དེ་འདྲ་བཟོ་འོང་དུས། དེ་མ་བྱེད་བྱས་ན་སྡུག་འགྲོ་ས་རེད་དྲན་ནས་དེ་ལས་ཤ་ཚ་ནས་ནི་ཤ་ཚ་འདིར་གོ་རུང་། དེ་ནས་ཤ་ཚ་ནས་དེའི་སྤྱོད་པ་ངན་པ་དེ་ལས་ཡ་གཅིག་མ་བཅོས་ནས་གཅིག་བཞག་བཞག་ཁ་བྱས་ན། དེའི་སྙིང་རྗེ་དེ་མ་དག་པའི་སྙིང་རྗེ་ཟེར་འདི་མི་དེ་རེད་ཟེར། དེ་དེ་འདྲ་བྱས་ནས་གསུངས་པ་དེ་ལས་དེ་ཡིན་དུས། དཔེར་ན་དེ་འདྲའི་རིགས་ཅན་དེ་ཤེས་འདུག་དགོས་མི་འདྲ་ཅིག་ཡོད་རེད། ཕར་ལྟ་དུས་ལས། དེ་ནས་ཁོ་རང་ཤ་ཚ་སྙིང་རྗེ་དང་དེ་གི་འདི་བརྩེ་བ་འབའ་ཞིག་གིས་དེ་འདྲ་བཟོས་ག་ལུགས་ཀྱི་ཆོས་དང་འདྲ་ཅིག་ཡོད་རེད། ཡོད་རེད་དེ་དེ་ནས་མཇུག་གི་འབྲས་བུ་དེ་ཅི་སླེབས་འདུག་ཅིག་ལྟ་འོང་ལས་ཡིན་ན། དེ་ནས་དེའི་རང་གི་སྙིང་རྗེ་བྱེད་ས་གི་ཡུལ་དེ་ལ། གནོད་ཀྱིས་བཟོ་དགོས་ཀྱི་དེ་རེད་མ་གཏོགས་པ་ཕན་འདྲ་ཅིག་ཐོགས་མེད་དུས་དེ་འདྲའི་རིགས་ཅན་དེ་གི་སྙིང་རྗེ་དེ་སྒོམ་མི་ཉན་ཟེར། དེ་འདྲའི་སྙིང་རྗེ་དེ་ཡོན་ཏན་དང་སྐྱོན་གཉིས་ཀྱི་ནང་ནས་དེ་སྐྱོན་ཡིན་ཟེར་ནས་ད་དེ་གི་བཟོ་ལྟ་འདྲ་བྱས་ནས་དེ་འདྲ་བྱས་ནས་གསུངས་པ་རེད། དེ་ནས་ཡང་དཔེར་ན་དེ་ནས་ཁ་སང་མགོ་ལས་དེ་ནས་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་ཚོ་ཚང་མ་དེ་བཟུང་དེ་བཟོ་འོང་དུས། དེ་ནས་སེམས་ཅན་ཚང་མ་གི་མདུན་དུ་རང་ཉིད་བྲན་བཞིན་དུ། གཡོག་པོ་བཞིན་དུ། དེ་ནས་འཇིག་རྟེན་གྱི་སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ལ་དེ་ནས་བརྩི་བཀུར་བཟང་དུ་དགོས་རྒྱུ་གི་རྣམ་པ་ཅན་དེ་དེ་འདྲ་མང་པོ་ཅིག་གསུངས་པ་རེད་ཡང་། དེ་ནས་དེ་བཟོ་འོང་དུས། དེ་ནས་ད་ཡང་འདི་ཙམ་དེ་ན་འདི་འདྲ་བྱས་ནས་ཐུག་འོང་དུས་ལས་སེང་གེ་ལྟ་བུའི་བ་ལྟ་བུ་ལ་བསྙེན་བཀུར་མི་བྱེད་ཟེར་མི་གི་ཆོས་དང་འདྲ་དེ་དེ་འདྲ་བྱས་ནས་གསུངས་པ་རེད། དེ་དེ་བཟོ་འོང་དུས་དེ་རྣམས་ཀྱང་སུ་ཕར་བྱས་ན། དེ་ནས་ཤེས་དེ་ཤེས་འདུག་དགོས་ཤེས་ས་རེད། དེ་བཟོ་འོང་དུས་ཤེས་ཟེར་དུས་དཔེར་ན། བསམ་པ་བཟང་པོ་ལ་ལྟོས་པའི་ཕན་ཡོན་དེ་ཡོད་རེད་དེ། བསམ་པ་བཟང་པོས་ཀུན་ནས་བསླངས་ཏེ་བསྒྲུབས་བཞག་པའི་བྱ་བ་དེ་བྱ་བ་རྣམ་པར་དག་པ་ཅིག་དང་། དེའི་གི་རང་གི་བསམ་པ་བཟང་པོ་བཟོ་ས་གི་ཡུལ་དེ་ལ་མཇུག་ལས་དེ་ནས་ཕན་ཐོགས་མཛད་ཀྱི་རེད་འགྲོ་ས་རེད་དང་གནོད་བཟོ་ས་ཀྱི་རེད་འགྲོ་ས་རེད་འདུག་བལྟས་ནས། གཙོ་བོར་དེ་མཇུག་འབྲས་འདྲ་དེ་ལ་ཚུར་བསམ་བློ་བཏང་ནས་ལས་ཀ་གི་བླང་དོར་བཟོ་འདི་རེད་མ་གཏོགས་པ། ངས་བསམ་པ་བཟང་པོའི་ཐོག་ནས་བྱས་ཡིན་དུས་ལས། དེ་ནས་གནོད་བཟོ་ས་མེད་དྲན་ན་དེ་དེ་ཅུང་ཟད་མི་རེད་ལས་རེད་འདུག་ལས། དེ་ཡིན་དུས་བདེ་བའི་རྒྱུ་རེད་འགྲོ་ས་རེད་དང་སྡུག་བསྔལ་གྱི་རྒྱུ་རེད་འགྲོ་ས་རེད། བདེ་བ་རྒྱུ་འབྲས་དང་བཅས་པ་ཅིག་དང་འཕྲད་རྫས་རེད་འགྲོ་ས་རེད་དང་སྡུག་བསྔལ་རྒྱུ་འབྲས་དང་བཅས་པ་ཅིག་དང་འཕྲད་འགྲོ་ས་གི་རྐྱེན་རེད་འདུག་བལྟས་ནས། དེ་ནས་དེ་འདྲ་བྱས་ནས་ཅིག་བལྟ་འོང་ལེ་ཡིན་ན། དེ་ཤོར་ཤོར་དེ་ནས་བསམ་བློ་ཅིག་གཏོང་ལེ་ཡིན་ན་དེ་ཧ་ཅིག་གོ་འོང་ལེ་རེད་ལེ། དེ་འདུག་དཔེར་ན་ད་སློབ་སྦྱོང་ལྟ་བུ་ཆུང་ཆུང་ལོ་ཆུང་ཆུང་གོང་ལས། དེ་ནས་སློབ་སྦྱོང་ལྟ་བུ་ཅིག་ལས་བཟོ་མི་བཟོ་འདྲ་ཅིག་ལས་དཔེ་ལེན་དེ་འདྲ་བཟོ་དགོས་ཁ་བྱས་ན། དེ་ནས་དཔེར་ན་ད་འགའ་རེ་གིས་ཟེར་འོང་དུས། ལོ་ཆུང་ཆུང་གོང་ལས་ཕ་མ་གི་གྲྭ་པ་བཟོ་བཅུག་ག་ཅིག་དེ་ཁ་རོག་རེད་འདུག་ཅི་རེད་ཟེར་ན། དེ་ནས་ཁོ་རང་གི་བཟོ་འདོད་ཡོད་མེད་ཅི་ཤེས། དེ་ཡིན་དུས་ཁོ་རང་གི་བཟོ་འདོད་དེ་ལ་མ་ལྟོས་པར་ཕ་མའི་དབང་གིས་གྲྭ་པ་བཟོ་བཅུག་ཡོད་དུས་ལས། དེ་ནས་དེ་ལ་གནོད་བཟོས་སོང་ལས་རེ་ལིག་གི་བཟོ་ལྟ་འདྲ་ད་དེ་འདྲ་གོ་བ་ལེན་མཁན་འདུག་ལས། དེ་སོགས་ཡང་སྤྱིར་བཏང་བསམ་བློ་གཏོང་ལུགས་ནོར་ཡིན་ས་རེད་དྲན་འདུག་ཅི་རེད་ཟེར་ན། གྲྭ་པ་ཡིན་ན་མིན་ན་རྒྱལ་ཁབ་ཀྱི་སློབ་གྲྭ་གཅིག་གི་ནང་དུ་ལས། དེ་ནས་ཨ་ཉོག་ཅིག་གཏོང་དགོས་ན་ཡང་། ཁོ་རང་ཅི་དགའ་བཟོ་དགོས་ན། དེ་ནས་སློབ་གྲྭ་ནང་ལ་ཅི་མ་ཡིན་གྱི་འགྲོ་བསྡད་ཀྱི་མ་རེད། གལ་སྲིད་སོང་ན་ཡང་དེ་ནས་ཅི་ལྟར་བྱས་ནས་ཅི་ཡག་དགོས་ན། དེ་ནས་ཕྱི་ནང་ཚུར་སླེབས་འོང་དུས་རང་སྦྱོང་དེ་ཚོ་ཡག་པོ་བྲི་རྒྱུ་མ་རེད། དེ་ནས་ཉིན་རེ་སོང་ན་ཉིན་རེ་མི་འགྲོ་ཟེར་མི་འགྲོ་དེ་འདྲའི་བཟོ་འདུག་རྒྱུ་རེད། དེ་ནས་དེ་བཟོ་འོང་དུས་མདོག་རྡོག་རྡོག་བྱས་དགོས་ན་ད་ལོ་ཆུང་ཆུང་གི་གོང་དུ་ན་ལ། བཟང་པོ་གི་ལས་ཀ་ཕལ་ཆེ་ཤོས་དེ་རང་ཤུགས་སྒོ་ནས་འཇུག་ཐུབ་མི་སེམས་དེ་ཡོད་ཀྱི་མ་རེད་དྲན་འདུག་ད་དམིགས་བསལ་ད་རེས་སྡུག་རུས་ཡོད་ན་རེད་མ་གཏོགས་པ། དེ་ཡིན་དུས་རྒྱལ་ཁབ་ཀྱི་སློབ་གྲྭ་འདྲ་ཅིག་གི་ནང་ལ་སློབ་སྦྱོང་སྤྲད་དེ་འདྲ་བྱས་ནས་སོང་ན་ཡང་དེ་ཕ་མ་གིས་དེ་ལས་འགྲོ་སོང་གཏོང་དགོས་ལུགས་གཅིག་པ་རེད། དེ་རེད། གྲྭ་པ་བྱས་ནས་དཔེ་ཆ་ལྟ་ས་ལ་འགྲོ་སོང་གཏོང་རྒྱུ་དེ་དང་སློབ་གྲྭ་ནང་ལ་སློབ་སྦྱོང་བཟོ་འགྲོ་སོང་གཏོང་རྒྱུ་དེ་འགྲོ་སོང་གཏོང་ནི་འདྲ་འདྲ་རེད་ཁོ་རང་། དེ་ནས་དེ་རེད། དེ་ནས་བྱིས་པ་རང་གི་ངོས་ནས་རང་བསམ་གཏོང་ནས། གཞུང་གི་སློབ་གྲྭ་ནང་གི་སློབ་སྦྱོང་དེ་ལ་ཡང་མོས་པ་རྒྱ་ཆེན་པོ་ཡོད་མཁན་དཀོན་པོ་ཡིན་གྱི་རེད། དེ་ནས་དེ་ཡིན་དུས་དེ་ནས་གྲྭ་པ་བཟོ་བྱུང་ན་ཡང་དེ་གི་ནང་དུ་ན་ལ། དེ་ནས་ད་འདྲ་མི་འདྲ་ཡོད་ཀྱི་རེད། དེ་ནས་འགའ་རེ་ཕ་མ་གིས་ཟེར་རེད་དེ་རང་གི་ངོས་ནས་ཀྱང་གྲྭ་པ་བཟོ་ལུགས་ཀྱི་མོས་པ་ཡོད་མཁན་དེ་འདྲ་ཡོད་ཀྱི་རེད། འགའ་རེ་དེ་ཙམ་མེད་མཁན་དེ་འདྲ་ཡོད་སྲིད་རེད་དེ། དེ་ནས་ད་ལྟ་འདི་གི་ཆོས་སློབ་སྦྱོང་དེ་གི་ཁོར་ཡུག་ནང་དུ་ན་ལ་ཚུར་ཚུད་ནས་རིམ་པ་བཞིན་དུ་རིམ་པ་བཞིན་དུ་རིམ་པ་བཞིན་དུ་བློ་དེ་འགྱུར་ནས་གྲྭ་པ་གི་རྣམ་པ་ཅན་གྱི་དེ་འདྲ་རེད་འགྲོ་གི་ཆེ་རེད། དེ་འདྲ་ཅིག་རེད་སོང་བ་ཡིན་ན། དེ་ནས་ཅིག་བྱས་ན། དེ་ནས་ལོ་ཉུང་ཉུང་གི་དེའི་བྱིས་པ་དེ་གི་ཁོ་རང་གི་བསམ་པ་དེ་ལ་མ་བསྟུན་དུས་མཚན་མོ་བཟོས་སོང་སོང་འདྲ་ཅིག་ཡོད་ཤས་ཆེ་རེད་དེ། དེ་ནས་དེ་གི་མཇུག་དེ་ན་ལ་འབྲས་བུ་ཅི་སྨིན་འདུག་ལྟ་དགོས་ལེ་ཡིན་ན་དེ་བྱིས་པ་དེ་ལ་གནོད་མ་ཚུགས་བཟོ་ཡ་མ་རེད་ཟེར་མི་འདྲ་ཅིག་རེད་དེ་ཡོད་རེད་དེ། དེ་བཟོ་འོང་དུས། ད་ངས་འདི་གྲྭ་པ་བཟོ་བཅུག་ནས་དཔེ་ཆ་འདྲ་ཅིག་ལྟ་བཅུག་ནས་དེ་འདྲ་ཅིག་བྱེད་དགོས་ན་ཁོ་རང་སྤྲང་མོའི་ཚེ་བསྡད་འདུག་སེམས་ནང་སྤྲང་མོ་བཀག་འདུག་གི་དགོས་བསམ་བསམ་འདྲ་ཅིག་རེད་འོང་དུས། ད་ཤ་ཚ་ད་དེ་ཟེར་ཟུག་ཡོད་ས་མ་རེད་ཟེར་མི་འདྲ་ཅིག་བྱས་ནས་བཞག་དགོས་ཁ་བཤད་ན། དཔེར་ན། དེ་ནས་དེ་མ་དག་པའི་སྙིང་རྗེ་ཟེར་མི་དེ་རེད་འགྲོ་ཡིན་ས་རེད། དེ་ཡིན་དུས་མཇུག་ཏུ་ན་ལ་གནོད་བཟོ་འདི་འདྲ་མ་གཏོགས་པ་དེ་ཕན་ཐོགས་ཡོད་མ་རེད། དེ་ནས་དེ་ཡིན་དུས་སྙིང་རྗེ་ཟེར་རྒྱུ་དེ་ཡང་ཕར་ལྟ་དུས་ཡུལ་ལ་བརྩེ་བ་ཡིན་ལུགས་དེ་འདྲ་འདྲ་ཡིན་ན་ཡང་བརྩེ་བ་དེ་གི་མཇུག་གི་འབྲས་བུ་དེ་ག་འདྲ་ཅིག་སྨིན་བཞིན་འདུག་བལྟས་ནས་དེའི་དབྱེ་བ་དེ་ཕྱེ་མ་ཤེས་ན་མི་དྲན་དེ་ལས་ཀྱི་བཟོ་ལྟ་འདྲ། དེ་ནས་ཡང་དཔེར་ན་སེང་གེ་ལྟ་བུའི་བ་ལྟ་བུ་ལ་བསྙེན་བཀུར་མི་བྱེད་ཟེར་ཏེ་ད་གོང་དུ། དེ་ནས་སེམས་ཅན་གྱི་རིགས་ཡོངས་སུ་རྫོགས་པ་དེའི་ནང་དུ་རང་ཉིད་དང་སེམས་ཅན་ཐམས་ཅད་ཀྱི་གཡོག་པོ་ལྟ་བུ་ཞབས་ཕྱི་སྒྲུབ་མཁན་གྱི་གཡོག་པོ་ཟེར་ན་ད་ཚིག་ཟེར་ལུགས་དེ་འདྲ་རེད། དོན་དག་རྡོག་རྡོག་རང་གི་སེམས་ཀྱི་ཐོག་ཏུ་ནང་ལ། དེ་ནས་སེམས་ཅན་ཐམས་ཅད་ཕ་མ་བྱེད་མ་མྱོང་མཁན་ཁེ་རུ་མ་ཡོད་མ་རེད་དྲན་ནས་དྲིན་ཆེན་ཡིན་པས། སེམས་ཅན་ཐམས་ཅད་ཕ་མ་བྱེད་མ་མྱོང་མཁན་མེད་དུས་སེམས་ཅན་ཐམས་ཅད་བཀའ་དྲིན་ཅན་རྐྱང་རྐྱང་རེད་བསམ་ལུགས་ཀྱི་བསམ་པ་དངོས་པོ་དེ་སེམས་ཀྱི་ཐོག་ལ་ཚོར་ཐུབ་བསྡད་ཡོད་ན། དེ་ནས་ཞབས་ཕྱི་ཟེར་རྒྱུ་གི་ཚིག་དེ་བེད་སྤྱད་སླེབས་འོང་རྒྱུ་རེད། དེ་དྲིན་བྱས་ན་འདྲ་ལེ་རེད། ཁོ་རང་ཅི་བྱས་ན་དེ་དེ་བཟོ་འོང་དུས། དེ་གི་རྣམ་པ་ཅན་བྱས་ནས་བློ་སྦྱོང་དགོས་ཟེར་མི་འདུག་དེ་འདྲ་གསུངས་སོང་ནས་དེ་ནས་དེ་མ་ཡིན་པའི་ཁྲིད་གཞན་མ་གནང་རྒྱུ་ནང་དོན་ལས། དེ་ནས་དུས་རྒྱུན་པ་ང་རྒྱལ་གྱི་གཉེན་པོ་ལ། ངེད་ཀྱི་ཞབས་འདི་ན་ལས་རྐང་ཞབས་ཀྱི་ས་འདི་དང་ཟམ་པ་ཐོག་ནས་ཕར་འགྲོ་དུས་ལས་ཟམ་པ་སྟེ། ད་འདི་སོགས་མ་གཏོགས་པ་ངའི་ཞབས་ལས་ཡོད་མཁན་སུ་གཅིག་མེད་དྲན་ནས་དེ་དེ་འདྲ་བྱས་ནས། དམན་ས་བཟུང་། སེམས་ཅན་ཚང་མ་ལ་གུས་པ་བྱས་དེ་དེ་འདྲ་བྱས་ནས་འགྲོ་གི་རེད་ཟེར་མི་འདུག་དེ་ནས་ང་རྒྱལ་གྱི་གཉེན་པོ་དང་དེ་བཞིན་དུ་ལས་ཁེངས་དྲེགས་ཀྱི་གཉེན་པོ་ལྟ་བུ་ལ་བློ་སྦྱོང་དུས་དེ་དེ་འདྲ་བྱས་ནས་གསུངས་པ་རེད། ཏེ། བརྩི་བཀུར་བཟོ་སྟངས་དེ་སེང་གེ་ལྟ་བུའི་བ་ལྟ་བུ་ལ་བསྙེན་བཀུར་མི་བྱེད་ཟེར་བ་དང་ཡང་དཔེ་ཆ་ཅིག་བཞག་ན་རང་ཉིད་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལྟ་བུའི་གི་དོན་དག་ལ་སྤོབས་པ་ཡོད་ཐག་ཆོད་ཀྱི། དེ་ནས་ཤེས་རབ་དང་ལྡན་པ་དེ་འདྲ་རེད་ནས། གཞན་དག་ལ་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ། དེ་ནས་སྟོན་ཐུབ་མཁན་དང་། བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་སྟོན་པ་ལ་འོས་ཤིང་འཚམས་པ་ལྟ་བུ་དེ་འདྲ་ཅིག་རེད་དེ་ཡོད་ན། དེ་ནས་ཡང་དེའི་གི་ཅི་ཟེར་དགོས་རེད་གོ་ད། འགན་ལྟ་བུ་དེ་ཁུར་མ་བ་ནས། དེ་ནས་རིགས་དང་རུས་དང་ལོངས་སྤྱོད་ལྟ་བུ་དེ་འདྲའི་གི་རྣམ་པ་ཅན་ཞིག་གིས་རང་ཉིད་ཚུར་ཟིལ་གྱིས་མནན་ནས། དེ་ནས་ཡོན་ཏན་གང་ཡང་མེད་མཁན་དེ་འདྲ། དེ་ནས་ཤེས་ཡོན་གང་ཡང་མེད་མཁན། མཁས་བཙུན་བཟང་པོའི་ཡོན་ཏན་གང་ཡང་མེད་མཁན་ཞིག་རེད་དེ་ཡོད་ན་ཡང་། དེ་ནས་དཔེར་ན། བླ་མ་དགེ་བའི་བཤེས་གཉེན་ལྟ་བུའི་ཚུལ་དུ་བསྟེན་ནས་དེ་དེ་འདྲ་བཟོས་བསྡད་ན། ཕན་ཐོགས་ཅི་ཡོད་མ་རེད་གསུངས་ལ་རེད། དེ་ནས་དེ་དང་གོང་དུ་སེམས་ཅན་ཐམས་ཅད་ གི་དེ་ནི་རང་ཉིད་བྲན་དང་གཡོག་པོ་ལྟ་བུ་གི་འདུ་ཤེས་བཞག་དགོས་རེད་ཟེར་འདུག་ཀྱི་དེ་ནི་དེ་ཤེས་དགོས་ས་རེད་གསུངས། དེ་ཟེར་དེ་ཤེས་ལུགས་དེ། དེ་ནས་སེམས་ཅན་ཐམས་ཅད་ཁོ་རང་བདེ་བ་འདོད། སྡུག་བསྔལ་མི་འདོད། དེ་ནས་རང་གི་དྲིན་ཆེན་ཡིན་པ་ཤ་སྟག་ཡིན་པ་དེའི་གནད་ཀྱིས། དེ་ནས་བདེ་བའི་རྒྱུ་དང་བདེ་བའི་འབྲས་བུ་དེ་དང་འཕྲད་ཐབས་ཀྱི་ཆེད་དུ། དེ་སེམས་ཅན་ཅི་ཡང་དམིགས་བསལ་དགོས་རྒྱུ་མེད་རེད། དེ་རང་གི་སེམས་ཅན་ཚང་མ་ལ་ཕན་ཐོགས་ན་འདི་ལ་ཕན་མི་ཐོགས་སོང་སོང་ཟེར་ནས་སུ་གཅིག་བཞག་རྒྱུ་མེད་རེད། ཏེ། དེ་ནས་ཝ་ལྟ་བུ་ཞིག་ལ་སེང་གེ་ལྟ་བུ་ཞིག་གིས་བསྙེན་བཀུར་བྱས་བཞག་ན། དེ་ནས་ཕན་འབྲས་ཅི་འདུག་བལྟ་ནས། དེ་དེ་གི་བསམ་བློ་དེ་མ་གཏོང་ན། དེ་ནས་བསྙེན་བཀུར་བཟོ་དགོས་པའི་ངེས་པ་ཡོད་མ་རེད། ད་དེ་མཇུག་འབྲས་དེ་ལ་བལྟ་དགོས་རེད་ཟེར་དེ་འདྲ་ཟེར། ཡང་དཔེར་ན་དབུ་མ་བཞི་བརྒྱ་པའི་ནང་དུ་ན་ལ་གསུངས་འོང་དུས་ལས། བྱང་ཆུབ་སེམས་དཔའ་གི་ཐབས་ལ་མཁས་པ་ཟེར་མི་དེ་གི་ཟིན་སོང་ན། སྨན་པ་ཧ་ཅང་མཁས་པ་དེ་འདྲ་གི་སྨན་བཅོས་ཀྱི་བཟོ་འོང་ན་ནད་བཅོས་མི་རུང་མི་ཟེར་མི་དེ་ཉུང་ཉུང་རེད་ཡོད་ལ་རེད་གསུངས་རེད། བྱང་ཆུབ་སེམས་དཔའི་ཐབས་མཁས་ཟེར་མི་དེ་བེད་སྤྱོད་ཤེས་ན་གདུལ་བྱར་མི་འགྱུར་བའི་སེམས་ཅན་ཟེར་མི་དེ་འོང་ཉུང་ཉུང་རེད་ཡོད་ལ་རེད་ཟེར། དེ་བཟོ་འོང་དུས་ཐབས་མཁས་ཀྱི་གྲངས་ཀ་དེ་ཚོ་བཤད་འོང་དུས་ལ་ཡང་ཅི་འདྲ་གསུངས་པ་ལ་རེད་ཟེར་ན། ལ་ལས་བླ་མ་བྱས་ནས་ང་རང་དེ་ནས་བཟོ་དགོས་ལ་རེད་ཟེར་རེད། ལ་ལ་གིས་དེ་ནས་ཆོས་གྲོགས་བྱས་ནས་འགྲོ་དགོས་ལ་རེད་ཟེར་ནི་རེད། ལ་ལ་གིས་དེ་ནས་སློབ་མ་ལྟ་བུ་བཟོ་ནས་དཔེ་ཆ་ཅིག་ཡོད་ན་ང་རང་གི་ཆོས་ཀྱི་ཕར་བཤད་དགོས་ན། དེ་ནས་ཉན་ལས་མོས་པ་དང་གུས་པ་དེ་འདྲ་མེད་ལས་ཐག་ཆོད་ང་རང་གིས་ཤེས་ཚར་བ་ཡིན་ན། དེ་ནས་ང་ལ་ཆོས་ད་དེ་ལྟ་བུ་ཅིག་ཚུར་བཤད་རོགས་གྱིས་ཟེར་ནས། དེ་ནས་ཞུ་འོང་ལེ་ཡིན་ན་དེ་ཆོས་བཤད་མི་ཁོ་རང་གི་བསམ་པ་འགྱུར་འགྲོ་ལེ་རེད་ཟེར་ཡིན། དེ་གི་བཟོ་ལྟ་ལྟ་བུ་བྱས་ནས་འགྲོ་དགོས་རེད་ཟེར་མི་འགྲོ། དེ་གི་ཆོས་དང་འདྲ་གསུང་བ་རེད། དེ་ལས་མདོ་རྡོག་རྡོག་བྱས་དགོས་ན་ད་མཇུག་གི་འབྲས་བུ་བཟོ་ངེས་དེ་ག་འདྲ་སྨིན་ས་འདུག་བལྟ་ནས་དེ་ནས་དེར་བལྟ་དགོས་རེད་ཟེར་ཡིན། དེ་ཡིན་དུས་སེང་གེ་ལྟ་བུའི་ཝ་ལྟ་བུ་ལ་བསྙེན་བཀུར་མི་བྱེད་ཟེར་མི་འགྲོ་དང་། ཡང་དེ་བཞིན་དུ་ལས་ད་ལྟ་འདི་གི་བླ་མ་དགེ་བའི་བཤེས་གཉེན་བསྟེན་ཐབས་ལྟ་བུ་དུས་ཚོད་ཀྱི་ཐད་ནས་གསུངས་འོང་དུས་ལས་དག་སྣང་སྦྱོང་བའི་གི་སྐབས་དེ་ན་ལ། དེ་ནས་དང་དད་པ་དང་མོས་གུས་སྦྱོང་ནས་དཔེར་ན་བླ་མའི་རྣལ་འབྱོར་ལྟ་བུ་ཅིག་ལ་བློ་སྦྱོང་ནས་དུས་ཚོད་བཟོ་བའི་གི་སྐབས་དེ་ན་ལ་གཙོ་ཆེ་ཤོས་མཐོ་ས། དེ་ནས་མ་དག་པའི་ཕུང་པོ་ཁམས་དང་སེམས་ཅན་གྱི་སྣང་བ་ཡོངས་སུ་རྫོགས་པ་དེ་རང་སེམས་མ་དག་པའི་སྣང་བ་ཙམ་ཞིག་ཡིན་པའི་གི་སྟེང་དེ་ན་ལ་བརྒྱ་ཆ་100་ཕར་ཐག་བཅད་ནས། དེ་ནས་དེ་བློ་སྦྱོང་སྒོམ་པའི་སྐབས་ཀྱི་རེད་དེ་ཡོད་ལ་རེད་དུས་ལས། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་རང་གི་བླ་མ་གཉིས་པོ་དེ་ངོ་བོ་དབྱེར་མེད་བཟོས་ནས་ཕྱོགས་བཅུའི་སངས་རྒྱས་ཚང་མ་ཡོངས་སུ་རྫོགས་པ་དེ་འདུས་པའི་ངོ་བོ་རུ་སེམས་ཀྱིས་བསྲེས་ནས་གསོལ་འདེབས་བཟོས་བཞག་ན། ཕྱོགས་བཅུའི་སངས་རྒྱས་ཚང་མ་གི་བྱིན་རླབས་འཇུག་པའི་ཚུལ་དང་དེ་ནས་སྐྱོན་དེ་ཚོ་གཏན་ནས་ཉུང་མི་ཉན་པའི་གི་ཚུལ་དེ་དེ་འདྲ་བྱས་ནས་མང་པོ་གསུངས་པ་རེད། དེ་ནས་ཡང་ད་ལྟ་འདི་གི་འོག་ནས་ཤེས་རབ་ཆར་འགྲོ་མཛད་ཀྱི་རྒྱུ་དེ་གང་དེ་རེད་ཟེར་འོང་དུས། རྒྱུ་གཉིས་རྒྱུ་རྐྱེན་གཉིས་གསུངས་པ་རེད། དེ་ཡིན་དུས་ཤེས་རབ་ཆར་འགྲོ་མཛད་ཀྱི་རྒྱུ་དེ་རང་གི་མ་རིག་པ་དེ་རེད། རྐྱེན་དེ་དེ་ནས་ད་ལྟ་འདི་གི་དགེ་བའི་བཤེས་གཉེན་ངན་པ་ལ་གུས་པ་བྱས་སོང་བ་དེ་རེད་ཟེར་ནས་དེ་ནས་དེ་འདྲ་བྱས་ནས་གསུངས་འོང་དུས། དེ་ནས་ད་ལྟ་འདི་གི་དེ་ཡང་ཅི་ཟེར་དགོས་རེད་གོ་ད། དག་སྣང་གི་ཐོག་ནས་བློ་སྦྱོང་བཟོ་བའི་གི་དུས་སྐབས་དེ་མ་ཡིན་པ་སྤྱིར་བཏང་རང་གི་ཆོས་འདྲ་ཅིག་སྦྱོང་དེ་འདྲ་ཅིག་བཟོ་དགོས་ན་རང་གི་སྒོ་གསུམ་ཆོས་ངོ་མ་གི་ལམ་ལ་བཅུག་མཁན་ཞིག་རེད་འདུག་གམ་མི་འདུག་དེ་ནས་ངོ་མ་རང་གི་སྒོ་གསུམ་ཆོས་ལམ་གྱི་ནང་དུ་ཡར་འགྲོ་ཐུབ་ཐབས་ཀྱི་ཐོག་ལ་འབད་བརྩོན་བྱེད་མཁན་ཞིག་རེད་འདུག་གམ། ཡང་མིན་ན་དེ་ནས་སོ་སོའི་ཁེ་ཕན་ལ་བལྟ་ནས་དེ་ནས་ད་ལྟ་འདི་གི་ལས་ཀ་ལས་འདུག་མཁན་ཞིག་རེད། དེ་ཚོ་གི་དབྱེ་བ་དེ་ཡང་ཆ་གཅིག་ནས་ཡང་ད་ལྟ་ཤེས་དགོས་བསྡད་པའི་བཟོ་ལྟ་དེ་དེ་འདྲ་ཟེར་ནས་གསུངས་པ་དང་འདི་འོང་། དེ་ནས་སྡོམ་གསུམ་རབ་དབྱེ་དང་དེ་ཚོ་གི་ནང་དུ་གསུངས་དུས་ལ་ཡང་དེ་སྤྱིར་བཏང་དག་སྣང་སྦྱོང་ས་གི་ཆ་དེ་ཚོའི་ཐོག་ལ་བཤད་འོང་དུས་ལ། དེ་ནས་ཅི་འདྲ་གསུངས་རེད་ཟེར་དུས། མདོ་མཚན་ཉིད་ཐེག་པའི་བཀའ་འདྲ་ཅིག་ཡིན་ན། བླ་མ་དགེ་བའི་བཤེས་གཉེན་ཟེར་རྒྱུ་དེ་དགེ་འདུན་དཀོན་མཆོག་གི་ཆ་ཙམ་ལ་བསྡུ་གི་རེད། སྔགས་ཉམས་ལེན་བཟོ་མཁན་ཡིན་ན། དཀོན་མཆོག་གསུམ་ཡོངས་སུ་རྫོགས་པ་དེ་བླ་མ་གི་སྟེང་དུ་ཚུར་རུག་རུག་བཟོ་ནས། དེ་ནས་བླ་མ་དེ་དཀོན་མཆོག་ཀུན་འདུས་སུ་གསལ་འདེབས་བཟོ་ནས་དེ་དེ་འདྲ་བཟོ་ནས་གསོལ་བ་འདེབས་དགོས་པའི་ཚུལ་དུ་སོགས་གསུངས་པ་རེད། ཡང་ཆ་གཅིག་ནས་གསུངས་འོང་དུས་ལས། ད་ལྟ་སངས་རྒྱས་གསུང་དང་མི་མཐུན་ན། བླ་མ་ཡིན་ཡང་བཏང་སྙོམས་བཞག་ཟེར་མི་འདྲ། དེ་ནས་བཀའ་སྡེ་སྣོད་གསུམ་དང་མི་མཐུན། རྒྱུད་སྡེ་བཞི་དང་མི་མཐུན་པའི། དེ་ནས་བྱ་བ་དེ་ལྟ་བུ་བརྩོན་འོང་ན། དེ་དཔེར་ན་དབང་ལྟ་བུ་ཅིག་ཞུ་ཚར་དེ་འདྲ་ཡིན་ན་ཡང་། དེ་ནས་དེའི་རྡོ་རྗེ་སློབ་དཔོན་གྱི་རྩ་ལྟུང་དང་པོ་སློབ་དཔོན་ལ་སྨོན་འདུན་གྱི་དེ་ལྟུང་བ་དེ་དང་མི་འགལ་བ་ཅིག་ཏུ་དགོས་རེད་དེ། ཡིན་ན་ཡང་དེ་ནས་བཏང་སྙོམས་ཤིག་བཞག་རན་ལ་རེད་གསུངས་རེད། དེ་ཡིན་དུས་ལས་ཆོས་བཀའ་སྡེ་སྣོད་གསུམ་དང་མི་མཐུན། རྒྱུད་སྡེ་གསུམ་དང་རྒྱུད་སྡེ་བཞི་དང་མི་མཐུན་པའི་ཆོས་མིན་གྱི་ལས་ཀ་དེ་འདྲ་ཅིག་ལས་བསྡད་མཁན་ཡིན་ན། སེམས་ནང་ནས་མ་དད་པ་ཟེར་ལི་བཟོ་དགོས་རེད་ཅེས་གསུངས་ལེ་མ་རེད་དེ། དེ་ནི་ཕར་ད་བཟང་མེད་ངན་མེད་ཟེར་མི་འདྲ་བྱས་ནས་བཏང་སྙོམས་སུ་བཞག་ནས་ཚད་ལྡན་གྱི་བླ་མ་དེ་འདྲ་བསྟེན་དགོས་ལེ་རེད་ཟེར་མི་འདྲ་གི་བཟོ་ལྟ་འདྲ་དེ་དེ་འདྲ་བྱས་ནས་གསུངས་པ་རེད། དེ་དང་དེ་ལྟ་བུ་འདི་ཆོས་ཀྱི་ས་པཎ་གྱི་གཞུང་གི་ནང་དུ་སུ་ཚང་མ་དེ་ལ་དེ་ནས་འདྲ་ལ་ན་འདྲ་ལ་ལ་དེ་འདྲ་གི་དབྱེ་འབྱེད་བཟོ་དགོས་ས་མང་པོ་སྤྲང་མོ་ཅིག་གསུངས་འདུག་སྟེ། ཆོས་ཀྱི་ས་པཎ་གྱི་གཞུང་ག་རེ་ཟེར་མ་རེད། སྤྱིར་བཏང་ཐེག་པ་ཆེན་པོའི་གི་ཆོས་འདི་ཚོ་ཚང་མ་ནང་ལ་དེ་འདྲ་ཅིག་ཡོད་རེད་འདུག་དཔེར་ན། ཡང་གོང་དུ་དེ་སེམས་ཅན་ལ་ཆགས་པ་དང་ལོངས་སྤྱོད་ལ་ཆགས་པ་གཉིས་ཀྱི་གཉེན་པོ་དེ་བཤད་འོང་སྐོར་ལ། སེམས་ཅན་ཟེར་འདུག་རྒྱུ་དེ་དེ་ནི་སྐྱོན་གྱི་རང་བཞིན། བསྟོད་ན་ནི་ང་རྒྱལ་བྱེད་འདོད་མི་བྱེད། སྨད་ན་ནི་ཁོང་ཁྲོ་བྱེད་འདོད་མི་བྱེད། རྒྱུ་ཡོད་ན་ནི་ཕྲག་དོག་བཟོ་རྒྱུ་ལ་རེད། མེད་ན་ནི་གཉེན་ལས་བཟོ་རྒྱུ་ལ་རེད། ད་སོ་སོའི་སྐྱེ་བོ་ཟེར་མི་དེ་ལས་ཡག་འོང་རྒྱུ་ཟེར་སྣེ་གཅིག་ཡོད་མ་རེད་དུས་ལས། དེ་ནས་སོ་སོའི་སྐྱེ་བོ་སེམས་ཅན་འཁོར། དེ་ནས་གྲོགས་གཉེན་ཉེ་དུ་སོགས་དེ་འདྲ་མང་པོ་ཅིག་གི་མགོ་ལ་ད་དེ་ཚོ་མང་པོ་ཅིག་ཅི་ཞིག་བཟོ་འདུག་དྲན་ནས་ཆགས་པ་བཟོ་འདུག་ཅིག་དེ་ང་རུ་དཀའ་ལས་ཆེ་ཚད་རེད། རྒྱུ་མཚན་ཅི་རེད་ཟེར་ན། དེ་ཅི་བྱས་ན་ད་ཅི་བྱས་ན་སེམས་ཅན་སྐྱོན་གྱི་རང་བཞིན་རེད་ཚར་ལེ་རེད་དུས་ལས་མགོ་ལུས་ནས་ཐོན་ལེ་མ་རེད་དུས་ལས་དེ་དཀའ་ལས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷས་བྱིན། དེ་ནས་ནད་དྲག་ཐབས་ཕན་སེམས་རྣམ་པར་དག་པའི་ཐོག་ནས་དེ་འདྲ་བཟོས་ལེ་རེད་དེ། ད་སྨན་པ་མཁས་པ་རེད་འདུག་ཤི་ཁ། འཚོ་བ་ཡག་པོ་སྤྱོད་རྒྱུ་རྙེད་ས་རེད་ཟེར་ཟུར་ཟ་བཟོས་དེ་འདྲ་བཟོས་དེ་རེད་ཟེར་གོང་དུ་དེ་འདྲ་ཟེར་ནས་གསུངས་སོང་ལེ། དེ་བཟོ་འོང་དུས་དེ་ཚོ་ཆ་གཅིག་ནས་རེ་རེ་ལྟ་རྒྱུ་འོང་དུས་ལས། སེམས་ཅན་ཚང་མ་ཕར་བློས་གཏོང་ནས་སྣོད་ཀྱི་ལོ་ལེ་མ་རེད་ཟེར་ནས་བཞག་ནས་དེ་ནས་རང་ཉིད་གཅིག་པུ་གི་བློ་སྦྱོང་གི་སྒང་ནས་དེ་འདྲ་བྱས་ནས་རྒྱུན་འགྲོ་དགོས་ཡིན་ས་རེད་བསམ་བསམ་གི་ཆ་རེ་རེ་དེ་འདྲ་བྱས་ནས་སླེབས་འོང་ལ་རེད། དེ་ནས་ཡང་ཆ་གཅིག་ནས་བལྟས་འོང་དུས་སེམས་ཅན་ཚང་མ་ཡོངས་སུ་རྫོགས་པ་དེ་དྲིན་ཆེན་རྐྱང་རྐྱང་རེད་ཟེར། ཕ་བཟོ་མ་མྱོང་མཁན་ཡོད་མ་རེད། མ་བཟོ་མ་མྱོང་མཁན་ཡོད་མ་རེད། བུ་བཟོ་མ་མྱོང་མཁན་ཡོད་མ་རེད། དེ་ཡིན་དུས་འཇིག་རྟེན་ཁམས་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་དྲིན་ཆེན་རྐྱང་རྐྱང་རེད་དེ་རེད་དེ་ལས་དེ་ཚོ་བློས་གཏོང་བ་ཅིག་མ་རྩ་ཡོད་མ་རེད། ཟེར་མི་འདུག་དེ་དེ་འདྲའི་བཟོ་འོང་དུས་ད་དེ་ཚོ་ལ་ཤན་ཆེ་གཏོང་དེ། དེ་ནས་ཡང་ད་ལྟ་དེ་དང་གཅིག་པ་ཡིན་ས་རེད། ཀུན་སློང་གི་ཐོག་ནས་ཕན་སེམས་རྣམ་པར་དག་པ་དེ་གི་ཀུན་ནས་བསླངས་ཏེ། བདེ་བ་རྒྱུ་འབྲས་དང་འཕྲད་ཐབས་དང་སྡུག་བསྔལ་རྒྱུ་འབྲས་དང་བྲལ་བའི་ཆེད་དུ་འབད་བརྩོན་དངོས་སུ་མ་བཟོ་ཐུབ་ན་དངོས་སུ། གལ་སྲིད་ད་ལྟ་ལག་ལེན་གྱི་ཐོག་ཏུ་དངོས་སུ་གཏོང་མ་ཐུབ་པ་དག་ཀྱང་བློ་སྦྱོང་གི་ཚུལ་དུ་ངེས་པར་དུ་དེ་བཟོ་ནི་རེད་མ་གཏོགས་པ་བློས་གཏོང་བཞག་ན་དེ་ཐེག་དམན་གྱི་བསམ་པ་རེད་འགྲོ་ལེ་རེད་འདུག་ལེ། ཏེ། དེ་ནི་སེམས་ཅན་སྐྱོན་གྱི་རང་བཞིན་རེད་ཚར་འདྲི་འདྲི་དེ་ཚོ་ཚང་མ་གི་ཡག་འོང་རྒྱུ་སྣོད་ཀྱི་ཡོད་མ་རེད་ཟེར་ནས་དེ་ཚོ་ཚང་མ་མགོ་ལུས་ཐོན་ཐབས་སྣོད་ཀྱི་ཐོན་མ་རེད་ཟེར་རྒྱུ་དེ་ནི། དེ་ནས་ཆགས་སྲེད་ཀྱིས་ཀུན་ནས་བསླངས་ཏེ། ང་ཡི་འཁོར་ང་ཡི་གཉེན་ང་ཡི་ཉེ་འབྲེལ་ངའི་མངའ་ཁོངས་སུ་འདུས་ལུས་ཀྱི་དེ་ནས་རྒྱལ་ཁབ་དང་མི་མང་ཟེར་མི་འདྲ་ད་དེ་འདྲ་མང་པོ་ཅིག་ཚུར་བདག་བཟུང་བཟོ་འདོད་ཀྱི་བསམ་པ་རྒྱུ་འདིང་རྒྱུ་གི་འདིང་འདྲ་ཅིག་བཞག་ནས་དེ་ནས་ད་དེ་འདྲའི་གི་བྱ་ལས་ཀ་དེ་གས་ང་རང་ལ་སྡུག་སྟེ་མཛད་མ་གཏོགས་པ། ཚེ་འདི་དང་དེ་བཞིན་དུ་ཕུགས་ཀྱི་ཐད་གང་ནས་བཤད་ན་ཡང་གནོད་བཟོ་མཛད་རེད་མ་གཏོགས་པ་ཕན་ཐོགས་མཛད་འོང་མ་རེད་འདོད་ལས། ཆགས་སྲེད་ཀྱིས་ཀུན་ནས་བསླངས་ཏེ་སེམས་ཅན་བདག་བཟུང་བཟོ་རྒྱུ་དེ་ལས་གཉེན་པོ་བསྟེན་ཤེས་བསྡད་པ་གང་ཞིག་ལ། དེ་ནས་སྙིང་རྗེས་ཀུན་ནས་བསླངས་ཏེ་སེམས་ཅན་བདག་བཟུང་བཟོས་བསྡད་པ་དེ། སྙིང་རྗེས་ཀུན་ནས་བསླངས་ཏེ་སེམས་ཅན་ཐམས་ཅད་རང་གི་མ་ཡིན་དྲན་པ། སེམས་ཅན་ཐམས་ཅད་རང་གི་བུ་ཡིན་དྲན་པ། སེམས་ཅན་ཐམས་ཅད་རང་གི་ཕ་ཡིན་དྲན་པ་ལྟ་བུ། སྙིང་རྗེ་དང་བརྩེ་བ་ཕན་སེམས་དེ་གིས་བདག་བཟུང་བཟོས་པ་དེ་ཕན་ཐོགས་ས་གི་ཡུལ་ཉིད་དུ་བཟུང་ནས་ཡང་ཚུར་ཚ་ར་བཟོ་ནི་རེད་མ་གཏོགས་པ་ཕར་བློས་གཏོང་མི་ལོག་བསྡད་པའི་གི། དེ་ནས་ད་ལྟ་འདི་གི་རྣམ་པ་ཅན་ལྟ་བུ་དང་། དེ་ནས་ཡང་ད་ལྟ་སེམས་ཅན་གྱི་དེ་ནས་སྐྱོན་གྱི་ཆ་ནས་དུད་འགྲོ་ཞིག་ནས་སྐྱེས་མྱོང་འོང་དུས་ལས། དེ་ནས་བསྟོད་ན་ཁེངས་དྲེགས། སྨད་ན་ང་རྒྱལ། མ་རིག་པ་སྨད་ན་ཁོང་ཁྲོ་ལ་སོགས་པ་ད་དེ་འདྲ་རེད་ཚར་དུས་ལ་ཚང་མ་ད་ཡོང་མི་ཡོད་མ་རེད་ཟེར་ཅིག་བཤད་དགོས་ལ། དེ་ཡིན་དུས་སེམས་ཅན་ཚང་མ་ལ་ཡོང་མི་མ་རྩ་ཡོད་མ་རེད་ཟེར། ད་འཇིག་རྟེན་ཁམས་ཀྱི་མི་འདི་ཚོ་སྡུག་ཚད། སོ་སོའི་སྐྱེ་བོ་ཟེར་འདི་འདི་ཚོ་སྡུག་ཚད་ཐག་ཟེར་དེ་སྣོད་ཀྱི་ཡོད་མ་རེད་ཟེར་མི་འདྲ་དེ་འདྲ་བཟོ་ནས། དེ་ནས་ཆ་གཅིག་ནས་དེ་འདྲ་ཅིག་བཤད་འོང་། དེ་བཤད་འོང་དུས་དེ་ཆོག་ཟིག་རྡོ་རྫས་ཀྱི་བདག་བཟུང་བཟོ་ནས་སྤྲང་མོ་བཟོ་དྲན་ན་དེ་ནས་དེ་ཐུབ་ལེ་མ་རེད་ཟེར་མི་གི་ཆོས་དང་འདྲ་ཅིག་རེད་དེ་འདུག་ལས། ཡང་ད་ལྟ་འདི་གི་སེམས་ཅན་ཚང་མ་གི་སེམས་རྒྱུད་དང་སེམས་ཅན་ཚང་མ་གི་རང་བཞིན་དང་སེམས་ཅན་ཚང་མ་གི་ཁོ་རང་ངོ་མ་གི་གཤིས་རྒྱུད་ངོ་མ་འདྲ་དེ་ག་འདྲ་རེད་དེ་ཡོད་ལེ་རེད་ཟེར་ནས་དེ་འདྲ་བྱས་ནས་བརྟགས་ནས་དེ་བཟོ། དེ་ནས་སེམས་ཅན་ཚང་མ་སངས་རྒྱས་ཀྱི་ཡོད་ལེ་རེད་ལས། སེམས་ཅན་ཚང་མ་དེ་ནི་ཐེག་པ་ཆེན་པོའི་ལམ་ལ་བཀོད་ན་བཀོད་ཀྱི་ཡོད་རེད་ལས་ཟེར་མི་འདྲ་དེ་འདྲ་ཟེར་འོང་དུས་ཡང་གཅིག་ནི་བདེ་བར་གཤེགས་པའི་གི་སྙིང་པོ་དེ་རྒྱུད་ལ་བསྟེན། དེ་ནས་དེ་བཞིན་དུ་ལ་དལ་འབྱོར་18་ཚང་། དེ་ནས་ཞལ་ནས་བཤད་འོང་དུས་ལས། དཔེར་ན་ཕྱག་ན་རྡོ་རྗེ་གིས། དེ་ནས་བདུད་སྡིག་ཏོ་ཅན་གྱི་གཡོ་སྒྱུ་བྱས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ལེན་འོང་དུས་ཡང་ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་རྒྱུད་ལ་སྐྱེས་ནས་ཐར་པའི་ས་པ་ཐེབས་སོང་ས་དང་། ཕྱག་ན་རྡོ་རྗེ་གིས། དེ་ནས་བདུད་སྡིག་ཏོ་ཅན་ལས་སེམས་བསྐྱེད་མ་བྱས་ན། ཟེར་ནས་སྡིགས་ནས་དེ་ནས་དེ་འདྲ་བཟོ་འོང་དུས་སེམས་བསྐྱེད་རྒྱུད་ལ་སྐྱེས་སོང་ཟེར་མི་འདྲ་དེ་འདྲ་ཡོད་རེད་དུས་ལས། དེ་ནས་རང་གི་མོས་པ་བྱས་གང་ན། དེ་ནས་ཐེག་པ་ཆེན་པོའི་གི་ཆོས་འདི་ཚོ་ཚང་མ་རྒྱུད་ལ་སྐྱེ་རྒྱུ་ལ་དཀའ་ལས་གནས་ཀྱི་ཡོད་མ་རེད་ཟེར་མི་འདྲ་དེ་ཚོ་གི་ཆ་ནས་བཤད་འོང་རྒྱུ་དེ་དེ་ནི་ཚང་མ་དེ་ལས་ཆ་ཤས་ནས། ད་ལྟ་སྐྱོན་ཅན་ལྟ་བུ་བཤད་འགྲོ་རྒྱུ་གི་ཆ་དེ་གནད་སྨིན་ཁོ་རང་གཤིས་ཀ་ངོ་མ་རེད་ཟེར་རྒྱུ་གི་ཆ་མ་ཡིན་པ་གཙོ་བོ་ཆགས་པ་སྤོང་མཛད་ཀྱི། དེ་ནི་བློ་སྦྱོང་གི་ཆ་ནས་གོ་བ་ལེན། དེ་ནས་ད་ལྟ་འདི་གི་ཟེར་ན་ད་དེ་འདྲ་ཟེར་ནས་ཆ་ཤས་དགོས་ས་འདི་མང་པོ་དྲངས་ཡོད་ས་རེད། དེ་ནས་དཔེ་དེ་མཚུངས། དེ་ནས་ཚེ་མི་རྟག་པའི་ཁྲིད་ལྟ་བུ་ཅིག་ལས་གོ་བ་ལེན་དེ་འདྲ་རྒྱུ་ཚོགས་ག་ལ་ཡིན་ན། ད་ཚེ་འདི་ནས་ཡུན་རིང་པོ་གནས་ཀྱི་མ་རེད། འཆི་ནི་ངེས་པ་ཅན་རེད། ནམ་འཆི་ནི་ཆ་མེད་རེད། འཆི་བ་ལ་ནི་ཆོས་མ་གཏོགས་པ་གཞན་གང་གིས་ཕན་མ་རེད་ཟེར་མི་འདྲ་བཟོས་ནས། དེ་འདྲ་བཟོས་ནས་དེ་མི་རྟག་པའི་གོ་བ་རྐྱང་རྐྱང་གཅིག་བྱུང་གཅིག་བྱུང་གཅིག་བྱུང་གཅིག་ཤུ་རུ་དེ་འདྲ་ཅིག་བཟོ་འགྲོ་ཁ་བཤད་ན། དེ་ནས་ད་ལྟ་གཞན་དོན་བྱེད་འདོད་འདྲ་དང་། ད་དཔེ་ཆ་མང་པོ་བལྟས་བསྡད་ན་ཡང་བེད་སྤྲོམ་ཅི་ཡོད་ས་ལ་མ་རེད་དྲན་མི་འགྱུར། དེ་ནས་དེ་བཞིན་དུ་ལས། སེམས་ཅན་གཞན་མ་མང་པོ་གཅིག་གིས་གཅིག་ཕན་ཐོགས་ལུགས་ཀྱི། སེམས་ཅན་མང་པོ་ལ་ཕན་ལུགས་ཀྱི་བྱ་བ་ལས་ཀ་ཅི་ཅི་སྒྲུབ་དེ་འདྲ་བཟོ་དགོས་ན་དེ་ཁ་རོག་རེད། དེ་འདྲ་ཅི་རེད་ཟེར་ན། ཚེ་ཟེར་རྒྱུ་དེ་ལ་རིང་པོ་གནས་ཀྱི་ཡོད་མ་རེད། དེ་ལ་ཅི་བྱེད་དགོས་རྒྱུག་དགོས་དྲན་དེ་ལ་གི་ཅི་ཕན་དྲན་མེད། དེ་འདྲའི་གི་ཆ་གྱུར་པའི་བློ་ཅིག་བཤད་དེ་རེད་འོང་ཁ་བཤད་ན། དེ་ངོ་མ་བཤད་ན་མི་རྟག་པའི་བློ་སྦྱོང་སྟེ། ད་ལྟ་འདི་ཐེག་དམན་གྱི་བློ་སྦྱོང་ཟེར་དེ་ན་ལས་ཁ་འདྲ་དེ་ཕར་བསྐོར་རྒྱུ་འགྲོ་རྒྱུ་ཅན་དེ་དེ་གི་བཟོ་ལྟ་རེད་དེ་འདུག་ལས། དེ་དེ་མ་སོང་བ་ཅིག་བྱས་ན་ཐེག་པ་ཆེན་པོའི་བློ་སྦྱོང་ལ་ཡར་ཅིག་བསྐུར་དགོས་ན། རང་གི་སྒྲུབ་རྒྱུ་དེ། དེ་ནི་བསྒྲུབ་བྱ་དེ། སེམས་ཅན་གྱི་དོན་ཟེར་མི་རེ་རྒྱ་ཆེན་པོ་ཅིག་ཡིན། ཡིན་ན་ཡང་། དེ་ནི་རང་གི་ཚེ་དེ་མི་རྟག་པ་དང་། དེ་ནས་ངེས་མེད་འདྲ་ཅིག་རེད་ཚར་དུས་ལས་ད་ལྟ་ཉིད་དུ་མྱུར་བ་ཉིད་དུ། དེ་ནས་ཐེག་པ་ཆེན་པོའི་གི་ཆོས་ལ་བརྩོན་འགྲུས་བླ་ལྷག་ཏུ་མ་བཟོས་ན། ཅི་རེད་འོང་མི་ཤེས་རིགས་ཀྱི་རེད་དེ་འདུག་ལས་བསམ་བསམ་གྱིས་བཟོ་ནས་ཐོས་པ་བཟོ་མཛད་ལ་བརྩོན་འགྲུས་ཡར་ཆེ་མཛད། སྒོམ་པ་བཟོ་མཛད་ལ་བརྩོན་འགྲུས་ཡར་ཆེ་མཛད། ཚུལ་ཁྲིམས་སྲུང་མཛད་ལ་བརྩོན་འགྲུས་ཡར་ཆེ་ཐབས་ཅིག་གི་ཆ་ལ། དེ་ནི་མི་རྟག་པའི་བློ་སྦྱོང་ལྟ་བུ་དེ་ཡང་དེ་འདྲ་བྱས་ནས་ཁ་ཅིག་བསྐོར་མ་ཤེས་སོང་བ་ཡིན་ན། དེ་དཔེ་ཆ་ལྟ་རྒྱུ་ལ་ཡང་སྙིང་པོ་མི་འདུག་བསམ། དེ་ནས་དེ་མ་ཡིན་པའི་བསྟན་པ་ལ་བྱ་བ་གཞན་དང་གཞན་དག་བྱས་པ་དེ་ཚོ་ལ་ཡང་སྙིང་པོ་མི་འདུག་བསམ། དེ་བསམ་པ་དེ་འདྲ་འཁོར་རེ་ལས། དེ་ནས་དཔེ་དེ་མཚུངས་ལོངས་སྤྱོད་ཀྱི་ཆ་འདི་ཚོ་ཚང་མ་ལ་ཡང་སུ་དང་འདྲ་ཅིག་བྱེད་དགོས་ན། གོ་ལུགས་དེའི་ཆ་ནས་ཤེས་རྒྱུ་ཡོད་མི་རེད། ཡོད་རེད་བསམ་འདུག་དེ་ཅི་རེད་ཟེར་ན། ལོངས་སྤྱོད་ལ་ཆགས་པ་སྤོང་བའི་གི་གཉེན་པོའི་གི་ཆ་ནས་བཤད་འོང་དུས་ལས་དང་པོ་བསགས་པའི་སྡུག་བསྔལ། བར་དུ་གསོག་པའི་སྡུག་བསྔལ། ཐ་མ་བརླག་པའི་སྡུག་བསྔལ་ལ་སོགས་པ་དེ་ཚོའི་གི་ཐོག་ནས་ལོངས་སྤྱོད་ཟེར་གྱི་དོན་དག་སྣོད་ཀྱི་མེད་མེད་ཀྱི་དོན་དག་ཅིག་བཤད་ནས་མདོ་རྡོག་རྡོག་ད་མི་རང་རང་སོ་སོ་སྒེར་ལ་ལོངས་སྤྱོད་བཟོ་རྒྱུ་གི་དེ་ནས་ཟས་ནོར་ལོངས་སྤྱོད་དེ་ཚོ་ཚང་མ་ལ་ཆགས་ཞེན་མེད་མི་ཆེན་གྱི་ཐོན་དགོས་ལེ་རེད། དེ་ནས་མི་སྒེར་རང་རང་སོ་སོའི་གི་རྒྱུད་ལ་དེ་ནས་ཟས་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་ལོངས་སྤྱོད་འདོད་ཀྱི་ཆགས་པ་དེ་མི་ཟིལ་གྱིས་གནོན་ཐུབ་དགོས་ལེ་རེད་དེ། དེ་ནས་བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་ཟེར་འོང་སྨོན་ལམ་རྒྱག་འོང་ཞོར་རེད། དེ་ནས་གཡང་ཤ་མང་པོ་སྐྱབས་མཛད་སངས་རྒྱས་ཀྱིས་གསུངས་པ་རེད། དེ་ཅི་རེད་ཟེར་ན་ལོངས་སྤྱོད་སྤེལ་མཛད་ཞེས་པ་རེད། མུ་གེ་གི་འཇིགས་པ་མང་མཛད་དེ་ནས་གསུངས་པ་རེད། དེ་ནས་དེ་བཞིན་དུ་ནོར་ལྷ་མང་པོ་གི་དེ་ནས་སྒྲུབ་ཐབས་གསུངས་ནས་ འོང་ལོངས་སྤྱོད་ཚུལ་རྒྱས་པ་འོང་ས་དེ་འདྲའི་གསུངས་པ་ལ་རེད། དེ་ནས་རྟ་བཟང་ནོར་བཟང་དེ་འདྲ་མང་པོ་གསུངས་ནས་དེ་ནས་རྟ་ནོར་ལུག་གསུམ་གོང་དུ་འཕེལ་ཚུལ་ཟེར་མི་འདྲ་དེ་འདྲ་གསུངས་པ་ལ་རེད། ཞིང་ལས་རྩྭ་སོན་སེར་གསུམ་གྱི་གནོད་པ་མི་འབྱུང་བའི་སྒོ་ནས་འབྲུ་རིགས་ཕུན་སུམ་ཚོགས་པ་འོང་རྒྱུ་ཆར་གྱི་དུས་སུ་འབབ་པ་ལ་སོགས་པ་དེ་ཚོ་གི་ཆེད་དུ། དེ་ནས་ཆོས་མང་པོ་གསུངས་ཏེ་དེ་འདྲ་བཟོས་པ་རེད། དེ་བཟོ་འོང་དུས། ཆ་གཅིག་ནས། དེ་ནས་ལོངས་སྤྱོད་ཀྱི་ཉེས་དམིགས་དེ་ཚོ་ཚང་མ་དེ་ཤེས་པའི་ཐོག་ནས་རང་ལས་སྤྱོད་རྒྱུ་དང་རང་གི་འཚོ་བ་སྤྱོད་རྒྱུ་གི་ཐོག་ནས་བྱས་ན་ད་ཟས་ནོར་ལོངས་སྤྱོད་ལ་དངོས་པོ་བློས་གཏོང་ཐུབ་མཁན་གྱི་བྱས་ནས་ཟས་ནོར་ལོངས་སྤྱོད་ལ་ཆགས་པ་མེད་མཁན་གྱི་ད་ཁོ་འཚོ་གོས་གཉིས་འགྲིག་ཚར་ནས་བཟུང་སྟེ་དེ་གཞན་རྒྱས་སྤྲོས་སྣོད་ཀྱིས་མི་དགོས་བསམ་ནས་སེམས་ཐག་ཆོད་མཁན་གྱི་གང་ཟག་སྒེར་གྱི་ངོས་ནས་ཡིན་ན་དེ་ཤིན་ཏུ་གལ་ཆེན་གྱི་རེད་འདུག་ལ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཟས་ནོར་ལོངས་སྤྱོད་འདི་ཚོ་ཚང་མ་དེ་ཚུར་སྒྲུབ་འོང་དུས་ཉེས་པ་ཡོད་ས། དེ་ནས་ད་ལྟ་ལོངས་སྤྱོད་ཆེ་བཞིན་པའི་སྐབས་དེ་ན་ལ་སྡུག་བསྔལ་ཡོད་ས། ཐ་མ་ཟད་འགྲོ་དུས་ལ་སྡུག་བསྔལ་ཡོད་ས་ལ་སོགས་པ་དེ་ཚོ་ཚང་མ་དེ་ལོངས་སྤྱོད་ལ་སྲེད་པ་ཆེན་པོ་གི་སྒོ་ནས་བདག་བཟུང་བཟོ་འདོད་མི་དེ་ལས་དཀའ་ལས་དེ་ཚོ་ཡོངས་རྫོགས་པ་དེ་འབྱུང་འདུག་ས་དེ་དེ་རེད། དེ་བསྟན་པ་རྙེད་དང་བཀུར་སྟི་དེ་ཚོ་བྱེད་དགོས་ལ་འགྲོ་ཡང་། འགན་དེ་མི་སོ་སོ་ལ་འགན་སོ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 ་ཟེར་མི་འདྲ་དེ་འདྲ་ཡོད་ཤོས་རེད། དེ་ཡིན་དུས་ལས་ཁག་ཅིག་གིས་བསྟན་པ་ལ་དེ་ནས་ལོངས་སྤྱོད་ཀྱི་སྒོ་ནས་ཞབས་ཏོག་སྒྲུབ་དགོས་མིན་གྱི་འགན་དེ་འདྲ་སྤྱིར་བཏང་ཁུར་སྲིད་རེད་དེ། དེ་ནས་དེ་ཁུར་སྲིད་འོང་དུས། དེ་ནས་དེའི་འགན་དེ་དྲ་མེད་ཁུར་མ་གཏོགས་ཟེར་མི་འདྲ་རེད་འོང་དུས་ལས་དེ་འདོད་ཆུང་ཆོག་ཤེས་ཟེར་ནས་བཤད་འདུག་ཡིན་ཟེར་ན་དེ་ཆོག་སྤྲང་མོ་སྤྱིར་བཏང་ཅི་ཡོད་མ་རེད། ཅི་རེད་ཟེར་ན་འདོད་ཆུང་ཆོག་ཤེས་སྦྱོང་ཟེར་འདུག་དེ། རང་ད་འདོད་ཆུང་ཆོག་ཤེས་ཀྱི་བློ་སྦྱོང་དེ་དགོས་འདི་ལ་རེད་མིན་ཟེར། དེ་ནས་དབུལ་པོ་ཉམ་ཐག་དེ་ཚོ་ཚང་མ་ལ་འདོད་ཆུང་ཆོག་ཤེས་ཟེར་དགོས་རེད་ཟེར་དེ་ལས་ཀྱི་སེམས་དེ་འདོད་ཆུང་ཆོག་ཤེས་མ་རེད་ན་དེ་མེད་བསྡད་ཀྱི་དེ་འདོད་ཆུང་ཆོག་ཤེས་ཅི་རེད་མ་རེད་ཟེར་མི་རེད་བསྡད་རེད། དེ་ལས་དེ་ནང་ལ་སྤྱིར་བཏང་འདྲ་ལ་ལ་དེ་འདྲ་ལ་དབྱེ་འབྱེད་ཤེས་དགོས་ས་མང་པོ་ཡོད་ས་རེད། དེ་འདི་སེང་གེ་ལྟ་བུའི་ཝ་ལྟ་བུ་ལ་བསྙེན་བཀུར་མི་བྱེད་ཅེས་གསུངས་པའང་དེའི་རིགས་ཅན་ཡིན་གསུངས་རེད། འོན་ཀྱང་དེ་ནས་ང་མཁས་པ་ཡིན་ཁོ་བླུན་པོ་རེད་དྲན་ནས་བརྙས་བཅོས་ཀྱི་རྣམ་པ་ཅན་གྱི་བསམ་བློ་དེ་འཁོར་འགྲོ་ཁ་བྱས་ན། དེ་ནས་དེའི་ཞེན་པ་ཞེ་དྲག་གི་ནང་དུ་གསུངས་འདུག་ཀྱི་དེ་རེད་འགྲོ་ལ་རེད། དེ་ནས་ཐོས་པ་མེད་མི་ལས་བརྙས་ལས་བཟོ། ཐོས་པ་ཡོད་མི་ཅན་དེ་འདྲ་ལས་ནས་ཕྲག་དོག་བཟོ། རང་གི་ཐོས་པ་དེ་ང་རྒྱལ་སྒྲུབ་རྫས་ཀྱི་རྒྱུ་རེད། དེ་འདྲ་རེད་སོང་བ་ཡིན་ན། དེ་འདྲའི་ཐོས་པ་དེ་ནི་ཤོར་ལ་ཤོར་ཟེར། དེ་འདྲའི་ཐོས་པ་དེ་སྣོད་ཀྱི་དོན་ཡོད་མ་རེད། ཕར་ཞོག་ཤོག་ཟེར་མི་གི་ཆོས་དང་འདྲ་དང་། དེ་ནས་ཚུལ་ཁྲིམས་དམན་ལ་བརྙས་པ་ཅན། ཚུལ་ཁྲིམས་དང་ལྡན་པ་དེ་འདྲ་ལ་ཕྲག་དོག་ཅན། རང་གི་ཚུལ་ཁྲིམས་ངོ་འཕགས་ཅན་ཟེར་དུས་རང་གི་ཚུལ་ཁྲིམས་དེ་ངོ་ལྐོག་ཙམ་སྲུང་མི་ཐུབ་འདོད་མི་རེད། དེ་འདྲ་རེད་དེ་ཡོད་ན་དེ་འདྲའི་ཚུལ་ཁྲིམས་དེ་ཕར་ཞོག་ཤོག་དེ་ནས་ཟེར་མི་འདྲ་དུས་བཟོ་དང་གསུང་བ་རེད་ལ་དེ་དེའང་ཤེས་ཤེས་དགོས་ས་ཅིག་རེད། བསྙེན་བཀུར་མི་བྱེད་ཟེར་འདུག་རྒྱུ་དེ་དཔེར་ན། རང་གི་རྒྱུད་ལ་ཤེས་རབ་འཆར་བའི་རྐྱེན་བྱེད་འོང་ལི་རེད་དུས་ལས་རང་གི་རྒྱུད་ལ་ཤེས་རབ་ཕུན་སུམ་ཚོགས་པ་ཅིག་རང་གི་རྒྱུད་ལ་ཐོབ་དགོས་འདུག་ན། དེ་ནས་མཁས་པ་བསྟེན་དགོས་ལེ་རེད་ཟེར་དེ་རེད། མཁས་པ་བསྟེན་དགོས་ལེ་རེད་གསུངས་དེ་རེད། དེ་ནས་བརྙས་ལས་བཟོ་དགོས་ལེ་རེད་ཅེས་ཟེར་ལ་མ་རེད། སེང་གེ་གི་ཝ་ལ་བཟོ་ལེ་འདྲ་བཟོ་ནས་ཡང་བརྙས་ལས་བཟོ་དགོས་ལེ་རེད་ཅེས་ཟེར་ལ་མ་རེད། དེ་ཟེར་བ་འདི་ནི་བསྙེན་བཀུར་མི་བྱ་ཟེར་ལ་ཅེས་གསུངས་པ་དེའི་རིགས་ཅན་ཡིན་གསུངས། རྩ་ན་ཀ་ལས་རྐང་གཉིས་པ་ལ་མངོན་སུམ་ཕྱུག་བླུན་པོ་ཡོངས་སུ་སྤོང་བར་བྱ་ཟེར་དེ་འདྲ་ཟེར་འགྲོ། རྐང་གཉིས་པ་ལ་ཟེར་དུས། རྐང་པ་གཉིས་ཡོད་པ་ལ་མངོན་སུམ་ཕྱུག་ཟེར། མངོན་སུམ་ཕྱུག་ཟེར་ན་ངེས་པར་དུ་ཕྱུག་ཟེར་དེ་འདྲ་ཅན་ཟེར། ངེས་པར་དུ་ཕྱུག་སྟེ། རྐང་པ་གཉིས་ཡོད་འདོད་མི་ཡིན་པ་ལ། ངོ་མ་ཕྱུག་དུད་འགྲོ་མངོན་སུམ་ཡིན་པ་ལྟ་བུ་གི་བླུན་པོ་དེ་ཡོངས་སུ་སྤོང་བར་བྱ། དེ་ལ་བསྟེན་ཉན་མ་རེད། ཞེས་བྱ་བ་དང་། ཐོས་པའི་ནོར་མེད་ས་སྟེང་འདིར། ལོང་བ་ཡིན་སྙམ་བསམ་སྟེ་བྱ། ད་ཐོས་པ་རྒྱ་ཆེན་པོ་མ་བྱས། དེ་ནས་སློབ་སྦྱོང་རྒྱ་ཆེན་པོ་མ་བྱས་ན། འཇིག་རྟེན་ཐོག་གི་ལོང་བ་ཅིག་རེད་ཡོད་ལ་རེད་དྲན་ནས་རང་གིས་རང་ལ་དེ་འདྲ་ཟེར་ནས་བསམ་ནས་དེ་ཐོས་པ་ལ་སྤྲོ་བ་བྱེད་དགོས་ལ་རེད་ཟེར་ནས་ལོང་བ་ཡིན་སྙམ་བསམ་སྟེ་བྱ། དེ་འདི་ཚང་མ་ལ་ད་ལྟ་ཞུས་པ་བཞིན་དུ། ཐོས་པ་མེད་མི་དེ་ལས། བརྙས་ལས་བཟོ་ས་གི་རྣམ་པ་ཅན་ཅིག་ལ་གོ་བ་ལེན་འགྲོ་ཁ་བྱས་ན། དེ་གོ་མི་ཆོད་ལས་སྟེང་དུ་ལས་དེ་གནོད་པ་བཟོ་ཟེར་རེད་འགྲོ་ལ་རེད་ལ། དེ་ནས་རང་ལས་ཚུར་བཞག་རྫས་ཀྱི་བཟོ་གོ་ཁ་བྱས་ན། དེ་ནས་དཔེ་ཆ་མང་ལ་ལ་ཅིག་བལྟ་མ་ཐུབ་ན། སློབ་སྦྱོང་རྒྱ་ཆེ་ལ་ལ་ཅིག་བཟོ་མ་ཐུབ་ན་སྣོད་ཀྱི་ངས་ཤེས་ལ་མ་རེད་དུས་ལས་ངོ་མ་ཅན་ཅིག་གིས་འཇིག་རྟེན་ཐོག་གི་ལོང་བ་དང་གཅིག་པ་གཅིག་རྐྱང་རེད་དྲན་ནས་དེ་དེ་བསམ་དགོས་ལ་རེད་གསུངས་རེད། ལོང་བ་ཡིན་སྙམ་བསམ་སྟེ་ཟེར་དེ་རེད་ཡང་དུད་འགྲོ་རེད་དེ་ཡོད་རེད། དཔེར་ན་ལོང་བ་ཟེར་འདུག་རྒྱུ་དེ་རང་ག་ནས་ག་ན་འགྲོ་དགོས། འདི་ནས་སོང་ན་ལམ་ལོག་པ་ས་ནས་མི་ཤོད་ཨེ་འགྲོ། འདི་ནས་སོང་ན་འགྲོ་དགོས་ས་དེ་ན་ལས་ཐར་ས་ཨེ་རེད་མི་རེད་མི་རིག་ནས་དེ་རེད་དེ་ཡོད་རེད་ལ། དེ་ནས་དཔེ་དེ་མཚུངས། སྡེ་སྣོད་གསུམ་རྒྱུད་སྡེ་བཞི་གང་ལའང་ཐོས་བསམ་མ་བརྩམས་མ་བཟོས་པ་ཡིན་ན། འདུལ་བ་ཐོས་བསམ་མ་བཟོད་དུས། བསྲུང་བྱ་ཅི་ཡིན་བསྲུང་མི་ཉན་རྒྱུ་ཅི་ཡིན་ག་ན་ཤེས། མངོན་པ་སྡེ་སྣོད་ཐོས་བསམ་མ་བཟོད་དུས། ཆོས་རྣམས་ཀྱི་རང་དང་སྤྱིའི་མཚན་ཉིད་ག་ལ་ཤེས། མདོ་སྡེའི་སྡེ་སྣོད་ཐོས་བསམ་མ་བཟོད་དུས། ཏིང་ངེ་འཛིན་སྒོམ་སྟངས་ཟེར་ནི་དེ་ག་ལ་ཤེས་འོང་། རྒྱུད་སྡེ་ལ་སློབ་སྦྱོང་མ་བྱས་ན་བསྐྱེད་རྫོགས་རིམ་གཉིས་ཀྱི་ཏིང་ངེ་འཛིན་ཟེར་རྒྱུ་དེ་སྒོམ་ཐབས་ག་ལ་ཤེས། དེ་ཡིན་དུས་ཤེས་བྱ་དེ་དང་དེ་ལྟ་བུ་ལྟ་བ་ལ་གནས་མིན་ལོང་བ་རེད་ཡ་རེད། དེ་ཡིན་དུས་ལོང་བ་ཡིན་ནོ་བསམ་དུ་བྱ་ཞེས་བྱ་བ་ལ་སོགས་པ་དང་གསུངས། གཞན་ཡང་མཁས་པའི་དྲུང་ན་ཞུམ་ཞིང་འཛུར་གསུངས་རེད། མཁས་པ་རྣམས་ཀྱི་དྲུང་ནས་སླེབས་འོང་དུས་ནས་དེ་ཞུམ་ཞིང་དེ་སྐྲག་ནས་འཛུར། འཛུར་ཟེར་ན་དེ་ལས་ཕར་ཤོར་ནས། དེ་ནས་དེ་འདྲའི་རེ་འོང་ལ་དེ་ནས་མཁས་པ་ཆེན་པོ་དེ་འདྲའི་མདུན་ལ་སླེབས། ད་མཁས་པ་ཆེན་པོ་ཟེར་ན་རང་ཉིད་ལ་ལྟོས་ན། དེ་མཁས་པ་རེད་དྲན་མི་དེ་འདྲ་ཅིག་གི་མདུན་ལ་དེ་སྐད་ཆ་བཤད་དགོས་ན། དོན་དག་ཡོད་ས་དེ་ཚོ་ཕར་བཞག་བཞག་བཟོ། དེ་མེད་མེད་ཀྱི་སྐད་ཆ་དེ་ཚོ་ཡར་སློང་སྟེ་དེ་འདྲ་བཟོ་འདུག་དགོས་རེ་འོང་ལ་རེད་གསུངས་རེད། དེ་བླུན་པོ་ཚོགས་ན་དགའ་ཞིང་རྩེ་ཟེར། བླུན་པོ་མང་པོ་མཉམ་ལ་སླེབས་འོང་དུས་དེ་ནི་རྩེད་མོ་རྩེ། དགའ་དགའ་སྤྲོ་སྤྲོ་ཟེར་དེ་འདྲ་ཞིག་འདུག་འོང་ལ་རེད་གསུངས་རེད། ཤེས་རབ་མེད་མཁན་དེ། དེ་འདྲའི་གང་ཟག་དེ་ནོར་དང་ཀོ་ཤ་མེད་ན་ཡང་ཡ་སོ་ཅན་གྱི་བ་ལང་ཡིན་གསུངས་རེད། ནོར་དང་ཀོ་ཤ་མེད་ན་ཡང་དེ་སྤྱིར་བཏང་བྱས་ན་བ་ལང་ཟེར་གྱི་དེ་ནོར་ཀོ་ཤ་དང་ལྡན་པ་ཅིག་ལ་གོ་དགོས་ལ་རེད་དེ། ད་ལྟ་དེ་ལ་ནོར་ཀོ་ཤ་ཡོད་མ་རེད་གསུངས་རེད། བ་ལང་ལ་ཡ་སོ་ཡོད་ལེ་མ་རེད་དེ། དེ་ལ་ཡ་སོ་ཡོད་ལེ་རེད་གསུངས་རེད། དེ་ཡིན་དུས་ད་དེ་འདྲའི་མཁས་པའི་དྲུང་ན་ཞུམ་ཞིང་འཛུར། བླུན་པོའི་ཚོགས་ན་དགའ་ཞིང་རྩེ་འདོད་མི་གི་གང་ཟག་དེ་སུ་རེད་དེ་ཡོད་ལེ་རེད་ཟེར་ན། ནོར་ཀོ་ཤ་མེད་ལ་ཡ་སོ་ཡོད་འདོད་མི་གི་བ་ལང་ཟེར་དེ་རེད་དེ་ཡོད་ལེ་རེད་གསུངས་རེད། དེ་བྱུང་དེ་ལ་ཡ་སོ་ཅན་གྱི་བ་ལང་ཡིན་ཞེས་པ་བ་ཀ་གི་ཚིག་ཅན་དེ་དང་དྲན་པ་ཟེར། འདི་ལེགས་བཤད་རིང་བསྟན་ནང་གི་ཚིག་རེད་འདུག་ལེ། ད་འདི་དང་འདི་འདྲ་ལེགས་བཤད་རིང་བསྟན་གྱི་ནང་དུ་ལ། ཤེས་རབ་མེད་གསུང་བ་དེ་གི་སྐྱོན་ཆ་མང་པོ་གྲངས་མེད་ཅིག་གསུངས་འདུག་ལེ། དེ་ནས་ཤེས་རབ་ཆེན་པོ་དེ་ནས་ཤེས་དགོས་ཀྱི་དེ་གི་རྒྱུ་མཚན་དང་། ཤེས་རབ་ཆེན་པོ་རྒྱུད་ལ་སྐྱེ་ཐུབ་ན་དེའི་ཡོན་ཏན་སོགས་ད་ས་ཆ་ལེགས་བཤད་ཀྱི་ནང་དུ་ཡང་འདིའི་སྐོར་དུ་མང་པོ་གྲངས་མེད་ཅིག་གསུངས་པ་རེད། ཞེས་པའི་བ་ཀ་གི་ཚིག་ཅན་འདི་ཡང་དྲན་པར་བྱའོ་གསུངས། དེ་དེ་འདྲ་རེད། དེ་ནས་སྤྱིར་བཏང་ད་ཐོས་པ་ཆེན་པོ་ཟེར་རྒྱུ་དེ། དངོས་པོ་དང་ཡོན་ཏན་ཆེན་པོ་གྲངས་མེད་ས་རེད་དྲན་འདུག་དེ་ནས་དཔེ་འདྲ་ཅིག་ག་ག་ཁ་བཤད་ན། ཆོས་ཀྱི་ལག་ལེན་གྱི་ཐད་ནས། དེ་ནས་དོན་ཚན་སྣ་ཁ་རེ་རེ་ལ་ཡང་ངོ་མ་བྱས་ན་ཐོས་རྒྱ་གྲངས་ཆེ་དགོས་ས་རེད། ཅི་རེད་ཟེར་ན། དཔེར་ན། སྙིང་རྗེ་གི་བློ་སྦྱོང་འདྲ་ཅིག་ཁེ་རུ་མ་ཁེ་རུ་མ་ལ་ཅིག་ད་དེ་འདྲ་ཅིག་བཟོ་དགོས་ན་ཡང་། དེ་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་གི་དམིགས་རྣམ་སྦྱོང་སྟངས་དེ་ཚོ་ཚང་མ་དེ་མདོ་བསྟན་བཅོས་མང་པོ་གི་ནང་ནས་ལྟ། དེ་ནས་ཆོས་ལ་དམིགས་པའི་སྙིང་རྗེ་དེ་དཔེ་དེ་ཚོ་མི་རྟག་པ་ཡིན་ན་ཡིན་ལུགས་ཡིན་པའི་རྒྱུ་མཚན་སོགས་རྒྱས་པར་བྱས་ནས་བལྟས་ནས། དེ་ནས་དམིགས་མེད་ཀྱི་སྙིང་རྗེ་སྦྱོང་སྟངས་དཔེ་དེ་ཚོ་སེམས་མི་འདྲ་བྱས་ནས། གཞུང་ལུགས་ཚད་ལྡན་དེ་ཚོ་མང་པོ་ཅིག་གི་ནང་ནས་དེ་འདྲ་བྱས་ནས་ལྟ་དེ་བཟོ་བ་ལ་ཡིན་ན། སྤྱིར་བཏང་སེམས་ཅན་ཐམས་ཅད་ཤ་ཚ་མོ་རེད་ཟེར་ནས་བསྡུས་བསྡུས་ཅིག་ལས། དེ་ནས་ཤེས་རབ་དེ་ཕར་རྒྱ་བསྐྱེད་དོ་བསྡད་པའི་གི་བཟོ་ལྟ་འདྲ་དང་། དེ་ནས་དེ་བཞིན་དུ། དེ་ནས་སྦྱིན་པ་ལྟ་བུ་གཅིག་གི་དོན་དག་ལ་བློ་སྦྱོང་བཟོ་ནས་དེ་འདྲ་བཟོ་དགོས་ཁ་བྱས་ན་ཡང་། དེ་འདིའི་མགོ་ནས་གསུངས་འདུག་དེ་ལ་དག་པའི་སྦྱིན་པ་དང་མ་དག་པའི་སྦྱིན་པ་ཟེར་མི་འདྲ་དང་། དེ་ཚོ་ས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 ོ་གི་དབྱེ་བ་དང་། དེ་ནས་རིམ་གྱིས་མདོ་ལས་བྱུང་བའི་གཏམ་རྒྱུད་སྣ་ཚོགས་ཟེར་མི་འདྲ་དང་། དེ་ནས་དེ་འདྲ་མང་པོ་ཅིག་ལས་ཐོས་པ་རྒྱ་ཆེན་པོ་དེ་བཟོ་དེ་འདྲ་བཟོ་དགོས་ལ་ཡིན་ན། སྦྱིན་པ་དང་བསམ་བློ་དེ་ཕར་རླབས་ཆེན་པོ་འདྲ་ཅིག་ཆགས་ཆེ་བསྡད་པའི་གི་བཟོ་ལྟ་འདྲ་དང་། དེ་ནས་དེ་བཞིན་དུ་ལས། དེ་ནས་གནས་ལུགས་སྟོང་ཉིད་ཀྱི་གོ་བ་ལྟ་བུ་ཅིག་ལས་དེ་ནས་གཏན་ལ་ཕབ་ནས་དེ་འདྲ་བཟོ་དགོས་པ་ཡིན་ན་ཡང་། དེ་ནས་གཅིག་ནས་དབུ་མ་རིགས་ཚོགས་ལྟ་བུའི་གི་དེ་ནས་གཞུང་རེད། དེ་ནས་ཡང་ལྟ་དུར་འགྲོ་ཁ་བཤད་ན་ཤེས་རབ་སྙིང་པོ་ལྟ་བུ་དང་བརྒྱད་སྟོང་པ་ལྟ་བུ་དེ་འདྲའི་ད་ལྟ་འདི་གི་སྟོང་ཉིད་སྟོན་པའི་གི་ངེས་དོན་གྱི་བཀའ་དེ་ཚོ་ཚང་མ་དེ་ཡང་ཀློག་དེ་ནས་འདི་གི་ནང་ནས་གསུངས་པ་ལྟར་གྱི་དེ་འདྲའི་ཤེས་རབ་ལྷག་མཐོང་བདག་མེད་རྟོགས་པའི་ལྟ་བ་གཏན་ལ་དབབ་པའི་ལྡོག་ཕྱོགས་སུ་གྱུར་པའི། དེ་ནས་ད་འདིའི་ནང་ལ་ཕྱོགས་སྔ་ཁ་ས་དྲངས་འདུག་ལས། དེ་ཚོ་ཚང་མ་ལ་ཡང་ཞིབ་ཕྲ་བྱས་ནས་བལྟ། དེ་འདྲ་བྱས་ནས་ཐོས་པ་དེ་རྒྱ་ཆེན་པོ་ཆེན་པོ་བཟོ་དེ་འདྲ་བཟོ་བ་ལ་ཡིན་ན། དེ་ནས་ཐོས་པ་ཆེ་ན་གོ་ས་དེ་ཆུང་རེད་ཟེར་རེད། ཐོས་པ་ཉུང་ན་གོ་ས་དེ་ཆེ་རེད་ཟེར་ཆོས་རྗེ་ས་པཎ་གྱིས་དེ་འདྲ་བྱས་ནས་གསུངས་པ་རེད། དེ་ལས་ངོ་མ་བྱས་ན་ཉམས་ལེན་སྤྱིའི་ཆ་ནས་ཐོས་རྒྱ་ཆེ་དགོས་ལེ་རེད་དེ། ཉམས་ལེན་གྱི་ཚན་ཁག་དེ་འདྲ་རེ་རེ་གི་ཐོག་ལ་ཡང་ཐོས་རྒྱ་ཆེན་པོ་བྱེད་རྒྱུ་དེ་དངོས་པོ་གལ་ཆེན་གྲངས་མེད་ཡིན་ས་རེད་བསམ་འདུག་དེ་ནས་སྤྱིའི་ཆ་ནས་བཤད་དགོས་ན་ད་དཔེར་ན་དབུ་མ་ཚད་མ། དེ་ནས་དེ་བཞིན་དུ་ཤེར་ཕྱིན་འདུལ་བ་མངོན་པ་རྒྱུད་སྡེ་རྒྱུད་སྡེ་མང་པོ་དེ་ཚོ་ཚང་མ་དེ་ཚིག་དོན་ཡོངས་སུ་རྫོགས་པ་དེ་བློ་ཐོག་ཏུ་ངེས་ཐུབ་པ་ལྟ་བུ་དེ་འདྲ་མ་བྱུང་ན་ཡང་སྤྱིར་བཏང་ད་ལྟ་འདི་གི་ གཞུང་མང་པོ་ཅིག་ཐོས་མྱོང་བ་ཙམ་ཞིག་དང་དཔེ་ཆ་མང་པོ་དེ་ལ་དཔེ་རྒྱུས་ཡོད་པ་ཙམ་ཞིག་བྱུང་བ་ཡིན་ན་ཡང་། དཔེར་ན། དབུ་མ་ལྟ་བུ་གཅིག་ལས་ལོ་མང་པོ་གྲངས་གཅིག་ལ་གཞུང་དེ་འདྲའི་བཟོས་བསྡད་པ་ལས་ཀྱང་དེ་ཆ་གཅིག་ནས་དེ་འདྲའི་གཞུང་མང་པོ་ཅིག་ཚུར་ཐོས་མྱོང་མཁན་ཅིག་གིས་གོང་བུ་བསྒྲིལ་ནས་གོ་བ་ཅིག་ལོན་འོང་ན། དེ་ནས་ཡང་ཆ་ཚང་འདྲ་ཅིག་དང་། གོལ་ས་འགྲོ་མ་སོང་ན་དེ་ཚོ་ཚང་མ་དེ་ཕར་བཅོས་ཤེས་རྒྱུ་དེ་ཚོ་ཚང་མ་ལ་དེ་ནས་དགེ་མཚན་ཆེན་པོ་རེད། དེ་ཡིན་དུས་ད་ཐོས་པ་རྒྱ་ཆེན་པོ་བཟོ་ཟེར་རྒྱུ་དེ་དངོས་པོ་དེ་ནས་སངས་རྒྱས་སྒྲུབ་རྫས་ཀྱི་ད་རྒྱུ་མེད་དུ་མི་རུང་བ་ཟེར་མི་འདྲ་ཅིག་རེད་འདུག་ལ་རེད། དེ་ཡིན་ན་ཡང་གཞུང་དོན་གྱི་གོ་རིམ་དེ་ཤེས་དགོས་ལ་རེད་མ་གཏོགས་པ། གུང་ཐང་བསྟན་པའི་བློ་གྲོས་ཀྱིས། དཔེ་མང་ཀློག་པ་ཤེས་རབ་འཆལ་བའི་རྒྱུ་ཟེར་དེ་འདྲ་གསུངས་རེད་ཡང་། དཔེ་མང་ཀློག་པ་ཤེས་རབ་འཆལ་བའི་རྒྱུ་ཟེར་འོང་དུས། ཡང་དཔེར་ན། དབུ་མ་ལྟ་བུ་སྤྱིའི་གཞུང་ཚད་མ་ལྟ་བུ་སྤྱིའི་གཞུང་དེ་བཟོ་འདུག་ཡོད་དུས། དེ་འདྲའི་གཞུང་དེ་ལ་རྩ་བར་བཟུང་ནས་ལྟ་མ་ལྡོག་ནས། ཡང་མིན་ན་ཚད་མ་ལྟ་བུའི་གཞུང་གཅིག་བལྟས་བསྡད་ཡོད་ན་ཡང་དེའི་ནང་ནས། དེ་ནས་སྐབས་ཐོབ་ཀྱི་རྩ་གཞུང་འདྲ་འགྲེལ་བ་ག་འདྲ་བྲིས་འདུག་ཡོད་ན། བྲིས་བཞག་གི་གཞུང་དེ་རང་ལས་ངེས་ཆ་ཡོད་ཤོག་ཤོག་ཅན་གྱི་ཐོག་ནས་མ་རྩ་འདྲ་ཅིག་ངེས་ས་ཡོད་ཤོག་ཤོག་འདྲ་ཅན་ཅིག་གི་དང་གོ་བ་ལེན་སྟངས་དེ་དེ་ཅིག་མ་ཆགས་གོང་ནས་དེ་ནས་དཔེ་ཆ་མང་པོ་ཀློག་དེ་འདྲ་བཟོས་བསྡད་ན་ནི་ད་དེ་འདྲ་ཅིག་ག་ཤེད་ཅིག་ལས་བཤད་ཡོད་དེ་དྲན་མི་འདྲ་ཅིག་རེད་མིན་ཚེ་མཁས་པ་འདིས་དེ་འདྲ་བཤད་རེད་འདིས་དེའི་རྡོ་སོལ་འདི་འདྲ་བཤད་རེད་ཟེར་ནས་ཕར་སིལ་བུ་འདྲ་ཅིག་ཤེས་རབ་སིལ་བུ་དེ་མུག་ནས་དེ་ནས། ག་ས་ག་ལས་ཅིག་རིག་ནས་སྨྱུག་ལྡན་ལ་འདྲ་ཆེན་ཅིག་ལ་ཐག་ཆོད་མིན་ནི་སྣེ་གཅིག་མེད་མི་འདྲ་རེད་འདུག་ཅེས་ཤེས་རབ་འཆལ་ཟེར་ཡོད་ས་རེད། དེ་བཟོ་འདུག་ཨང་། སྤྱིར་བཏང་གཞུང་མང་པོ་ཐོས་པ་བཟོ་རྒྱུ་དེ་ཤེས་རབ་རྒྱ་ཆེན་པོ་འོང་མཛད་ཀྱི་རྒྱུ་ཆེན་པོ་རེད་ཡོད་རེད་དེ། ཡིན་ན་ཡང་སྐབས་ཐོག་སྐབས་ཐོག་འོང་དེ་འདྲ་བྱས་ན་གཞུང་དོན་དེ་ཤེས་དགོས་ལ་རེད་ལ་ཞེས་པའི་བར་སྐབས་ཀྱི་ཚིགས་བཅད་འདི་ཡང་དྲན་པར་བྱའོ་གསུངས། གཉིས་པ་བཤད་པ་རྟེན་གྱི་ཉེས་པ་ལ་སྤྱོད་འཇུག་ལས་ནད་ཀྱིས་དཀྲུགས་པའི་མི་དག་ནི་ལས་རྣམས་ཀུན་ལ་མཐུ་མེད་པ། དཔེར་ན་ལུས་པོ་ལ་ནད་ན་འདུག་མཁན་གྱི་མི་ཅིག་རེད་དེ་ཡོད་ན་བྱ་ལས་ཀ་ཅི་སྒྲུབ་དགོས་ན་ད་ནད་དེ་གི་དཀའ་ལས་གཏུག་ཚར་དུས་ལས་དེ་ནས་མཐུ་མེད་པ་དེ་བཞིན་དུ་གསུངས་རེད། དེ་ནས་བླང་དོར་གྱི་གནས་ལ་རྨོངས་པས་སེམས་དཀྲུགས་ན་ཆོས་འཇིག་རྟེན་གྱི་ལས་ཀ་གང་སྒྲུབ་དགོས་ན་ཡང་མཐུ་མེད་གསུངས་རེད། ལས་རྣམས་ཀུན་ལ་མཐུ་མེད་དོ་ཞེས་བྱ་བ་དང་མཛོད་ལས། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། ཆོས་རྣམས་ཀྱི་རང་དང་སྤྱིའི་མཚན་ཉིད་རྣམས་རྣམ་པར་འབྱེད་པར་བྱེད་པའི་ཤེས་རབ་དེ་མེད་པར་ཉོན་མོངས་པ་རྣམས་གང་གི་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོར་འདི་འཁྱམས་ཏེ་ཟེར་ཨེ་འདི་དཔེ་ནང་དུ་ན་ལ། གོ་ཐིག་ནང་དུ་ན་ལས་རེ་རེ་ཡོན་ཏན་གྱི་ནང་དུ་ན་ལས་ཞག་ཟེར་རྟགས་རྒྱག་གང་ལས་ཐལ། ཨེ་འདི་ཚོ་དཔེ་བསྡུར་བཟོ་འོང་དུས་སྡེ་དགེ་པད་མ་དང་གཅིག་ཞྭ་ལུ་གི་པད་མ་དང་གཉིས་ལུ་ཕུག་ཟེར་འདི་དེ་གི་དཔེ་གཅིག་དང་ཟེར་ས་ཆ་སྐམ་པོ་དེ་དཔེ་གཉིས་གསུམ་འདྲ་ཅིག་ཡོད་ཟེར། དེ་གི་ནང་ནས་ཨེ་འདི་མ་མ་དེ་སྡེ་དགེ་པད་མ་དེ་ལས་གཞི་བཟུང་འོང་དུས། དེ་ནས་དོགས་པ་ཅན་དེ་ཚོ་དེའི་གོ་ཐིག་ནང་དུ་ན་བཞག་འོང་དུས་ཞྭ་ཟེར་མི་དེ་ནང་དུ་ཡོད་འདུག་མི་དེ། ཞྭ་ལུ་གི་མ་དཔེ་དེའི་ནང་དེ་འདྲ་བྲིས་འདུག་ཟེར་ཡིན། ལུ་ཟེར་འདི་རྟགས་རྒྱག་དགོས་ས་ནང་དུ་ན་ཡོད་བསྡད་ཡོད་ན། ལུ་ཕུག་གི་དཔེ་ཟེར་འདི་མི་དེའི་ནང་དུ་ན་ལ་འདི་འདྲ་བྲིས་འདུག་ཟེར་དེ་ཟེར་ཡིན། ད་འདི་འདྲ་ཅིག་ཡིན་ན་སྡེ་དགེ་པད་མ་ལས། གོ་ཐིག་ནང་དུ་དོགས་ཆེ་ཟེར་མི་འདྲ་རེད་འདུག་ལས་ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོར་འདི་འཁྱམས་ཏེ། དེ་བས་དེ་ཕྱིར་འདི་ནི་སྟོན་པས་གསུངས་སོ་ལོ་ཞེས་གསུངས་པས། ཤེས་རབ་མེད་ན་བླང་དོར་གྱི་ཆ་མི་ཤེས་པས་བྱ་བ་གང་བྱེད་པ་ལ་སྟོབས་ཆུང་གསུངས་རེད། གོང་ནས་གོང་དུ་བཤད་པ་ཐམས་ཅད་དུ། དབང་པོ་རྟུལ་པོར་འགྱུར། དེའི་སྟོབས་ཀྱིས་ཆོས་ཀྱི་བྱས་ཀྱང་ནོར་བ་ལས་མི་རྙེད། སྒོམ་བྱས་ཀྱང་དེ་ནས་ད་ལྟ་ཤིང་རྟ་རྣམ་བདུན་གྱི་རིགས་པ། དེ་ནས་ཡང་མིན་ན་མཐའ་བཞིའི་སྐྱེ་འགོག་གི་རིགས་པ་ལ་སོགས་པ་དེ་འདྲ་གི་དོན་དག་དེ་མ་ཤེས་ནས་གང་ཟག་རང་བཞིན་མེད་ན་མེད་པའི་ཚུལ་དེ་ཚོ་ཚང་མ་ལ་སྒྲོ་འདོགས་གཅོད་མ་བ་ན་བདག་འཛིན་གྱི་རྩ་མི་ཆོད་གསུངས་རེད། གལ་ཏེ་ཤིང་རྟ་རྣམ་བདུན་གྱི་རིགས་པ་ལ་སོགས་པའི་དེ་ནས་ཉན་ཐོས་ཀྱི་ལམ་རིམ་ལྟར་དུ་བཤད་པའི་གང་ཟག་གི་བདག་མེད་ཙམ་ཞིག་གཏན་ལ་དབབ་ཤེས་གསུངས་ན་ཡང་ཟེར་ག་དེ་ཆོད་ཀྱང་། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་དངོས་པོ་བཞི་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་ཚད་མེད་བཞི་ལྟ་བུའི་ཐེག་པ་ཆེན་པོའི་བློ་སྦྱོང་གི་དོན་དེ་རྣམས་ལ། དེ་ནས་ལག་ལེན་བཟོ་སྟངས་དེ་མི་ཤེས་སོང་བ་ཡིན་ན་ཐབས་མི་མཁས་པས་ཉན་ཐོས་དང་རང་སངས་རྒྱས་ཀྱི་འགོག་པར་ལྷུང་བ་ལ་སོགས་པའི་སྐྱོན་མང་ངོ་། དེ་འདྲའི་སྐྱོན་ཡོངས་སུ་རྫོགས་པ་དེ་གཞན་སུ་གཅིག་གི་ནག་ཉེས་མ་ཡིན་པ། རང་གི་རྒྱུད་ལ་ཡོད་བསྡད་པའི་གི་མ་རིག་པ། རང་གི་རྒྱུད་ལ་ཡོད་པའི་བླང་དོར་གྱི་གནས་མ་ཤེས་པའི་རྨོངས་པ་འདི་ཉག་གཅིག་ལ་ཐུག་བསྡད་ཡོད་དུས་ལས་ད་དེ་གི་གནོད་ཆེན་པོ་གཏོང་བཟོ་འོང་ལ་རེད། དེ་ཡིན་དུས་ཆོས་སྒྲུབ་ཡིན་དྲན་དེ་ནས་ལོ་མང་པོ་ལ་དཀའ་ལས་རྒྱག་དེ་འདྲ་བཟོས་བསྡད་ན་ཡང་ཡང་ན་ནི་བདག་འཛིན་གྱི་རྩ་མི་ཆོད་ནས་འཁོར་བ་ལ་མི་ལྷུང་བཅུག་ཡོང་ལ་རེད། ཡང་ན་ནི་དེ་ནས་སངས་རྒྱས་ཀྱི་ས་ལ་འགྲོ་མི་ཐུབ་ལ་རེད་ནས་ཐེག་དམན་གྱི་ས་ལ་ལྷུང་བཅུག་ཡོང་ལ་རེད། དུས་ལས་ཐེག་དམན་གྱི་ས་ལ་ལྷུང་སོང་ན་འདྲ། དེ་ནས་འཁོར་བ་ལ་ལྷུང་སོང་ན་འདྲ་སྟེ། དེ་གི་གེགས་དེ་མ་རིག་པ་ཉག་གཅིག་རེད་མ་གཏོགས་པའི་གཞན་དེ་འགྲོ་ས་མེད་རེད། རྩ་བ་འདྲ་དེ། དེ་ཡིན་དུས་ཤེས་རབ་འཆལ་རྨོངས་པ་རེད། དེ་ནས་རང་རྒྱུད་ལ་ཤེས་རབ་མེད་ཟེར་དུས་དེ། དེ་ནས་གྱོང་གུད་ཧ་ཅང་ཆེན་པོ་རེད་གསུངས་རེད། དེ་ཡིན་དུས་ད་གཉིས་པ་གཉེན་པོའི་རང་བཞིན་སོ་སོར་བཤད་པ་ལ་གཉིས་ལས། དང་པོ་རྒྱུའི་གཉེན་པོ་ནི་གསུངས། འདི་རྒྱུའི་གཉེན་པོ་ཟེར་རྒྱུ་དེ་ཤེས་རབ་འཆལ་བ་དེ་ལ་རྒྱུ་དང་འབྲས་བུ་ཤེས་རབ་འཆལ་བ་གཉིས་ཡོད་པའི་ནང་ནས་ཤེས་རབ་འཆལ་བ་རྒྱུད་ལ་ཡོང་མཛད་ཀྱི་རྒྱུ་དེ་གང་དེ་རེད་གསུངས་ཏེ། དང་པོ་རྒྱུའི་གཉེན་པོ་ནི། ཤེས་རབ་འཆལ་བའི་རྒྱུ་ནི་མ་རིག་པ་དང་གསུངས་རེད། དངོས་པོའི་གནས་ཚུལ་མི་ཤེས་པའི་གི་མ་རིག་པ་དང་། མ་རིག་པ་དེའི་གི་ཐོག་ཏུ། དེ་ནས་ཕྱིན་ཅི་ལོག་གི་རྟགས་རྒྱུད་ལ་སྐྱེ་འགྲོ་མཛད་ཀྱི་རྐྱེན་ལྟ་བུ་དེ་ནི་དགེ་བའི་བཤེས་གཉེན་ངན་པ་ལ་གུས་པ་བྱས་པ་ཡིན་ཏེ། རྣམ་འགྲེལ་ལས། མ་རིག་ཉེས་པའི་རྩ་བ་སྟེ། དེ་ཡང་འཇིག་ཚོགས་ལྟ་བ་ཡིན། ཞེས་བྱ་བ་ལ་སོགས་པ་དང་། རྐྱེན་བཤེས་གཉེན་ངན་པའང་། འདི་ལའང་རྗེས་སུ་བརྗོད་པ་ཡོད། ངན་པའི་བདག་ཉིད་མི་འཆབ་བྱེད། འདི་ལའང་རྗེས་སུ་བརྗོད་པ་ཡོད་ཟེར་འོང་དུས་ལས། བཤེས་གཉེན་ངན་པ་ཞིག་གིས་བསྟེན་བཞག་ལས་ཀྱི་གྲུབ་མཐའ་དང་། ལམ། མཁས་པས་བལྟས་འོང་ན་དཔྱད་བཟོད་མཁན་དེ་འདྲ་གང་ཡང་མེད་ན་ཡང་། དེའི་རྗེས་སུ་བརྗོད་པ་དེ་དེའི་རྗེས་འཇུག་བྱེད་འདུག་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡོད་ས་དེ་དེའི་རྒྱུ་མཚན་ལ་བརྟེན་ནས་ངན་པའི་བདག་ཉིད་མི་འཆབ་ཞེས་འོང་དེ་འདི་སྐོར་རེ་དྲངས་འོང་དུས་ལས་ནི། དེས་ན་ངན་པའི་མུན་པས་ཁྱབ་འདྲ་བཟོ་འདུག་ལས། གང་ལྟར་ད་དེའི་སྟོབས་ཀྱིས་འཇིག་རྟེན་ཐམས་ཅད་མུན་པ་མུན་ནག་གིས་ཁྱབ་སོང་བ་ལྟ་བུ་རེད་ཟེར། དེ་སོང་དེ་སོང་དེ་ངན་པའི་བདག་ཉིད་མི་འཆབ་བྱེད་ཅེས་བྱ་བ་དང་གསུངས་ལ། ད་འདི་གི་བཟོ་ལྟ་འདྲ་དཔེ་ཆ་ཅིག་ཡོད་ན། འཚེ་བ་ཆོས་སུ་སྣང་འདུག་མི་དེ་ཚོ་ལུགས་སྲོལ་འགའ་རེ་གི་དེ་ནས་ལས་སྟངས་དེ་ཚོ་ལ། དུས་ཆེན་རེ་རེ་གི་སྐབས་ལ་སྲོག་ཆགས་བརྒྱ་སྟོང་ཁྲི་འབུམ་དེ་འདྲ་གི་དེ་ནས་སྲོག་ལ་འཚེ་བ་བཟོ། དེ་ནས་དུས་ཚོད་ཤ་ཁྲག་དེ་ཚོ་ཚང་མ་གི་མཆོད་པ་ཕུལ། དེ་འདྲ་བྱས་བསྡད་པ་དེ་ཆོས་རེད་ཟེར་ནས་བཤད་འོང་དུས། དེ་དེ་སོགས་བདེན་པ་རེད་ཟེར་ནས་དེའི་གྲུབ་མཐའ་དེ་ལོ་100 200་300་ཟེར་མི་འདྲ་ལས། དེ་ནས་བཤེས་གཉེན་སྔ་མ་སྔ་མ་དེ་གི་དེ་འདྲ་བྱས་ནས་བསྟེན་རྒྱུ་འགྲོ་དུས། དེའི་རྗེས་མ་རྗེས་མ་དེ་གི་དེ་འདྲ་བྱས་ནས་མི་རྒྱུན་མཐུད་ནས་དེ་ནས་རྗེས་བརྗོད་བཟོ། དེའི་བསྟན་པ་དེ་འཛིན་འདུག་མཁན་དེ་དེ་འདྲ་ཡོད་དུས། འཇིག་རྟེན་གྱི་གཏི་མུག་ཟེར་མི་དེ། དེ་ནས་བཤེས་གཉེན་ངན་པའི་རྐྱེན་བྱས་ནས་དེ་ནས་བསམ་བློ་ངན་པ་ལབ་དགོས་རྒྱུ་དེ་ཧ་ཅང་གི་སྐྱོ་ཁོག་པོ་རེད་ཚ་ལེ་རེད་དུས་ལས། ངན་པའི་བདག་ཉིད་མི་འཆབ་བྱེད་ཅེས་བྱ་བ་དེ་ད་ལྟའི་རྐྱེན་དགེ་བའི་བཤེས་གཉེན་ངན་པ་ལ་གུས་པ་ཟེར་རྒྱུ་དེ་རེད་གསུངས་རེད་ཅེས་བྱ་བ་དང་གསུངས་རེད། མདོ་ལས། ཁྱོད་དེ་ཙམ་དུ་སྡུག་བསྔལ་གྱི་ཚོར་བ་མི་བཟོད་པ་ལ་ལོངས་སྤྱོད་པར་སུས་བྱས། འདི་དུད་འགྲོ་གཅིག་ལ་བཅོམ་ལྡན་འདས་ཀྱིས་དུས་སུ་དྲིས་རེད་གསུངས་རེད། དེ་ནས་དེས་གསོལ་པ། མི་དགེ་བའི་བཤེས་གཉེན་དག་གིས་སོ་ཞེས་བྱ་བ་ལ་སོགས་པ་རྒྱ་ཆེར་གསུངས་པ་ལྟར་རོ་གསུངས་རེད། དེས་ན་དེ་སྤོང་བའི་ཐབས་ཐོས་བསམ་ལ་འབད་པར་བྱ་དགོས་ཏེ། མདོ་ལས། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་ཤེས་རབ་རྣམ་པར་འཕེལ། ཐོས་པས་མྱ་ངན་འདས་པ་ཐོབ་གསུངས་དུས། ཐོས་པས་དོན་མ་ཡིན་པ་སྤོང་ཟེར་འོང་དུས་དོན་མ་ཡིན་པ་དེ་རྣམ་གཡེང་ལ་གོ་གི་རེད་གསུངས། དེ་ཡིན་དུས་དེ་ལྟར་ན་ཐོས་པ་བྱས་བཞག་ན། རྣམ་གཡེང་དེ་ག་འདྲ་ཡིན། རྣམ་གཡེང་གི་རྒྱུ་གང་ཡིན། རྣམ་གཡེང་སེལ་མཛད་དེ་གང་ཞིག་ཡིན་པ་ཧ་གོ་བའི་ཐོག་ནས། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། རྣམ་གཡེང་སྤོང་བའི་སྒོ་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་རང་རྒྱུད་ལ་ཇི་ལྟར་བྱས་ན་ཤེས་དགོས་པ་དེ་ཧ་གོ་ལེ་རེད་གསུངས་རེད། ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་འོང་དུས། ད་དུང་གཞུང་མང་པོ་ལ་ཐོས་པ་བཟོ་དུད་འགྲོ་བཟོ་འོང་ལ་ཡིན་ན། མི་དགེ་བ་10་རེ་རེ་བཞིན་དུ་གང་ཡིན། མི་དགེ་བ་10་པོ་གང་དང་གང་བྱས་ན་ཉེས་དམིགས་ཅི་དང་ཅི་ལྟ་བུ་ཡོད་པ་ལ་སོགས་པ་དེས་མཚོན་ནས། ཚུལ་ཁྲིམས་འཆལ་བའི་ཉེས་དམིགས་དེ་ཚོ་ཚང་མ་ད་ཧ་གོ་བའི་ཐོག་ནས་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་རང་རྒྱུད་ལ་མངོན་དུ་འགྱུར་མཛད་བཟོ་འོང་ནི་རེད་ཟེར། ཐོས་པ་མང་པོ་བྱས་ན་ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་ཤེས་རབ་རྣམ་པར་འཕེལ་གསུངས་ཏེ་ཤེས་རབ་ཀྱི་བསླབ་པ་དེ་དེ་ནས་ད་ལྟ་ཏིང་ངེ་འཛིན་དང་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚོ་ཚང་མ་དེ་རྒྱུད་ལ་སྐྱེ། ཆོས་རྣམས་ཀྱི་རང་དང་སྤྱིའི་མཚན་ཉིད། གཅིག་ནས་ད་ལྟ་ཀུན་རྫོབ་རྟེན་འབྲེལ་གྱི་སྣང་བ་འདི་གི་སྟེང་ནས་དགེ་སྡིག་ལས་འབྲས་ཀྱི་བླང་དོར་ཚུལ་བཞིན་དུ་ཤེས། དེ་ནས་ཕྱོགས་གཅིག་ནས་མཐར་ཐུག་གི་དངོས་པོའི་གནས་ཚུལ་གང་ཞིག་ཡིན་པ་དེའི་དོན་དེ་ཐོས་བསམ་གཉིས་ཀྱི་སྒོ་ནས་ཤེས། དེའི་སྟེང་དུ་ད་ལྟ་འདི་ཤེས་རབ་རྣམ་པར་འཕེལ་བ་དེ་སྒོམ་བྱུང་གི་སྒོམ་འོང་དུས་ཐོས་བསམ་གཉིས་ཀྱིས་གཏན་ལ་དབབ་ཟིན་པའི་གི་གྲུབ་དོན་ལ་ཇི་ལྟར་མཉམ་པར་བཞག་པའི་ཚུལ་སོགས་ལ་ཡང་གོ་བ་ཆགས་ནས། བསླབ་པ་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ། དེ་ལྟ་བུའི་སྒོ་ནས་ཐོས་པས་མྱ་ངན་འདས་པ་ཐོབ། ཐོས་པ་བྱེད་དགོས་པས་དེ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཅེས་བྱ་བ་དང་། མཉན་པར་བྱས་ན་ལྷག་མཐོང་འཕེལ་ཞེས་བྱ་བ་ལ་སོགས་པ་གསུངས་པས་ན། དེས་ན་ཐོས་པ་ལ་བརྟེན་ནས་མ་རིག་པའི་བག་ཆགས་སད་པར་འགྱུར་རོ་གསུངས། དེ་ལྟ་བུའི་ཐོས་པ་དེ་ཡང་ཡང་དག་པའི་དགེ་བའི་བཤེས་གཉེན་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་དང་མི་འགལ་བར་སྟོན་པ་ཞིག་ལ་མཉན་པར་བྱ་ཡི། དེ་དག་དང་མི་མཐུན་པ་ཆོས་ལྟར་བཅོས་པ་བྱས་ན། འཕྲལ་ཀུན་ཏུ་སྤྱོད་པ་བཟང་པོ་ལྟར་སྣང་ཡང་བླ་མར་མི་བྱ་སྟེ། རྒྱུ་མཚན་ཅི་རེད་ཟེར་ན་རི་དྭགས་ཀྱི་རྔ་མ་བསྟན་ནས་བོང་བུའི་ཤ་འཚོང་བའམ། རྔོན་པ་དགེ་སྦྱོང་གི་ཆ་བྱད་འཛིན་པ་ལྟ་བུ་དེ་རྔོན་པ་གི་ཕུགས་ཀྱི་དམིགས་ཡུལ་དེ་རི་དྭགས་ཀྱི་ཤ་ལ་དམིགས་ནས་བསྡད་པ་རེད་དེ། དེ་ནས་ཕར་ལྟ་དུས་དགེ་སྦྱོང་གི་ཆས་བྱས་བསྡད་པ་ལྟ་བུ་དེ་རྔོན་པ་དགེ་སྦྱོང་གི་ཆ་བྱད་འཛིན་པ་ལྟ་བུའང་ ཟས་བྱིན་ནས་ཀླུ་འཛུགས་པ་ལ་སོགས་པ་དཔེ་བརྗོད་པར་བྱའོ་གསུངས་ནས། ཀླུ་འཛུགས་ཟེར་གྱི་དེ་རི་དྭགས་བཟུང་ས་གི། དེ་ནས་དེའི་རྙི་འདྲ་དེ་ལས་ཟེར་ས་རེད། ཀླུ་འཛུགས་ཟེར། ཡང་མིན་ན་ད་ཉ་བཟུང་རྫས་དེ་འདྲ་ལ་དཔེ་དགོས་ན་ཡང་ཆོག་ལེ་རེད། དོན་དག་གོ་བ་གཅིག་པ་རེད། དེ་ཡིན་དུས་དཔེར་ན། ཉ་བཟུང་རྫས་ཀྱི་རྩེ་མོ་དེ་ནང་ལ་ཤ་འདྲ་གཟན་འདྲ་ཅི་དག་བཏགས་ནས། དེ་ནས་ཆུ་ནང་ཡར་འགྲོ་མར་འགྲོ་བཟོ་འདུག་དེ་ལས། དེ་ཉ་གིས་དྲན་ན་ཟ་མ་ཡག་པོ་སྤྲོ་མོ་བྱིན་བྱུང་དྲན་ཟ་འོང་ལེ་རེད་དེ། དོན་དུ་ཟ་མ་དེ་གི་བསླུ་བྲིད་བཟོ་ནས། དེ་ནས་ཉ་གི་བཟུང་ཅི་བཟོ་འོང་ཡོད་ལེ་རེད་ལས། དེ་གི་བཟོ་ལྟ་འདྲ་བཟོ་ནས། དེ་ནས་འཕྲལ་ཀུན་སྤྱོད་བཟང་པོ་ལྟ་བུ་དང་ཆོས་ལྟ་བུ་སྟོན་བསྡད་ན་ཡང་། ད་དོན་དག་དེ་རང་རང་སོ་སོ་གི་ཉེ་འཁོར་ཞིག་དང་རང་རང་སོ་སོ་གི་ད་ལྟ་འདི་གི་དགོས་མཁོ་ཞིག་ལ་དམིགས་ནས་ཚ་ར་བཟོས་བསྡད་པ་ལྟ་བུ་མ་གཏོགས་པ། ངོ་མ་ཁོ་རང་ཐོས་བསམ་གྱི་ཤེས་རབ་ཡག་པོ་སྐྱེ་ཐབས་དང་། ཚུལ་ཁྲིམས་རྣམ་པར་དག་པ་སྲུང་ཤེས་ཐབས་དང་། དེ་ནས་རྒྱུད་ལ། དེ་ནས་ཐེག་པ་ཆེན་པོའི་གི་ལམ་གྱི་མངོན་པར་རྟོགས་པ་ཚད་དང་ལྡན་པ་ཞིག་རྒྱུད་ལ་སྐྱེ་ཐབས་དེ་དམིགས་ཡུལ་མི་བཟོ་བ། དེ་ནས་ང་རང་ལ་སློབ་མ་འདི་དང་འདི་ལྟ་བུ་ཅིག་དགོས་དྲན་ནས། དེ་ཕར་རྒྱུ་གི་འདིང་འདྲ་ཅིག་བཞག་ནས་དེ་དེ་འདྲ་བཟོས་ནས་བསླུ་འོང་ལེ་རེད་གསུངས་རེད། དེ་ཡིན་དུས་ཟས་བྱིན་ནས་ཀླུ་འཛུགས་པ་ལ་སོགས་པ་དཔེ་བརྗོད་པར་བྱའོ་གསུངས། དེ་ནས་འདི་དང་འདི་ལྟ་བུའི་གི་རིགས་ཅན་འདི་ཚོ་ཚང་མ་ལ་སྤྱིར་བཏང་བྱས་ན་གོ་བ་ཆ་གཉིས་རེད་ཟེར་ན་གོ་བ་ལེན་རྒྱུ་དེ་གནད་དྲང་མི་ཆེ་ས་རེད། དེ་ཆ་གཅིག་དེ་ག་འདི་རེད་ཟེར་ན། རང་རང་སོ་སོ་གི་དེ་ནས་བླ་མ་དགེ་བའི་བཤེས་གཉེན་དེ་བསྟེན་འོང་དུས། དང་པོ་བླ་མ་བརྟག་མཁས་པ་བྱེད་དགོས་ལེ་འདྲ་རེད། དེ་རེད་དུས་ལས། དེ་ནས་བླ་མ་ཡག་པོ་ཅིག་བསྟེན་ཟེར་རྒྱུ་དེ་ཤིན་ཏུ། དེ་ནས་འཇིག་རྟེན་གྱི་གྲོགས་པོ་གཞན་དག་བསྟེན་སྟངས་ཅིག་དེ་གཏན་ནས་མ་འདྲ་བ། དེ་ནས་བླ་མ་ཡག་ཉེས་དེ་གི་ལ་བརྟེན་ནས་རང་གི་མི་ཚེ་གཅིག་གི་གཤིས་ཀ་དང་རང་གི་མི་ཚེ་གཅིག་གི་བསམ་བློ་གཏོང་སྟངས་དེ་འགྱུར་ལྡོག་ཧ་ཅང་ཁོ་རང་ཆེན་པོ་རེད། དེ་ག་རེད། དེ་བཟོ་འོང་དུས། དེའི་གནད་ཀྱིས་ད་མདོར་ན། བླ་མ་ཡག་པོ་ཅིག་བསྟེན་རྒྱུ་ནི་ལྟ་དགོས་ལེ་རེད་གསུངས་རེད། དེ་ཡིན་དུས། དཔེར་ན་བཤད་གྲྭ་འདྲ་ཅིག་ནང་འདུག་བཟོ་དགོས་ན། ད་ངོ་མ་བཟོ་དགོས་ན་ངས་སུ་བསམ་བློ་གཏོང་ལུགས་འདྲ་དེ། དེ་ནས་དེའི་སློབ་སྦྱོང་བཟོ་ལུགས། དེ་ནས་དཔེ་ཆ་བསླབ་ལུགས་སྦྱོང་ལུགས། དེ་ནས་བཤད་གྲྭ་དེ་འདྲ་ཅིག་གི་ནང་ལ་སློབ་སྦྱོང་བཟོ་དགོས་ན། གྲྭ་པ་དེ་གྲྭ་པ་ལ་གི་མཚན་ཉིད་ཡོད་མཁན། དེ་ནས་ཆོས་པ་རྣམ་པར་དག་པ་ཅིག་རེད་དོ་ས་རེད་མི་རེད་བལྟ་ནས་བལྟ་རྒྱུ་དེ་རེད་མ་གཏོགས་པ་ཐག་རིང་ཐུང་ལ་བལྟ་རྒྱུ་མེད་ལེ་རེད། བཤད་གྲྭ་དེ་གི་ནང་དུ་ནང་ལ་འཚོ་བ་གི་རོལ་ཕྱོགས་ཅི་ཟེར་ཡོད་རེད་ཟེར་ནས་དེ་བལྟ་རྒྱུ་མེད་ལེ་རེད། བཤད་གྲྭ་དེ་གི་ནང་དུ་ནང་ལ་དེ་ནས་གློག་གི་ཆ་རྐྱེན་ཡོད་རེད་མེད་རེད་ཟེར་མི་འདྲ། བཤད་གྲྭ་དེ་གི་ནང་དུ་ནང་ལ་ཐག་རིང་ཐུང་ག་ཚད་ཡོད་རེད་ཟེར་མི་འདྲ། དེ་དང་དེ་ལ་སོགས་པའི་གི་དེ་ནས་བསམ་བློ་གཞན་དག་སྤྱིར་བཏང་ཟེར་ན་གཏོང་རྒྱུ་མེད་རེད། བསམ་བློ་ཨང་དང་པོ་ཨང་དང་པོ་དེ། དེ་ནས་བཤད་གྲྭ་དེའི་ནང་ལ་ཞུགས་སོང་མཁན་གྱི་སློབ་མ་དེ་ཚོ། དེ་ནས་སྡེ་སྣོད་གསུམ་དང་མི་འགལ། རྒྱུད་སྡེ་བཞི་དང་མི་འགལ་བའི་གི་ཆོས་པ་རྣམ་པར་དག་པ་རེད་ས་གི་ཁོར་ཡུག་ཡག་པོ་ཅིག་ཡོད་རེད་རེད་མི་རེད་ཟེར་ནས་བསམ་བློ་དང་ཨང་དང་པོ་གཏོང་དུ་དགོས་མི་གི་བཟོ་ལྟ་འདྲ་ཅིག་གོ་བརྡ་དེ་འདྲ་ཟེར་ནས་སྤྲད་ཡོད་རེད། དེ་དུས་ཕྱོགས་གཅིག་ནས་དེ་ནས་རང་གི་བླ་མ་འཚོལ་སྟངས་དེ་རེད་ཡོད་རེད། དེ་ནས་ཆ་གཅིག་ནས་ཡང་བསམ་བློ་ཅིག་གཏོང་འོང་དུས་ལས། ད་ངས་སུ་ཆོས་སྦྱོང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 ་དེ་འདྲ་བཟོ་འགྲོ་དུས་ལས། དེ་ནས་དོན་དག་གཅིག་ནས་དེ་ནས་རང་གི་བླང་དོར་གྱི་གནས་དེ་ཡག་པོ་ཤེས་ཚར་དུས། དེ་ནས་དབེན་པ་བསྟེན་ནས་སྒོམ་རྒྱག་དགོས་འདུག་བསམ་ནས་བསམ་པ་ཡོང་ན་དེ་ཡོད་གི་རེད། དེ་ནས་ཡང་མེད་ན་དེ་ནས་རང་གི་ད་སྡེ་སྣོད་གསུམ་ལ་བརྩོན་འགྲུས་དྲག་པོ་བྱས། ལོ་མང་པོ་ལ་དཀའ་ལས་བརྒྱབ། དེ་ནས་རྒྱུད་སྡེ་བཞི་ལ་སློབ་སྦྱོང་བཟོས། དེ་འདྲ་བཟོས་བཟོས། དེ་ནས་མ་བྱུང་བྱུང་ཟེར་མི་འདུག་དེ་འདྲ་ཤེས། གལ་སྲིད་གཞན་ལ་འཆད་དགོས་ན། དེ་ནས་འཆད་བ་ས་རེད་བསམ་བསམ་གི་སྤོབས་པ་ཡོད། དེ་འདྲ་རེད་འོ་ན་དེ་ནས་དེ་ཆོས་འཆད་ཉན་གྱི་ལས་ཀ་ཟེར་རྒྱུ་དེ་ལས་ཀ་གཞན་དག་དང་འདྲ་མ་རེད། དེ་རྩ་ཧ་ཅང་ཆེན་པོ་རེད། དེ་ཡིན་དུས་སྤྱིར་ནང་པ་སངས་རྒྱས་པའི་བསྟན་པ་གནས་དགོས་ན། ལྷག་པར་དུ་བོད་མི་རིགས་ཀྱི་ཆོས་རིག་གཞུང་ཟེར་འདུག་རྒྱུ་འདི་ཚོ་ཚང་མ་དེ་གནས་དགོས་ན། དེའི་གནས་ཐབས་ད་ཨང་དང་པོ་ཡོད་ཡོད་མེད་མེད་དེ། དང་པོ་རང་གི་ཤེས་ལུགས་བཟོ། ཤེས་ཚར་ལུགས་དེ་དེ་གཞན་ལ་ཕར་བསླབ་ནས། དེ་ནི་མི་རབས་ཕྱི་མ་གི་ཐོག་ཏུ་ན་ལ་རིག་གནས་དེ་ཆ་ཚང་ཕར་རྩིས་སྤྲོད་ཐུབ་མཁན་བཟོ་རྒྱུ་དེ་ད། བསྟན་པ་གནས་ཐབས་རིག་གནས་གནས་ཐབས་ཀྱི་དེ་ཐབས་ཤེས་ཚང་མ་གི་ནང་གི་ཨང་དང་པོ་དེ་ད་ཆོས་འཆད་ཉན་བཟོ་རྒྱུ་དེ་རླབས་ཆེ་ས་དེ་ནུས་པ་མཐོ་ས་དེ་སྣེ་གཅིག་མེད་རེད་འདུག་ལས། དེ་ཀུན་སློང་དེ་གཉིས་གང་རུང་ཞིག་ཡོད་དགོས་རེད། དེ་ནས་དེ་གཉིས་གང་ལྟར་ཡིན་ན་ཡང་། དེ་ནས་ཟེར་ན་ད་དཔེར་ན་དེའི་ནང་ནས་དེ་ནི་ཆོས་འཆད་ཉན་བྱེད་མཁན་གྱི་གོ་ས་གཅིག་ལ་སླེབས་ནས་ཆོས་འཆད་ཉན་བྱེད་མཁན་གཅིག་གི་འགན་གཅིག་ལ་སླེབས་ཚར་དུས། དེ་བླ་མ་དགེ་བའི་བཤེས་གཉེན་ཟེར་ནས་དེ་གི་འགན་གྱི་ཐོག་ལ་སེམས་འདྲ་སླེབས་བསྡད་ཡོད་རེད། དེ་སླེབས་ཚར་དུས། དེ་ནི་འདི་དང་འདི་ལྟ་བུ་གི་རེ་རེ་གི་སྐབས་ལ། དེ་ནས་སོ་སོའི་སློབ་སྦྱོང་བྱེད་པའི་སྐབས་དེ་ལ། མ་འོངས་པ་ན་རང་ཉིད་བླ་མ་དགེ་བའི་བཤེས་གཉེན་ཅིག་བྱས་ནས། ཚེ་རབས་སྔོན་མའི་ལས་དང་སྨོན་ལམ་གྱི་འབྲེལ་སོང་ལུགས་ཀྱི་དེ་སློབ་མ་དེ་འདྲ་འཕྲད་འོང་ན། དེ་ནས་ཅི་ཟེར་དགོས་རེད་གོ། ད་ཆོས་མཐུན་གྱི་དགེ་བའི་བཤེས་གཉེན་ཞིག་གི་མཚན་ཉིད་ཞིག་ད་ང་རང་ལ་ཚང་དགོས་ལེ་རེད། དེའི་ཆ་རྐྱེན་ད་ལྟ་ནས་སྒྲིག་དགོས་འདུག་དྲན་ནས་དེ་སློབ་སྦྱོང་བཟོ་རྒྱུ་དེ་ངེས་པར་དུ་སེམས་ནས་བོར་མི་རུང་བ་ལྟ་བུ་རེད། ཅི་རེད་ཟེར་ན། དཔེར་ན། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་ཚང་དགོས་ཀྱི་ཚུལ་ཁྲིམས་དང་ལྡན་པ་ཟེར་མི་འགྲོ། དེ་ནས་ཐོས་པ་མང་པོ་ཟེར་མི་འགྲོ། སྙིང་རྗེ་དང་ལྡན་པ་ཟེར་མི་འགྲོ། ད་དེ་ཚོ་རེད་ལས། དེ་བཟུང་དུས་དེ་ཚོ་ཉིན་གཅིག་རེ་འོང་དུས་ཁ་རོག་མཁན་པོ་སློབ་དཔོན་ཟེར་ནས་ཡ་མཚན་སོགས་ཁྲི་སྟོན་སོགས་དེ་འདྲ་ཅིག་བཟོ་དགོས་དུས་གློ་བུར་དུ་མཚན་ཉིད་དེ་ཚོ་ཚང་མ་ཆགས་སོང་བ་ལྟ་བུ་ཞིག་གཏན་ནས་དེ་བཟོ་རྒྱུ་མེད་རེད་ད། དེ་བཟུང་དུས། ཤེས་རྒྱུད་ལ་གཤིས་ཀ་བཟང་པོ་དང་ངོ་མ་བྱམས་པ་དང་སྙིང་རྗེ་ལྷག་བསམ་ཤུགས་ཆེན་པོ་ཅན་དེ་འདྲ་གཅིག་གི་ངོ་བོ་རུ་ཡར་གནས་འགྱུར་དགོས་ན། དེ་སློབ་སྦྱོང་བཟོ་འདོད་ལུགས་ཀྱི་དུས་སྐབས་དེ་ལ། དེ་འདྲའི་གི་ད་ལྟ་ལྷག་བསམ་རྣམ་དག་བསམ་པ་བཟང་པོ་དེ་ནས་དེ་བློ་སྦྱོང་དགོས་རེད་མ་གཏོགས་པ། དེ་ནས་ཉིན་གཅིག་རེ་འོང་དུས་ལས་དེ་ཉིན་མོ་ཞིག་ནས་མངོན་དུ་འགྱུར་བ་ཞིག་དེ་འདྲ་རེད་རྒྱུ་ཡོད་མ་རེད་ལས། དཔེ་དེ་མཚུངས་ཚུལ་ཁྲིམས་འདྲ་ཅིག་ལ་ཡིན་ན་ཡང་དེ་ཚུར་རུ་དགེ་ཚུལ་སློང་ལྟ་བུའི་གི་སྡོམ་པ་དེ་ཚོ་ཚང་མ་དེ་རང་གི་ཚུར་ཞུ་དེ་བཟོ་ཚར་དུས་ནས། དེ་ནས་བླང་དོར་དེ་ཡག་པོ་བཟོ་ནས་དེ་ནས་ཚུལ་ཁྲིམས་རྣམ་པར་དག་པ་ད་ཁོར་ཡུག་དང་ལས་དཔེ་ལེགས་ཟེར་ནས་རང་གི་ནུས་རྩལ་ཟེར་ནས་དེ་གི་ཐོག་ཏུ་ནང་ལ་ཚུལ་ཁྲིམས་རྣམ་པར་དག་པ་སྲུང་རྒྱུ་དེ་ལས། ཚུར་རུ་དགེ་ཚུལ་སློང་སོགས་ཀྱི་སྡོམ་པ་དེ་ཞུ་ཚར་བའི་ཉི་མ་དེ་ནས་བཟུང་སྟེ་དེ་ལྷབ་འགྲོ་དགོས་ཀྱི་ཅན་གྱི་རེད་དེ་ཡོད་རེད་མིན་ཚེ། ཉིན་གཅིག་བླ་མ་དགེ་བའི་བཤེས་གཉེན་རེད་ཟེར་འོང་དུས། དེ་ཚུལ་ཁྲིམས་ཆགས་ཚར་ན་དེ་བཅོས་རྒྱུ་མེད་ལེ་རེད་ཚར་ལེ་རེད་ལ། དེ་བཟུང་དུས་ཚུལ་ཁྲིམས་དང་ལྡན་པ་ཟེར་འདུག་རྒྱུ་དེའང་དེ་རེད། དེ་ཐོས་པ་མང་པོ་བྱས་ནས་སྡེ་སྣོད་གསུམ་གང་འདྲ་འཆད་དགོས་ན་སྤོབས་པ་ཡོད་མི་ཞིག་རྒྱུད་སྡེ་བཞི་གང་འདྲ་ཞིག་བཤད་དགོས་ན་ཡང་ང་རང་དེ་ནས་འཇིགས་མི་དགོས་སྐྲག་མི་དགོས་མཁན་ཅན་ཅིག་གི་དེ་ནས་སྤོབས་པ་ཡོད་མཁན་ཅིག་དེ་འདྲ་ཅིག་ཆགས་དགོས་ན། དེ་ནས་ད་དེ་རིང་བཤད་མི་ཅིག་རེད་ཟེར་འོང་དུས་གློ་བུར་དུ། དེ་ནས་ཤེས་རབ་ཆེན་པོ་རེད་ནས་སྒོ་ཕྱེ་འོང་རྒྱུ་དེ་དེ་འདྲ་ཡོད་མ་རེད། དེ་དེ་མེད་ཚར་དུས་དེ་འདྲའི་ཤེས་རབ་ཆེན་པོ་དང་གདེང་ཡོད་མཁན་ཅིག་སྤོབས་པ་ཡོད་མཁན་ཅིག་གིས་དེ་ནས་ཤེས་རབ་ཀྱི་རང་གི་རྒྱུད་ལ་འོང་དགོས་ན་ད། ལོ་མང་པོ་གི་བར་དུ་བརྩོན་འགྲུས་དྲག་པོ་བཟོ་ནས། སྡེ་སྣོད་གསུམ་ག་འདྲ་ཤེས་དགོས་ན་རྒྱུད་སྡེ་བཞི་ག་འདྲ་ཅིག་ལས་དེ་ནས་འཆད་ཉན་བཟོ་དགོས་ན་ཡང་ཞུམ་པ་མེད་བསམ་བསམ་གི་དེ་ནས་རང་ལ་གདེང་ཚོད་ཡོད་མཁན་ཅིག་གིས་དེ་ནས་ཤེས་རབ་དེ་རྒྱུད་ལ་ཤེས་དགོས་ན། དེ་ཡུན་རིང་པོ་ལ་ད་བརྩོན་འགྲུས་སོགས་སློབ་སྦྱོང་སྤུས་གཙང་བཟོ་ནི་རེད་མ་གཏོགས་པ། དེ་ནས་དགོས་ལུགས་ཀྱི་དུས་དེ་ན་ལ་བ་ལས་མ་རེད་དགོས་དྲན་ནས། དེ་དེའི་ཆ་རྐྱེན་དེ་འགྲིག་ལ་ཡིན་ན་དོན་དག་ཡོད་པའི་གི་བསམ་བློ་ཅིག་དངོས་པོ་རེད་དེ་ཡོད་རེད་དྲན་འདུག་དེ་དེ་ཡིན་དུས། འདི་བཤེས་གཉེན་བསྟེན་ཐབས་ཟེར་མི་གི་གྲས་ཀ་འདི་ཚོ་ཚང་མ་དང་འབྲེལ་བའི་གི་གོ་བ་དེ་རེ་རེ་ལས་གཅིག་ནི་རང་གི་བླ་མ་དགེ་བའི་བཤེས་གཉེན་བསྟེན་ས་ག་འདྲ་ཅིག་ལ་བསྟེན་དགོས་ཟེར། དེ་བསྟེན་ས་ཡག་ཉེས་ལ་བརྟེན་ནས་རང་གི་མི་ཚེ་དང་ཚེ་རབས་གཏན་གྱི་འདུན་མ་ཡག་ཉེས་ག་འདྲ་ཅིག་རེད་འགྲོ་ད་ས་འདུག་བལྟས་ནས་དེའི་གོ་བ་དེ་བསམ་བློ་གཏོང་རྒྱུ་གཅིག་རེད་དེ། ཕྱོགས་གཅིག་ནས་རང་རང་སོ་སོ་གི་ཐོག་ནས་འགན་དེ་དེ་ནས་འཁུར་དགོས་འོང་དུས། དེ་ནས་མཚན་ཉིད་འདི་ཚོ་ཚང་མ་དེ་རེ་རེ་བཞིན་དུ་ཚང་དགོས་ལེ་རེད། ཚང་དགོས་དུས་ད་ལྟ་ནས་མཚན་ཉིད་ཀྱི་ཟུར་རེ་རེ་བཞིན་དུ་ཚང་ཐབས་བཟོ་དགོས་རེད་དྲན་ནས་དེ་བསམ་བློ་གཏོང་རྒྱུ་དེ་ཤིན་ཏུ་གལ་ཆེན་རེད་བསམ། དེ་བཟོ་དུས་ད་ལྟ་དེ། དེ་ནས་ཤེས་རབ་འཆལ་བའི་གི་རྒྱུ། རྒྱུ་ཡི་གཉེན་པོ་ཟེར་མི་དེ་ད་དེ་བཟོ་འོང་དུས་དེ་ནས་ཤེས་རབ་འཆལ་བའི་རྒྱུ་དེ། མ་རིག་པ་དང་དགེ་བའི་བཤེས་གཉེན་ངན་པ་བསྟེན་འོང་རྒྱུ་དེ་སོགས་ཡིན་དུས་དེ་སྤོང་བ་དེ་ཤེས་རབ་འཆལ་བའི་གི་དེ་ནི་རྒྱུ་ཡི་གཉེན་པོ་རེད། གཉིས་པ་འབྲས་བུ་ཤེས་རབ་འཆལ་བ་ཁོ་རང་གི་ངོ་མ་ཐད་ཀར་གཉེན་པོ་བསྟེན་རྒྱུ་དེ་ལ་གཉིས་ཏེ། འཁྲུལ་བའི་ཤེས་རབ་དགག་པ་དང་མ་འཁྲུལ་བའི་ཤེས་རབ་སྒྲུབ་པའོ། དེའི་ནང་ནས་དང་པོ་ལའང་གཞན་གྱི་སྡེ་པའི་ལུགས་དང་རང་གི་སྡེ་པའི་ལོག་པར་རྟོག་པ་དགག་པ་གཉིས་ལས་དང་པོ་ནི། གཞན་གྱི་སྡེ་པའི་ལུགས་ཀྱི་དབང་དུ་བྱས་གང་ན། མུ་སྟེགས་བྱེད་ལ་ལྟ་ལོག་བསམ་གྱིས་མི་ཁྱབ་ཀྱང་རྟག་ཆད་གཉིས་སུ་འདུས་སོ་གསུངས་རེད། དེ་ལ་རྟག་པར་སྨྲ་བ་སྡེ་བཞི་སྟེ། རིག་བྱེད་པ། གྲངས་ཅན་པ། བྱེ་བྲག་པ། ཟད་བྱེད་པའོ་གསུངས་རེད། ཆད་པར་ལྟ་བ་ནི་ཚུ་རོལ་འཛིན་པ་པ་གཅིག་ཁོ་ནར་ཟད་དོ་གསུངས་རེད། འདི་དག་ལ་བོད་ཀྱི་དགེ་བའི་བཤེས་གཉེན་དག་གིས་རྣམ་དབྱེ་བྱེད་པ་མང་པོ་སྣང་སྟེ་དེ་དག་འཁྲུལ་བར་མཐོང་ངོ་གསུངས་རེད། ད་འདི་ནང་གི་འདོད་ཚུལ་རེ་རེ་བཞིན་དུ་མང་པོ་བཤད་བསྡད་ན་འཛིན་གྲྭ་གོང་མ་རྣམས་ལས་ནི་ཚད་མ་དང་དབུ་མ་འདི་ཚོ་བཤད་ས་ལྟ་ཚར་དུས་ཡོད་དགོས་པ་མེད་སེམས། གྲངས་ཅན་པའི་བདག་ཞིག་ཅི་འདྲའི་འདོད་ལ་རེད། རིག་བྱེད་པའི་བདག་ཅི་འདྲའི་འདོད་ལ་རེད། བྱེ་བྲག་པ་གི་ཅི་འདྲའི་འདོད་ལ་སེམས་དེ་ཚོ་ཡོད་མ་བཤད་ན་ཆོག་སེམས་འདྲ་རེད། དེ་ནི་གྲྭ་པ་གྲྭ་ཕྲུག་འཛིན་གྲྭ་དམའ་གི་དེ་ཚོ་ལ་ནི་དེ་ཚོ་རེ་རེ་མང་པོ་དྲངས་བཤད་བསྡད་ནའང་ཉོབ་འགྲོ་བསྡད་འདྲ་ཅིག་རེད་མི་སྲིད་ཅི་མེད་དུས་དེ་དེ་ཚོ་བསྡུས་བསྡུས་འདྲ་བཤད། དེ་ནི་འདི་མེད་ད། ལྡན་མ་ཡང་མང་པོ་འདྲ་རེད་འགྲོ་དེ་ལ་དུམ་བུ་དུམ་བུ་ཞིག་འཇོག་ནས། འདི་དག་ཀྱང་རྒྱུ་བདག་འཛིན་གྱིས་བསྐྱེད། རྐྱེན་མི་དགེ་བའི་བཤེས་གཉེན་གྱིས་བཟུང་། ངོ་བོ་རྟག་ཆད་གཉིས་སུ་འདོད་དེ། དེའང་རྟག་ལྟ་བཞི་པོ། བདག་རྟག་པ་སྟེ་ལས་དང་ཉོན་མོངས་པས་བཅིངས་པའི་ཚེ་ན་འཁོར་བ་ཟེར། ད་རྟག་ལྟ་མུ་སྟེགས་ལྟ་ལྔ་ཡོད་དེ་ལ་དེའི་ནང་ནས། རྟོག་བཏགས་ཆེན་བཞི་ཆད་ལྟ་གཅིག་དང་ལྔ་ཡོད་དེ་ལ་དེའི་ནང་ནས་རྟོག་བཏགས་བཞི་པོ་དེ་གི་ཅི་འདྲ་འདོད་རེད་ཟེར་ན། བདག་རྟག་པ་སྟེ་ལས་དང་ཉོན་མོངས་པས་བཅིངས་པའི་ཚེ་ན་འཁོར་བ། གྲོལ་བའི་ཚེ་ན་ཐར་པར་འདོད་དོ། ཆད་པར་ལྟ་བ་ནི་བདག་ཡོད་པ་སྟེ་ཤི་བའི་ཚེ་ན་བཅིངས་པས་འཁོར་བ་དང་གྲོལ་བའི་ཐར་པ་གཉིས་ཀ་མི་འདོད་དོ་གསུངས། འདི་དག་སུན་དབྱུང་བ་ལ་མདོར་བསྡུས་ན་གང་ཟག་དང་ཆོས་ཀྱི་བདག་ཆོད་ནས་གསུངས་རེད། ཆོད་ནས་ཟེར་དུས་གང་ཟག་རང་བཞིན་གྱིས་མ་གྲུབ་པའི་ཚུལ་དེ། ཤིང་རྟ་རྣམ་བདུན་ལྟ་བུའི་རིགས་པས་སྒྲོ་འདོགས་ཆོད། མཐའ་བཞིའི་སྐྱེ་འགོག་གི་རིགས་པ་ལྟ་བུས་ཕྱི་རོལ་གྱི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཚོ་ཚང་མ་དེ་ཤི་ཡ་མེད་པའི་ཚུལ་ལ་སྒྲོ་འདོགས་ཆོད་ནས། ཆོས་གང་ཟག་དང་ཆོས་ཀྱི་བདག་ཆོད་ནས་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཉིད་ཀྱིས་རྟག་ཆད་གཉིས་ཀྱི་མཐའ་ལས་གྲོལ་བར་གསལ་ལོ་གསུངས། གཉིས་པ་རང་གི་སྡེ་པས་བརྟག་པ་དགོས་པ་ལ་གསུམ་སྟེ། ཉན་ཐོས་གྲུབ་མཐའ་འཛིན་པ་དང་། ཐེག་ཆེན་དྲང་དོན་ལ་ངེས་དོན་དུ་རློམ་པ་དང་། ཉན་ཐོས་དང་ཐེག་ཆེན་གཉིས་ཀ་མ་ཡིན་པའི་སངས་རྒྱས་ཀྱི་བསྟན་པར་འདོད་པ་དགོས་པའོ། དེའི་ནང་ནས་དང་པོ་ཉན་ཐོས་གྲུབ་མཐའ་འཛིན་པ་ཟེར་འདུག་དེ་དང་པོ་ལའང་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་གཉིས་སོ། གཉིས་པ་ཐེག་པ་ཆེན་པོ་ལ་སེམས་ཙམ་པ་དང་དབུ་མ་པ་གཉིས། སེམས་ཙམ་ལ་རྣམ་བཅས་དང་རྣམ་མེད་གཉིས། དབུ་མ་ལ་རང་རྒྱུད་དང་ཐལ་འགྱུར་གཉིས་ཡོད་དོ་གསུངས། དེ་ལྟ་བུའི་གྲུབ་མཐའ་དེའང་ཡོད་མེད་ཀྱི་མཐར་ལྷུང་ན་དབུ་མར་ཁས་ལེན་ཡང་དགག་དགོས་ཏེ། རྟག་ཆད་ཀྱི་མཐའ་ལས་མ་འདས་པའི་ཕྱིར་རོ་གསུངས་རེད། དེ་དག་རྒྱས་པར་དགག་པ་ནི་ཁོ་བོས་བཤད་པའི་རིགས་པའི་གཏེར་དང་། གྲུབ་པའི་མཐའ་ཡི་དབྱེ་བར་བལྟ་བར་བྱའོ་གསུངས་རེད། དེ་ནས་ཚད་མ་རིགས་གཏེར་ནང་ལ། དེ་ནས་ཕྱི་རོལ་མུ་སྟེགས་ཀྱི་གྲུབ་མཐའ་དེ་ཚོ་དགག་པ་མང་པོ་ཡོད་རེད། དེ་ནས་བྱེ་བྲག་སྨྲ་བ་གི་གྲུབ་མཐའ་དང་དགག་ས་མང་པོ་ཡོད་རེད། དེ་ནས་མདོ་སྡེ་པའི་གི་གྲུབ་མཐའ་གི་དེ་ལ་སེམས་ཙམ་པའི་གི་རིགས་པ་དེ་ཚོ་ཁུར་འགྲོ་ནས་སྤྱི་དང་རང་བཞིན་གྱིས་གྲུབ་པ་བཀག་ནས་དེ་འདྲའི་བཟོ་ས་མང་པོ་ཡོད་རེད། དེ་ནས་སེམས་ཙམ་པ་གི་ནང་ཀ་ལས་ཕལ་ཆེར་རྣམ་བདེན་པའི་ལུགས་སྲོལ་དེ་ལ་ཡང་སོ་སོ་དང་གནོད་པ་བསྟན་ནས་རྣམ་རྫུན་གྱི་གྲུབ་མཐའ་གི་བར་དུ་འགྲོ་ས་སྲིད་པོ་འགྲོ་རེད་འདོད་ལ་རེད། དེ་ནས་དེ་མཚམས་ལས་རྣམ་རྫུན་པ་ཟེར་འདི་མི་དེ་ད་པཎ་ཆེན་ཤཱཀ་མཆོག་ཏུ་འདུག་སོགས་ཀྱི་གསུང་འོང་དུས་དབུ་མ་རེད་དེ་ཡོད་ལ་རེད་ཟེར་ནས་ཚད་མ་རིགས་གཏེར་ལྟ་བུའི་གི་མཐར་ཐུག་གི་གོ་བ་དེ་ཡང་དབུ་མ་པ་ལྟར་དུ་ཡར་འདྲེན་ནས་དེ་དུད་འགྲོའི་བཟོ་འདུག་ལ་རེད་འདུག་དེ་འདི་ཚད་མ་རིགས་གཏེར་གྱི་ནང་དང་འདི་ཆོས་རྗེ་ས་པཎ་གྱི་དགོངས་དོན་སོགས་ལ་ཚ་མོ་འདྲ་ཅིག་ཡོད་རྒྱུ་ཡོད་རེད་འདུག་ཅི་རེད་ཟེར་དུས། རིགས་གཏེར་གྱི་ནང་རང་འགྲེལ་གྱི་ནང་གི་བཤད་པ་དེ་ཚོ་ཚོ་ཅིག་དེ་ནི་རང་གི་ཞེན་དྲགས་ཀྱི་གྲུབ་མཐའ་དེ་བཤད་འདུག་ལེ་རེད་འདུག་མ་གཏོགས་པ། སེམས་ཙམ་པ་ལྟར་ན་ཟེར་ནས་ཅི་བཤད་ལ་མི་འདུག་བསམ་བསམ་གྱི་ཆོས་དང་འགྲོས་དེ་འདྲ་ཚིག་འགའ་རེ་འགའ་རེ་ཡོད་རེད། དེ་དེ་བཟོ་འོང་དུས། ཚད་མ་རིགས་གཏེར་གྱི་མཐར་ཐུག་གི་གྲུབ་མཐའ་དེ་ད་དབུ་མ་པ་ལྟར་དུ་འདྲེན་འགྲོ་མཁན་ཡོད་རེད་དེ། དེ་ནས་ཀུན་མཁྱེན་འདྲ་ཡིན་ན་སེམས་ཙམ་རྣམ་རྫུན་གྱི་གྲུབ་མཐའ་ཟེར་གྱི་ལས་དེ་ཟེར་གྱི་ཡོང་ནས་དེ་དུད་འགྲོའི་ཟེར་ནས་བཤད་ལེ་རེད་འདུག་ལ། དེ་ལྟར་བྱས་དགོས་ན་དེ་ནི་དེ་མན་ཆད་ཀྱི་དངོས་སྨྲ་བ་གིས་དེ་ནས་རྟག་ཆད་ཀྱི་མཐའ་ལ་ལྷུང་སོང་ནས་དེ་ཚོ་ཚང་མ་དེ་ཚད་མ་རིགས་གཏེར་དུ་དུས་ཚོད་ནང་ལ་དགོས་པ་བྱས་ཡོད་ཟེར་དེ་ཙམ་གོ་དགོས་ས་རེད་ལ། དེ་ནས་གཙོ་བོ་ད་སེམས་ཙམ་པ་གི་གྲུབ་མཐའ་རེད་ལྟར་དུ་རེད་མི་སྲིད། ཚད་མ་རིགས་གཏེར་ནང་ལ་བཤད་ཡོད་མ་རེད་ཟེར་དགོས་ན་འགྲོ་སྟེ། ཤེས་པ། བདེན་གྲུབ་དེ་ལས། གནོད་བྱེད་མ་བསྟན་ནས་ཤེས་པ་བདེན་གྲུབ་དེ་འཐད་ཕྱོགས་འདྲ་བྱས་ནས་ཁོ་རང་གྲུབ་མཐའ་དེ་དེ་ཚེ་ཅི་བྱས་ནས་ཡོང་དགོས་ཀྱི་དེ་ཡིན་ས་རེད། དེ་ནས་ཕྱི་རོལ་གྱི་དོན་བཀག་འོང་ལེ་རེད་ལས། དེ་ནས་བཟུང་ཕྱི་རོལ་དོན་རྣམ་དེ་རྫུན་མ་ཉིད་དུ་གཏན་ལ་དབབ་འགྲོ་དུས་ལ་རྣམ་རྫུན་པའི་གྲུབ་མཐའ་ས་ལ་ནི་ལྷའི་ཚ་མི་འདྲ་ཅིག་ཤེས་པ་རང་བཞིན་མེད་པའི་དོན་དེ་ཤ་རི་སྲིད་པོ་འདྲ་ཅིག་མ་བཤད་དུས་ལས་དེ་དེ་གོ་སོང་ཡིན་ས་རེད། གསུམ་པ་ཉན་ཐོས་དང་ཐེག་ཆེན་གཉིས་ཀ་མ་ཡིན་པ་སངས་རྒྱས་ཀྱི་བསྟན་པར་འདོད་པ་དགག་པ་ལ་བཞི་སྟེ། སྔོན་བྱུང་བ་རྒྱ་ནག་གི་ལུགས་དང་། དེའི་རྗེས་སུ་འབྲང་བ་ཕྱི་རབས་པའི་ལུགས་དང་། དེང་སང་གྲགས་པ་སེམས་ཙམ་རྣམ་མེད་ཀྱི་སྒོ་ལ་ཕྱག་རྒྱ་ཆེན་པོར་འདོད་པའི་ལུགས་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྟར་སྣང་ཕྱག་རྒྱ་ཆེན་པོར་འདོད་པ་དགག་པའོ། དེའི་ནང་ནས་དང་པོ་སྔོན་བྱུང་བ་རྒྱ་ནག་གི་ལུགས་ཞེས་བྱ་བ་དང་པོ་དེ་ནི་ད་འདིའི་ལོ་རྒྱུས་འདི་བོད་ཡོངས་སུ་རྫོགས་པ་ལ་དེ་ནས་ཁྱབ་འདུག་ནི་གི་ལོ་རྒྱུས་འདྲ་ཅིག་དང་། དེ་བཞིན་དུ་དེ་དུས་འདྲ་ཅིག་ཡིན་ན་དེ་ནས་ཁོ་བོད་ཀྱི་ཆོས་ལུགས་ཕལ་ཆེར་ལ་ཁྱབ་འདུག་མི་ཆེན་འདྲ་ཅིག་རེད་འོང་དུས་ལས་དེ་ནི་རྙོག་ཟིང་འདྲ་ར་ཆེན་པོ་ཅིག་ཡིན་ས་རེད། དེ་དེ་བཟོ་འོང་དུས། ད་རྒྱ་ནག་དགེ་སློང་གི་ལུགས་ཟེར་འདུག་མི་དེ་དེ་ནི་སྤྲང་མོ་སྒོ་ལ་རེ་ལས་སོང་མ་གི། དེ་ཡིན་དུས་ད་སྔོན་བྱུང་བ་རྒྱ་ནག་དགེ་སློང་གི་ལུགས་དེ་ནི་དང་པོ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་རྒྱ་ནག་གི་དགེ་སློང་ན་རེ་ད་བོད་ལ་དེ་འདྲ་ཅིག་སླེབས་འོང་ནས་དེ་ནས་ཡིན་ནའི་ལས་ཆོས་མང་པོ་སྤྲང་གསུངས་དེ་ལ་རེ་གསུངས་རེད། དེ་ནས་གཙོ་བོ་དེ་ལྟ་ཁྲིད་འདྲ་སྤྲང་བཟོ་ཡོད་ས་རེད་ལ། སེམས་ཁྲིད་འདྲ་དེ་སེམས་ཁྲིད་དུ་སྤྲང་བཟོ་དེ་དེ་བཟོ་འགྲོ་དུས་དེའི་དོན་དུ་སྒོམ་འདོད་མི་གི་སློབ་མ་མང་པོ་སྤྲང་མོ་རེ་གསུངས་ཡོད་ས་རེད་ལ། སློབ་མ་མང་པོ་སྤྲང་མོ་རེད་དེ་དེ་རེད་འགྲོ་དུས་ལས། དེ་དེ་ཤུགས་ཆེན་པོ་འགྲོ་རེད་ན་ཧ་ལམ་བོད་ཀྱི་ཆོས་ལུགས་ཡོངས་སུ་རྫོགས་པ་དེ་དེའི་རྗེས་འཇུག་འདྲ་རེ་ལས་ཉེན་ཁ་ཡོད་མི་ཚད་དེ་ཟེར་རེད་འོང་ས་རེད། དེ་བཟུང་དུ་ད་ཁོང་གིས་བཤད་རྒྱུ་གི་དོན་དག་དེ་ཅི་བཤད་ལེ་རེད་ཟེར་དུས། ཚིག་ལ་སྙིང་པོ་མེད་ཟེར་ལེ་རེད་གསུངས་རེད། ཐ་སྙད་ཀྱི་ཆོས་ཀྱིས་འཚང་མི་རྒྱ་ཟེར་དེ་ཟེར་ལེ་རེད་གསུངས་རེད། དེ་ཟེར་དུས་ད་མདོར་ན་དཔེ་ཆ་མང་པོ་བལྟ་འདི་ཉིད་ལ་མ་རེད། དེ་ནས་དེ་བཟུང་དུས། ཚིག་མང་པོ་བློ་ལས་བཟུང་། དེ་ནས་གཞུང་མང་པོ་ལས་ ལོ་མང་པོ་ལས་དཔེ་ཆ་ལྟ་ཡི་དེ་ལས་སྙིང་པོ་ཅི་ཡོད་ལ་མ་རེད་ཟེར་ནས་རེད་གསུངས་རེད། དེ་ནས་ཕུང་པོ་ལྔ་ཁམས་18་སྐྱེ་མཆེད་12་ལ་སོགས་པ་དང་། དེ་ནས་ཆོས་ཐམས་ཅད་བདེན་མི་བདེན། དགེ་མི་དགེ། དེ་ནས་སྦྱིན་པ་གི་ཕན་ཡོན། སེར་སྣ་གི་ཉེས་དམིགས། བཟོད་པའི་ཕན་ཡོན། ཁོང་ཁྲོའི་ཉེས་དམིགས་ལ་སོགས་པ་དེ་འདྲའི་རྒྱ་ཆེན་པོ་མང་པོ་བཤད་བསྡད་ན་ཡང་དེ་ཚོ་ཐེག་དམན་གྱི་ཆོས། གང་ཟག་དབང་པོ་རྟུལ་པོ་ལ་བརྟེན་རྒྱུ་གི་ཆོས་དེ་རེད་ཡོད་རེད་ཟེར་དེ་འདྲའི་གསུངས་རེད་གསུངས་རེད། དེ་ཡིན་དུས་ཚིག་ལ་སྙིང་པོ་མེད། ཐ་སྙད་ཀྱི་ཆོས་ཀྱིས་འཚང་མི་རྒྱ། དེ་ནས་ད་ཅི་དགོས་ལ་རེད་ཟེར་ན་སེམས་ཀྱི་གནས་ཚུལ་དེ་རྟོགས་ན། སེམས་རྟོགས་ན་དེ་དཀར་པོ་ཆིག་ཐུབ་ཡིན་ཟེར་རེད་གསུངས་རེད། དཀར་པོ་ཆིག་ཐུབ་ཟེར་དུས་སྨན་གཅིག་གི་མིང་ཡིན་ས་རེད། དཔེར་ན་སྤྱིར་བཏང་བྱས་ན་རླུང་ལས་རླུང་སྨན། མཁྲིས་པ་ལས་མཁྲིས་སྨན། ཚ་བ་ལས་ཚ་སྨན་ཟེར་མི་འདྲ། ནད་སོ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 ་ལ་སྨན་སོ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 ་ཡོད་རེད་ཟེར་ནི་རེད། དེའི་གི་ནང་ནས་སྨན་དཀར་པོ་ཆིག་ཐུབ་ཟེར་མི་དེ་གཅིག་ཟ་དགོས་ལ་ཡིན་ན་ད་ནད་རིགས་44་ཡོངས་སུ་རྫོགས་པ་དེ་ལ་ཕན་ཐོགས་འདུག་མི་གི་སྨན་དཀར་པོ་ཆིག་ཐུབ་ཟེར་མི་ཅིག་ཡོད་རེད་ཟེར་ནི་རེད། ད་དེ་འདྲ་འདྲ་རེད་ཟེར་ལ་རེད་གསུངས་རེད། དེ་ནས་སེམས་ཀྱི་གནས་ཚུལ་དེ་རྟོགས་ན་ད། ཉོན་མོངས་84000་ཡོངས་སུ་རྫོགས་པ་དེ་གི་གཉེན་པོ་དེ་གི་བཟོ་འདྲ་རེད། དེ་མིན་གཞན་དག་སྣོད་ཀྱི་དགོས་ལེ་མ་རེད་གསུངས། ད་དེ་ཟེར་ལ་རེད་གསུངས་རེད། འཚང་མི་རྒྱ་སེམས་རྟོགས་ན་དཀར་པོ་ཆིག་ཐུབ་ཡིན་ཟེར། འདི་གི་མ་གཞི་ཐ་སྙད་འདི་ཤེར་ཕྱིན་གྱི་མདོ་ནང་ལ་ཡང་ཡོད་རེད། དེ་བཟོ་འདི་འདི་འབུམ་ག་པ་ནང་དུ་ན་ལས་འདོན་དུ་ཡོད་ད་ལས། དེ་ནས་རྩིབ་མ་གི་ཡིན་ན་སྨན་དེ་འདྲ་ཅིག་ཡོད་རེད། དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕར་ཕྱིན་དྲུག་གི་ནང་གི་གཞན་མ་དེ་ཚོ་ཚང་མ་དེ་སོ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 ་གི་ཉོན་མོངས་ཕྱོགས་རེ་ཕྱོགས་རེ་གི་གཉེན་པོ་དེ་རེད་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་པ་ཉིད་ཀྱི་དོན་དེ་རྟོགས་སོང་ན། དེ་ནས་ཉོན་མོངས་ཡོངས་སུ་རྫོགས་པ་དེ་གི་གཉེན་པོ་རེད་ཟེར་ནས་གི་དེ་སྤྱིར་བཏང་གི་དེའི་ཚིག་དེ་ཚོ་ཡོད་རེད། ཤེར་ཕྱིན་གྱི་མདོ་ཁོ་རང་ནང་ལ་ཡོད་འདུག་ལ་རེད། དེ་ནས་དེ་བཟུང་དུ་དེ་ལ་གོ་བ་ཡང་ཡོད་རེད། གོ་བ་ཡོད་ལུགས་དེ་ཅི་འདྲ་རེད་དེ་ཡོད་ལ་རེད་ཟེར་ན། དེ་ནས་ཉོན་མོངས་པ་ལ་84000་ཚད་ཅིག་ཡོད་ཟེར་ནས་ནང་གསེས་ཀྱི་དབྱེ་བ་བཟོ་འོང་དུས་དེ་འདྲ་ཟེར་རེད་དེ། ཉོན་མོངས་གཞན་མ་ཡོངས་སུ་རྫོགས་པ་ཡོངས་སུ་རྫོགས་པ་དེ་ག་ནས་ཚུར་སླེབས་འོང་ལེ་རེད་ཟེར་འོང་དུས། གཏི་མུག་རྐྱང་རྐྱང་ལ་བརྟེན་ནས་འོང་རེད་ཟེར་གྱི་ཡོད་རེད། དངོས་པོའི་གནས་ཚུལ་དེ་མི་ཤེས་འདོད་མེད་ཀྱི་གཏི་མུག་དེ་རྐྱང་རྐྱང་ལ་བརྟེན་ནས་འོང་འདུག་རེད་ཟེར་འདུག་ལ་རེད། དེ་བཟོ་འོང་དུས། དེ་ནས་གཞི་ལམ་འབྲས་གསུམ་དེ་ནས་འཁོར་འདས་ཀྱིས་བསྡུས་པའི་ཆོས་ཚང་མ་ཡོངས་སུ་རྫོགས་པ་དེ་གི་གནས་ལུགས་གང་ཞིག་ཡིན་པའི་དོན་དེ་ཧ་གོ་འགྲོ་ག་བྱས་ན། གནས་ལུགས་རྟོགས་པའི་ཤེས་རབ་ཟེར་མི་དེ་གས་གནས་ལུགས་ལ་རྨོངས་འདུག་འདུག་གི་རྨོངས་པ་དེ་སྤོང་འགྲོ་ལ་རེད་ཟེར། དེ་ནས་གནས་ལུགས་ངོ་མི་ཤེས་འདོད་རྒྱུ་གི་མ་རིག་པ་དེ་སྤོང་སོང་ན། མ་རིག་པ་སྤོང་ཟེར་མི་དེ་སྤོང་ཚར་དུས་ངར་འཛིན་སྤོང་ཚར་རེད། ངར་འཛིན་སྤོང་སོང་ན་ང་ལ་ཆགས་པ་ཡོད་མ་རེད། གཞན་ལ་སྡང་བ་ཡོད་མ་རེད། ཆོས་ལ་རྨོངས་པའི་མ་རིག་པ་དེ་སྤོང་སོང་ན་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཚོ་ཚང་མ་སྐྱེ་མེད་དུ་རྟོགས་ཚར་ལེ་རེད། དེ་ལ་འཆིང་འོང་དོན་ཡོད་མ་རེད་ཟེར་ལ་རེད། དེ་གི་བཟོ་ལྟ་འདྲ་ཅིག་བཟོ་འོང་དུས་ཉོན་མོངས་ཡོངས་སུ་རྫོགས་པ་དེ་གི་རྩ་བ་དེ་གཏི་མུག་གཏི་མུག་གི་གཉེན་པོ་དེ་གནས་ལུགས་རྟོགས་པའི་ཤེས་རབ། གནས་ལུགས་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་འགྲོ་ག་བྱས་ན། གཏི་མུག་སྤོང་། དེ་སྤོང་སྟབས་ཀྱིས་ཉོན་མོངས་84000་ཡོངས་སུ་རྫོགས་པ་དེ་སྤོང་འགྲོ་ལེ་རེད་དུས་ལས། དེའི་ཕྱིར་ན་གནས་ལུགས་རྟོགས་པའི་ལྟ་བ་དེ། ཉོན་མོངས་84000་གི་གཉེན་པོ་སྟབས་གཅིག་ལ་འགྲོ་འདུག་མི་དགེ། དེ་ཆོས་རེད་ཡོད་རེད་ཟེར། དེ་ཤེར་ཕྱིན་གྱི་མདོ་ཁོ་རང་ནང་ལས་སྤྱིར་བཏང་དེ་འདྲ་ཟེར་གྱི་ཡོད་རེད། དེ་ཡིན་ཡང་ཡིན་དགོས་ལ་རེད། དེ་ནས་དེའི་ཐ་སྙད་ཀྱི་འགྲོས་འདྲ་ཅིག་བྱས་འོང་དུས་ལ་དེ་ནས་ད་ལྟ་འདི་གི་རྒྱ་དགེ་སློང་འདི་གི་ཟེར་འོང་དུས་ལ་དེ་འདྲ་བྱས་རེད་གསུངས་རེད། སེམས་རྟོགས་ན་དེ་ནས་ཉོན་མོངས་84000་ཡོངས་སུ་རྫོགས་པ་དེ་གི་གཉེན་པོ་དེ་རེད་དེ་ཡོད་ལ་རེད་གསུངས་རེད། དེ་བཟོ་འོང་དུས་ད་དུང་ད་འདི་ཕྱོགས་སྔ་རྒྱལ་ཟེར་ཟེར་མི་འདྲ། དེ་དེའི་ཀརྨ་ཤི་ལ་གི་སྒོམ་རིམ་ཐོག་མཐའ་དུས་ཚོད་ཀྱི་ནང་དུ་དྲངས་པ་རེད། དེ་ནས་དེའི་གི་གཞུང་དེ་ལྟ་རྒྱུ་མེད་ན་དེ་ཡང་ལྟ་རྒྱུ་ཡོད་རེད་ལ་ད་རེད་དོ། དེ་ནས་དེ་མེད་ན་ཀུན་མཁྱེན་རོང་སྟོན་ཆེན་པོ་གི་སྒོམ་རིམ་ཐོག་མཐའ་གི་འགྲེལ་བ་དུས་ཚོད་ཀྱི་ནང་དུ་ལ་ཡང་མང་པོ་དྲངས་པ་རེད་དེ་ལ་ད་འདི་ཅི་ཟེར་གྱིན་འདུག་ཟེར་དུས། ཆ་གཅིག་ནས་འདི་གསུང་གི་ཟེར་རྒྱུ་དེ་ལས། སྦྱིན་པ་གཏོང་དགོས་བསམ་བསམ། ཚུལ་ཁྲིམས་སྲུང་དགོས་བསམ་བསམ། དཀོན་མཆོག་གསུམ་ལ་ཡོན་ཏན་ཡོད་རེད་བསམ་པ་ལ་སོགས་པའི་དགེ་སེམས་ཀྱི་རྟོགས་པ་དེ་ཚོ་ཚང་མ་དེ་ནས། དེ་ནས་མཐོ་རིས་ཐོབ་རྫས་ཀྱི་རྒྱུ་རེད་ཡོད་ལ་རེད་ཟེར། དགེ་བ་ཡིན་དུས་མིའི་ལུས་དང་ལྷ་ཡི་ལུས་ལ་སོགས་པ་མཐོ་རིས་ཐོབ་རྫས་ཀྱི་རྒྱུ་རེད་ཡོད་ལ་རེད། མཐོ་རིས་ཐོབ་སོང་ན་ཡང་འཁོར་བ་རེད་དུས་ལས་འཁོར་བའི་རྒྱུ་རེད་ཚར་ལ་རེད། དེ་ནས་དེ་མ་ཡིན་པའི་གི་ཞེ་སྡང་ཁོང་ཁྲོ་ལ་སོགས་པ་དང་དེ་དག་གི་ཀུན་ནས་སློང་གི་ལས་ཟེར་མི་དེ་ཚོ་ཚང་མ་དེ་ནས་ལ་བརྟེན་ནས་ངན་སོང་འགྲོ་འོང་ལ་རེད། ངན་སོང་ཡང་འཁོར་བ་རེད། དེ་ཡིན་དུས་དགེ་བ་བསྒྲུབས་ན་མཐོ་རིས་ཐོབ་རྫས་རེད། དེ་ཡང་འཁོར་བའི་རྒྱུ་རེད། མི་དགེ་བ་བསྒྲུབས་ན་ངན་སོང་ལ་སྐྱེ་འགྲོ་ལ་རེད། དེ་ཡང་འཁོར་བའི་རྒྱུ་རེད། རྒྱུ་མཚན་དེའི་རྒྱུ་རེད་ཟེར། དེ་ནས་དེ་ཡིན་དུས་ནམ་མཁའ་གི་ཟླ་བ་དེ་སྤྲིན་ནག་པོ་གིས་བསྒྲིབས་འོང་ན་ཡང་སྒྲིབ་ལེ་རེད། ཟླ་བ་སྒྲིབ་ཚར་ལེ་རེད། སྤྲིན་དཀར་པོ་གཅིག་གིས་བསྒྲིབས་སོང་ན་ཡང་ཟླ་བ་སྒྲིབ་ལེ་རེད། ཟླ་བ་སྒྲིབ་ལུགས་དེ་འདྲ་འདྲ་རེད་ཚར་ལེ་རེད། དེ་ལས་དགེ་སྡིག་གང་གིས་ཡང་རྟོག་པ་མེད་མི་གི་རྟོག་མེད་ཀྱི་ཤེས་པ་གཅིག་གི་སྟེང་དུ་ལས་དེ་ནས་བློ་ད་གནས་དགོས་ལེ་རེད། རྟོག་པ་གང་མེད་མི་གི་དེ་ནས་ཐོག་ཏུ་བློ་བཞག་འདུག་ལེ་ཡིན་ན། དགེ་བའི་རྟོག་པ་མ་སྐྱེས་པའི་ཕྱིར་ན་མཐོ་རིས་ལ་སྐྱེ་འོང་ལེ་མ་རེད་ཟེར། མི་དགེ་བའི་རྟོག་པ་སྐྱེ་མི་བཅུག་ལེ་ཡིན་ན་ངན་སོང་ལ་སྐྱེ་འགྲོ་ལེ་མ་རེད་ཟེར། མཐོ་རིས་དང་ངན་སོང་གཉིས་ལ་མི་སྐྱེ་ཚར་ན་འཁོར་བ་ལ་མི་སྐྱེ་ཚར་ལེ་རེད་ཟེར། འཁོར་བ་ལ་མི་སྐྱེ་ཚར་ན་དེ་མྱ་ངན་ལས་འདས་པ་རེད་མི་ཟེར་འགྲོ་ས་མེད་ལེ་རེད་དྲན་ལེ་རེད། དེ་ཡིན་དུས་ལ་ད་རྗེས་ཐོག་ཏུ་དགེ་བ་དེ་ཚོ་སྒྲུབ་ཉན་ལེ་མ་རེད་ཟེར་ལེ་རེད། དེ་ནས་སྡིག་པ་སྒྲུབ་ཉན་ལེ་མ་རེད་ཟེར་ལེ་རེད། དགེ་སྡིག་སྣེ་གཅིག་མི་སྒྲུབ་ནས། ད་སྣེ་གཅིག་རྟོག་པ་དགེ་རྟོག་སྡིག་རྟོག་ཟེར་མི་ནི་སྣེ་གཅིག་མེད་ལེ་བྱས་ནས། དེ་ཉལ་བསྡད་ན་ཆོག་ལེ་རེད་ཟེར་ལེ་རེད། ལངས་བསྡད་ན་ཆོག་ལེ་རེད་ཟེར། ཙོག་ཙོག་ཅིག་བསྡད་བསྡད་ན་ཆོག་ལེ་རེད་ཟེར་ལེ་རེད། དེ་ཡིན་དུས་དཀའ་བ་ཆེ་དོ་ཡིན་ཟེར། དེའི་བསྟན་བཅོས་བསམ་གཏན་ཉ་བའི་འཁོར་ལོ། ད་འདི་ནང་ལྟ་མྱོང་ལེ་མ་རེད་དེ། ད་ཆོས་ད་དེ་འདྲ་བྱས་ཡོད་ཤག་ཟེར། དེའི་ཀ་མ་ཤི་ལ་གི་ནང་ལས་དེ་འདྲ་འདྲ་ཟེར་གྲོང་ལེ། དེའི་བསྟན་བཅོས་བསམ་གཏན་ཉ་བའི་འཁོར་ལོ། བསམ་གཏན་གྱི་ལན་ཡང་ལན་ལྟ་བའི་རྒྱབ་ཤ། མདོ་སྡེ་རྒྱན་གྱི་ཁུངས་ཞེས་བྱ་བ་སོགས་བརྩམས་ནས་དཀར་པོ་ཆོས་འདི་བོད་ཁམས་ཐམས་ཅད་དུ་འཕེལ་ལོ་གསུངས་རེད། དེ་རྒྱ་གར་གྱི་ཆོས་ལུགས་དང་མ་མཐུན་ནས་དབའ་ཡེ་ཤེས་དབང་པོ་རྒྱལ་པོས་སྤྱན་དྲངས། རྒྱ་གར་དང་རྒྱ་ནག་གི་ཆོས་ལུགས་གང་བདེ་དྲིས་པས། ཡེ་ཤེས་དབང་པོའི་ཞལ་ནས་སློབ་དཔོན་ཞི་བ་འཚོའི་ཞལ་ཆེམས་འདི་ལྟར་བཞག་སྟེ། བོད་ཁམས་འདི་སློབ་དཔོན་པད་མ་འབྱུང་གནས་ཀྱིས་བརྟན་མ་12ལ་གཏད་པས་མུ་སྟེགས་དངོས་གཏན་ནས་མི་འབྱུང་གསུངས་རེད་གསུངས་རེད། བརྟན་མ་12ལ་བཀའ་གཏད་བཟོ་དགོས་དེ་ལས་རྒྱ་གར་གྱི་མུ་སྟེགས་པ་ངོ་མ་དེ་ཚོ་བོད་ལ་ཚུར་འོང་དགོས་ན། དེ་ནས་བརྟན་མ་12ཀྱི་བཀའ་འགྲོ་དེ་ལས་བོད་ལ་ངོ་མ་དེ་འོང་ཕོད་ལེ་མ་རེད་གསུངས་རེད། འོན་ཀྱང་ཉིན་མཚན་དང་གཡས་གཡོན་དང་ཡར་ངོ་མར་ངོ་དང་ཆོས་དག་མ་དག་བདེན་རྫུན་ཟེར་འདི་ནི་ད་གཉིས་རེ་གཉིས་རེ་གཉིས་རེ་ཟེར་ནས་སླེབས་འོང་གི་འདི་འབྱུང་བ་འདི་ནི་རྟེན་འབྲེལ་གྱི་ཆེ་བ་ཡིན་པས་ན། ང་འདས་པའི་འོག་ཏུ་རྒྱ་ནག་གི་མཁན་པོ་ཞིག་འབྱུང་བ་དེས་ཐབས་དང་ཤེས་རབ་ལ་སྐུར་པ་འདེབས་པ་ཟེར། ད་འདི་ཐབས་ལ་སྐུར་པ་འདེབས་ཟེར་དུས། དགེ་བའི་གི་སེམས་ཚང་མ་བཀག་པ་དགོས་རེད་ཟེར་འདུག་ཅི་དེ་རེད། ཤེས་རབ་ལ་སྐུར་པ་འདེབས་ཟེར་འདུག་ཅི་དེ་གཙོ་བོ། དེ་ནས་ཆོས་རྣམས་ཀྱི་རང་བཞིན་སྤྲོས་བྲལ་ཡིན་པའི་དོན་དེ་རིགས་པས་དཔྱད་པ་སྔོན་དུ་འགྲོ་མ་དགོས་པ། དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་ཡང་བཀག་པ་དགོས་གསུངས་ཡོད་རེད། དེ་བཞིན་དུ་ལས་ཤེས་རབ་ལ་སྐུར་པ་འདེབས་པ་དཀར་པོ་ཆོས་ཐོག་ཅེས་བྱ་བ་སེམས་རྟོགས་པ་འབའ་ཞིག་གི་འཚང་རྒྱའོ་ཞེས་ཟེར་བ་ཅིག་འབྱུང་བར་འགྱུར། དེ་བཅོམ་ལྡན་འདས་ཀྱིས་མདོ་ལས་སྙིགས་མ་ལྔའི་ནང་ནས་ལྟ་བའི་སྙིགས་མ་ཞེས་བྱ་བ་སྟོང་པ་ཉིད་ལ་དགའ་བ་ཡིན་པར་གསུངས་པ། བོད་ཁོ་ནར་མ་ཟད་སྙིགས་མ་ལྔ་བདོ་བའི་གང་ཟག་ཐམས་ཅད་དེ་ལ་དགའ་བ་ཆོས་ཉིད་ཡིན། འདི་འཕེལ་ན་སངས་རྒྱས་ཀྱི་བསྟན་པ་སྤྱི་ལ་གནོད་པས། གསུངས་རེད། དེ་ནས་དེའི་བར་ལམ་དུ་ལུས་ཕུག་གི་དཔེ་ཟེར་འདི་མི་འདུག་ན་དེ་འདུག་ཟེར་ཡིན། རྒྱལ་པོ་དང་མཁས་པ་རྣམས་ཀྱིས་དཔང་པོ་བགྱིས་ལ། དེའི་ཚེ་ང་ཡི་སློབ་མ་ཀ་མ་ལ་ཤཱི་ལ་ཞེས་བྱ་བའི་མཁས་པ་ཆེན་པོ་དེ་རྒྱ་གར་ནས་སྤྱན་དྲངས་ལ། རྒྱ་ནག་མཁན་པོ་དང་རྩོད་དུ་ཆུག་དང་། དེ་ནས་རྩོད་པ་སུ་མཁས་སོང་ན། རྩོད་པ་སུ་རྒྱལ་སོང་ན་དེ་ཡི་ལུགས་གྱིས་ཤིག་ཅེས་ལུང་བསྟན་པས་དེ་ལྟར་མཛད་ཚར་ཞེས་དབའ་ཡེ་ཤེས་དབང་པོས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་དེ་ཞུས་རེད་གསུངས་རེད། ཞེས་ཞུས་ནས་དེ་ནས་ཕལ་ཆེར་འཚོ་བྱེད་ཀ་མ་ལ་ཤཱི་ལ་གདན་དྲངས་ས་ལ་ཐུག་སོང་རེད་གསུངས་རེད། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལ་སྤྱན་དྲངས། བསམ་ཡས་སུ་རྒྱལ་པོ་དང་མཁས་པ་རྣམས་ཀྱིས་དཔང་པོ་བྱས་ནས་ཐམས་ཅད་ཀྱིས་མཚོན་ཆ་རྣམས་བསྡུས་ཟེར། ད་དེ་འཁྲུག་རྩོད་བཟོ་རྒྱུ་ཅི་ཡོད་མ་རེད་ཟེར་མཛད་ཡིན་ས་རེད། དེ་ཡིན་དུས་མཚོན་ཆ་རྣམས་ཕར་བསྡུས། དེ་ནས་ལུང་དང་རིགས་པ་གི་སྒོ་ནས་ག་འདྲ་བདེན་པ་རེད་འདུག་ལྟ་ནས་རྩོད་རྒྱུ་དེ་རེད་མི་ཟེར། གཞན་འཁྲུག་རྩོད་མི་བཟོ་རྒྱུ་ཞིག་བྱས་ནས་མཚོན་ཆ་རྣམས་བསྡུས་ཟེར་དེ་ཡིན་ས་རེད་གོ། དེ་ནས་ལག་ཏུ་མེ་ཏོག་གི་ཕྲེང་བ་གཏད་ནས་གང་རྒྱལ་བ་ལ་ལྟོས་ཏེ་ཕམ་པའི་ལུགས་བོར། ད་སུ་མཁས་སོང་ན་དེ་ཆོས་ལུགས་བཟོ་རྒྱུ་ཕྱིན་ཟེར། ཕམ་འགྲོ་རྒྱུ་དེ་མེད་ལུགས་བཟོ་རྒྱུ་ཕྱིན་ཟེར་དེ་འདྲའི་གྲོས་བྱས་རེད་གསུངས་རེད། དེ་ལྟར་མི་བཞེད་པ་རྣམས་ལ་རྒྱལ་པོས་ཆད་པས་གཅོད་པར་དམ་བཅས་པའི་ཚེ་ན། ཀ་མ་ལ་ཤཱི་ལའི་གྲལ་དུ། དེ་བྱས་ནས་ད་ཀ་མ་ལ་ཤཱི་ལའི་གི་ཆོས་ལུགས་འཛིན་མཁན་དང་པོ་སུ་ཡོད། དེ་ནས་རྒྱ་ནག་ཧ་ཤང་གི་ཆོས་ལུགས་འཛིན་མཁན་དེ་སུ་ཡོད་ཟེར་ནས། དེ་ནས་གྲས་གཉིས་བཟོ་ནས་དེ་བཟོ་འོང་དུས་དང་པོ་ཀ་མ་ལ་ཤཱི་ལའི་གྲལ་དུ་རྒྱ་གར་གྱི་ཆོས་ལུགས་འཛིན་པ་འགའ་དང་བློན་པོ་འགོས་ལ་སོགས་པ་ཉུང་ཟད་ཅིག་ལས་མ་བྱུང་བ་ཡིན་གསུངས་རེད། རྒྱ་ནག་མཁན་པོའི་གྲལ་དུ། རྒྱལ་པོའི་བཙུན་མོ་འབྲོ་བཟའ་བྱང་ཆུབ་དང་། གཟི་དམར་བ། སྐྱོ་དམར་མ་ལ་སོགས་པ་ཚོགས་པ་ཤིན་ཏུ་ཆེ་བ་འདུས་སོ་གསུངས། ད་དེ་འདྲ་ཞིག་ཚོགས་བྱས་ནས་འདུས་འོང་རེད་གསུངས་རེད། འདི་ཚོ་ནང་ལ་བསྡུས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 ་འདྲ་རེད་མ་གཏོགས་པ་ཤ་རེ་འོང་ཚོ་རྒྱས་པ་དུ་སོང་ཅི་གསུངས་མི་འདུག། དེའི་ཚེ་སློབ་དཔོན་ཀ་མ་ལ་ཤཱི་ལས་རྒྱ་ནག་གི་ཆོས་ལུགས་ཇི་ལྟར་ཡིན་ཞེས་ཕྱོགས་སྔ་དྲིས་པ་ན། རྒྱ་ནག་མཁན་པོ་ན་རེ་གསུངས། ད་ཁྱོད་རང་གི་ཆོས་ལུགས་དེ་ཅི་འདྲ་ཡིན། གྲུབ་མཐའ་གི་ནང་དོན་དུ་ཚུར་ཤོད་ཤོག་ཟེར་ཏེ་དྲིས་རེད་གསུངས། དེ་དྲིས་འོང་དུས་རྒྱ་ནག་མཁན་པོ་ན་རེ། དེ་འདྲ་ཡིན་ན་ཞྭ་ལུ་གི་དཔེ་ནི་ཡོད་འདུག་ཅི་དེ་ཡོད་ན་ཡོད་ས་རེད་ལས། རྒྱ་ནག་མཁན་པོ་ན་རེ་ཟེར་ཡིན་ན་ཡོད་ཆེ་རེད་ལས། རྒྱ་ནག་ན་རེད་ཟེར་ནའང་དྲན་བསྡད་སོང་། ཁྱེད་ཀྱི་ཆོས་ལུགས་སྐྱབས་འགྲོ་དང་སེམས་བསྐྱེད་ནས་བཟུང་ནས་སྤྲེའུ་ཤིང་རྩེར་འཛེགས་པ་ལྟར་མས་འཛེགས་ཡིན་ཟེར། མས་འཛེགས་ཟེར་དུས་ད་མས་ནས་ཡར་རིམ་པ་བཞིན་དུ་ཡར་གོ་རིམ་བཞིན་དུ་འགྲོ་འདུག་དགོས་མི་དགོས་ཆོས་ལུགས་དེ་རེད་དེ་ཡོད་ལ་རེད། རིམ་གྱིས་པའི་ཆོས་ལུགས་ཟེར་མི་དེ་རེད། དབང་པོ་རྟུལ་པོའི་ཆོས་ལུགས་ཟེར་མི་དེ་རེད་དེ་ཡོད་ལ་རེད་གསུངས། དེ་དེ་འདྲའི་བྱས་རེད་གསུངས་རེད། དེ་མ་གཞི་རིམ་གྱིས་པ་དང་ཅིག་ཅར་བ་ཆོས་ཟེར་གྱི་འདི་ཚོ། དེ་ནས་ངས་སུ་ཧ་ལམ་སྤྱོད་པ་སྔོན་འགྲོ་ཅན་དང་རྟགས་སྔོན་འགྲོ་ཅན་ཟེར་འདི་ཚོ་དང་ཕྱོགས་གཅིག་ནས་འདྲ་ལ་ལ་འདྲ་ཡོད་རེད། དེ་བཟོ་འོང་དུས་དེའི་སྤྱོད་པ་སྔོན་འགྲོ་ཅན་དང་རྟགས་སྔོན་འགྲོ་ཅན་ཟེར་འདི་མི་དེ་གཉིས་ག་འདྲ་ཡག་ཆེ་ལེ་རེད་ཟེར་ག་ཟེར་ན། གང་ཟག་ཁོ་རང་ག་འདྲ་རེད་འདུག་ལྟ་འདི་རེད་མི་ཟེར་དེ་མ་ཟེར་ཟེར་རྒྱུ་ཡོད་ས་མ་རེད། གང་ཟག་ཁོ་རང་སྐྱབས་འགྲོ་སེམས་བསྐྱེད་འདི་ནང་གི་བློ་སྦྱོང་འདུག་དགོས་མི་རེད་དེ་ཡོད་ན་རིམ་གྱིས་པ་ལྟར་འགྲོ་རྒྱུ་དེ་ཡག་ཆེ་ལེ་རེད། དེ་ནས་ཚེ་རབས་སྔ་མ་ལ་སྤྲང་མོ་བཟང་བཞག་ལས། དེ་ནས་རྐྱེན་ཆུང་ཆུང་གི་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཐུབ་འདུག་མཁན་དེ་འདྲ་རེད་དེ་ཡོད་ན། དེ་རིམ་གྱིས་སོང་མ་བསྡད་ན་སྐྱིད་སྡུག་ཟེར་མི་རེད། མ་གཞི་དེ་འདྲ་རེད་དེ་ཡོད་རེད་ལས། དེ་བཟུང་སྟེ་ད་གང་ལྟར་ཀ་མ་ཤི་ལ་གིས་དེ་ནས་རྒྱ་ནག་མཁན་པོ་ལ་དྲིས་འོང་དུས་འདི་འདྲ་ཟེར་རེད་གསུངས་རེད། སྐྱབས་འགྲོ་དང་སེམས་བསྐྱེད་ནས་བཟུང་ནས་སྤྲེའུ་ཤིང་རྩེར་འཛེགས་པ་དེ་མས་འཛེགས་ཡིན། ངེད་ཀྱི་ཆོས་ལུགས་འདི་ནི་ལུས་ངག་གི་བྱ་བྱེད་ཀྱི་ཆོས་ཀྱིས་འཚང་མི་རྒྱ་བས་ན་རྣམ་པར་མི་རྟོག་པ་བསྒོམས་ནས་སེམས་རྟོགས་པ་ཉིད་ཀྱིས་འཚང་རྒྱ་སྟེ། ཁྱུང་ནམ་མཁའ་ལས་ཤིང་རྩེར་འབབ་པ་ལྟར་ཡས་འབབ་ཀྱི་ཆོས་ཡིན། ཡས་འབབ་ཟེར་དུས་ཡས་ནས་མར་ལྟ་འདུག་ཆོག་མཁན་གྱི་དེ་སོང་འདི་ལ་ཡས་འབབ་ཀྱི་ཆོས་ཡིན་པས་ན་འདི་ནི་དཀའ་བོ་ཆེ་ཐུབ་ཡིན་ནོ་ཞེས་ཟེར་རོ་གསུངས། དེ་འདྲ་ཞིག་དམ་བཅས་རེད་གསུངས། དེ་ཡང་དཔེ་འགའ་རེ་ནང་ལས་དང་པོ་གནས་ཚུལ་བྱུང་འོང་དུས་ཆུ་ཕར་ཁ་ཚུར་ཁ་འདྲེས་ནས་ཐུག་འོང་དུས། ཀ་མ་ཤི་ལ་གིས་ཁོང་རང་གི་ཕྱག་འཁར་དེ་བར་སྣང་ཁམས་ལ་འདི་འདྲ་ཞིག་ལན་གསུམ་དང་པོ་གཡུག་འོང་དུས། དེ་ཟེར་རྒྱུ་དེ་ཁམས་གསུམ་འཁོར་བ་ལ་འཁྱམས་མཛད་ཀྱི་རྒྱུ་ཅི་རེད་ཟེར་མཛད་ཀྱི་དྲི་བ་བཀོད་མཛད་ཀྱི་བདག་ལས། དེ་འདྲ་ལན་གསུམ་བསྐོར་རེད་ཟེར་དཔེ་འགའ་རེ་ནང་དེ་འདྲ་ཟེར། དེ་ནས་ཧ་ཤང་གིས་དེ་ཟེར་འོང་དུས་དེ་ཟེར་འོང་དུས་ཧ་ཤང་གིས་གཟན་གྱིས་རང་གི་མགོ་དེ་མི་བཏུམ་དེ་འདྲ་ཞིག་ཡོད་རེད་ཟེར། དེ་བདག་དེ་འཁོར་བ་ལ་ཟེར་མཛད་དེ་མ་རིག་པ་རེད་ཟེར་མཛད་ཀྱི་བདག་དེ་རེད་ཟེར། དེ་བཟོ་འོང་དུས་དེ་ནས་ཀ་མ་ཤི་ལ་གིས་ལུང་དང་རིགས་པ་གི་རྩོད་པ་བཟོ་ལེ་ཡིན་ན། དེ་ནས་ལུང་རིགས་ཤེས་མཁན་གྱི་རེད་འདུག་དྲན་ནས་དེ་དེ་འདྲ་དགོངས་སོང་རེད་ཟེར་འདྲ་བཤད་རེད། དེ་ནས་དངོས་གཞི་འདི་རེད་ཟེར་ནས་རྩོད་པ་རྒྱལ་སོང་ས་ལ་སླེབས་འོང་དུས་ད་ཁྱོད་རང་གི་གྲུབ་མཐའ་ག་འདྲ་རེད་ཟེར་དྲིས་འོང་དུས་འདི་ཡིན་བཤད་འོང་རེད་གསུངས་རེད། དེ་ལ་སློབ་དཔོན་གྱིས་དཔེ་དོན་གཉིས་ཀ་མི་འཐད་པ་ལས་ཐོག་མར་དཔེ་མི་འཐད་དེ། ཁྱུང་ནམ་མཁའ་ལས་གློ་བུར་དུ་མདའ་གཤོག་རྫོགས་པར་ཤེས་ནས་མདའ་གཤོག་རྫོགས་པར་ཤེས་ནས་ཤིང་རྩེར་འབབ་བམ། ཡང་ན་དང་པོ་བྲག་ལ་སོགས་པར་ཁྱུང་གི་སྒོ་ང་བླུགས་དེ་རིམ་པ་བཞིན་དུ་ཤེས་ནས་རིམ་གྱིས་མདའ་གཤོག་རྫོགས་པར་བྱས་ཏེ་འབབ་ཟེར་གྲགས་ཀྱི། དང་པོ་ནི་མི་སྲིད་ལ་གསུངས་རེད། གཉིས་པ་ནི་རིམ་གྱིས་པའི་དཔེ་རུང་གི་ཅིག་ཅར་བའི་དཔེ་མི་རུང་ངོ་། དེ་ནས་མཁན་པོས་དཔེ་ལ་ལན་མ་ཐེབས་པ་དང་དེར་སློབ་དཔོན་གྱིས་ཁྱོད་ཀྱི་དཔེ་ནོར་བ་མ་ཟད་དོན་ཡང་འཁྲུལ་ཏེ། རྣམ་པར་མི་རྟོག་པའི་སྒོམ་དེ་ཅི་རྣམ་རྟོག་ཕྱོགས་གཅིག་བཀག་པ་ཙམ་ཡིན་ནམ་རྣམ་རྟོག་མཐའ་དག་དགག་དགོས། ཕྱོགས་གཅིག་བཀག་པ་ཡིན་ནོ་ཞེ་ན། དེ་ལྟར་ན། གཉིད་དང་བརྒྱལ་བ་ལ་སོགས་པ་ཡང་། ད་གཉིད་འཐུག་པོ་ལོག་རྨི་ལམ་མི་རྨི་འདུག་དུས་ལས། སྣེ་གཅིག་མཐའ་ཡི་གོང་དུ་མི་གཞན་འདོད་མི་དགོས། དེ་གཉིད་ཀྱི་ཤེས་པ་གསལ་རིག་ཙམ་དེའི་ཐོག་ཏུ་ན་ལ་གནས་འགྲོ་ལ་རེད་ལ། དེ་དྲན་མེད་དུ་བརྒྱལ་འགྲོ་དུས་ཡང་། ཀུན་གཞི་གསལ་རིག་ཙམ་དེ་མེད་ལི་རེད་ཡོད་ལ་མ་རེད་དེ། དེ་ནས་སྒྲ་དོན་འདྲེས་འཛིན་གྱི་རྣམ་པར་རྟོག་པ། དངོས་གཞན་གྱི་ཆ་དེ་ཚོ་ཚང་མ་དེ་རེ་ཞིག་འགག་ཀྱང་འགྲོ་ལ་རེད་ལ། དེ་ཡིན་དུས་རྣམ་རྟོག་ཕྱོགས་གཅིག་བཀག་པ་དེ་དེ་སོགས་ཚོད་ལ་ཟེར་ལེ་ཡིན་ན་གསུངས་རེད། དེ་ལྟར་ན་གཉིད་དང་བརྒྱལ་བ་ལ་སོགས་པ་ཡང་རྣམ་པར་མི་རྟོག་པར་ཐལ། རྟོག་པ་ཕྱོགས་གཅིག་བཀག་པ་ཙམ་ཡིན་པའི་ཕྱིར། རྣམ་པར་རྟོག་པ་མཐའ་དག་བཀག་པ་ལ་གོ་དགོས་པ་ཡིན་ནོ་ཞེ་ན། དེ་ལྟར་ན་ཁྱོད་ཀྱིས་མི་རྟོག་པ་བསྒོམ་པའི་ཚེ་ན་མི་རྟོག་པ་བསྒོམ་སྙམ་པའི། ད་དེ་སྦྱིན་པ་གཏོང་སྙམ་པའི་བསམ་པ་དེ་ཅི་མི་དགོས་ཡིན་ས་རེད། ཚུལ་ཁྲིམས་སྲུང་སྙམ་པའི་རྟོག་པ་དེ་མི་དགོས་ཡིན་ས་རེད། ཅི་རེད་ཟེར་ན། སྦྱིན་པ་གཏོང་རྒྱུ་ཚུལ་ཁྲིམས་སྲུང་རྒྱུ་དེ་ཚོ་འཁོར་བའི་རྒྱུ་རེད་དུས་ལ་དེ་འདྲའི་དགོས་མ་རེད་ཟེར་འདི་ལ་རེད་དུས་ལ་སྦྱིན་པ་གཏོང་ཚུལ་ཁྲིམས་སྲུང་ཟེར་དེ་ཚོ་གི་བསམ་པ་དེ་སྔོན་དུ་འགྲོ་མི་དགོས་ཡིན་ས་རེད། ཡིན་ན་ཡང་དེ་ནི། ཅི་ཡང་མི་དྲན་པའི་ཐོག་དེ་ལ་འདུག་ཅིག་མ་ཤེས་འདུག་དགོས་ན་འདུག་ཐོག་ལ་མ་རེད་དུས་ལས་ཀོ་རེ་རྗེས་ཐོག་ཏུ་ཚུར་གདོང་བྱུང་ཡོད་ལ་རེད། དེ་མཚམས་དེ་མཚམས་ལ་ད་ཡང་དེ་རིང་རྣམ་པར་མི་རྟོག་པའི་དོན་དེ་ཅིག་སྒོམ་དགོས་ཐེ་དྲན་ནས་སྔོན་ལ་རྟོག་པ་དེ་གཏོང་དགོས་མི་དགོས་གསུངས་རེད། དེ་ལྟར་ཁྱོད་མི་རྟོག་པ་སྒོམ་པའི་ཚེ་མི་རྟོག་པ་སྒོམ་སྙམ་པའི་རྟོག་པ་སྔོན་དུ་གཏོང་དགོས་སམ་མི་དགོས། དེ་ནས་ཁྱོད་ཀྱིས་སློབ་མ་རྣམས་ལ་དེའི་སྒོམ་དེ་ཁྲིད་འོང་དུས་ལས། དཀར་པོ་ཆོས་ཐོག་ཟེར་ནས་བྱིན་རླབས་ཆེན་པོ་ཅན་ཡོད། དེ་སྒོམ་ན་ཕན་ཡོན་ཡོད། དེ་ནས་དེ་སྒོམ་ན་ཁམས་གསུམ་འཁོར་བ་ལས་གྲོལ་ཟེར་ནས་དེ་འདྲ་རྒྱུ་མཚན་བཤད་ལེ་ཡིན་ཟེར་མི་འདྲ་ད་དེ་འདྲ་ཟེར་དོན་དག་དེ་འདྲ་རེད་ལ། དེ་བཟོ་ནས་དེ་ནས་ཚང་མ་གིས་དེ་སྒོམ་དགོས་དོ་དྲན་མི་ཆེན་གྱི་བཟོ། སྒོམ་པའི་ཀུན་སློང་དེ་ཡོད་མི་ཆེན་གྱི་བཟོ་དེ་འདྲ་བཟོ་ཨེ་དགོས་མི་དགོས་ཟེར། མི་དགོས་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལའང་སྒོམ་བྱ་བར་ཐལ་ཏེ་སྒོམ་སྙམ་པའི་རྟོག་པ་གང་དུ་མ་གཏོང་ཡང་སྒོམ་བྱ་བའི་ཕྱིར་རོ་ཞེས་རེད་གསུངས། མི་རྟག་པ་སྒོམ་སྙམ་པའི་རྟོག་པ་སྔོན་དུ་གཏོང་དགོས་ན་དེ་ཉིད་རྟོག་པ་ཡིན་པས་ན། མི་རྟག་པ་སྒོམ་པའི་དམ་བཅའ་ཉམས་ཏེ། དཔེར་ན་སྣ་གཅིག་བྱས་པ་ཡིན་ནོ་ཞེས་བརྗོད་ན་སྣ་གཅིག་ཤོར་བའམ། ཅ་ཅོ་མ་བྱེད་ཅེས་བརྗོད་ན་ཅ་ཅོ་འགྲོ་བ་ཡིན་ནོ་ཞེས་བྱ་བ་ལ་སོགས་པ་ལུང་དང་རིགས་པས་སུན་ཕྱུང་བ་དང་། རྒྱ་ནག་མཁན་པོ་སྤོབས་པ་མེད་པར་གྱུར་ཏེ་དེ་རེས་རྒྱལ་པོས་སྨྲས་པ། ལན་ཡོད་ན་གསུངས་ཤིག་ཟེར། ངས་ཟེར་བ་རེད་གསུངས་རེད། མཁན་པོས་སྨྲས་པ། མགོར་ཐོག་བརྒྱབ་པ་དང་མཚུངས་པས་ལན་མི་ཤེས་སོ་ཟེར་ཏེ་ལན་རྒྱག་རྒྱུ་མེད་ལེ་རེད་གསུངས། རྒྱལ་པོས་སྨྲས་པ། དེ་ལྟར་ན་སློབ་དཔོན་ལ་མེ་ཏོག་ཕྲེང་བ་ཕུལ་ལ་བཟོད་པ་གསོལ་ཏེ་དཀར་པོ་ཆོས་ཐོག་གི་ཆོས་ལུགས་བོར་ལ་ལུང་དང་། ཆོས་ལུགས་བོར་ལ་ལུང་རིགས་དང་མི་འགལ་བ་རྒྱ་གར་གྱི་ཆོས་ལུགས་བཞིན་དུ་གྱིས་ཤིག། ད་སླན་ཆད་དཀར་པོ་ཆོས་ཐོག་འདི་སུས་བྱས་ཀྱང་ཆད་པས་གཅོད་དོ་ཞེས་བོད་ཁམས་ཀུན་ཏུ་ཁྲིམས་བཅས་ཏེ་རྒྱ་ནག་གི་དཔེ་རྣམས་བསྡུས་ནས་བསམ་ཡས་སུ་གཏེར་དུ་སྦས་སོ་གསུངས། དེར་རྒྱ་ནག་མཁན་པོ་ཡི་མུག་སྟེ་རང་གི་གནས་སུ་སོང་། ཆོས་སྒྲ་དེར་ལྷམ་ལུས་པས། ལྟས་དེ་ལ་དཔོག་ན་སངས་རྒྱས་ཀྱི་བསྟན་པ་འཇིག་ཁར་ངའི་བསྟན་པ་ལྷམ་ཙམ་ལུས་པར་འགྱུར་རོ་ཞེས་འཁོར་རྣམས་ལ་ལུང་བསྟན་ནོ་ཞེས་གྲག་གོ་གསུངས་རེད། ད་ཟེར་སྲོལ་འདྲ་དེ་འདྲ་ཡོད་རེད་གསུངས། ཕྱིས་དགེ་བའི་བཤེས་གཉེན་མཁས་པ་རྣམས་ན་རེ། རྒྱ་ནག་མཁན་པོས་ཆོས་མི་ཤེས་ཀྱང་། ལྟས་ཅུང་ཟད་ཤེས་པ་ཞིག་སྟེ། དེང་སང་ཆོས་ཁུངས་མ་རྣམས་བོར་ཏེ། སེམས་ངོ་འཕྲོད་པས་སངས་རྒྱས་པར་འདོད་པ། དཀར་པོ་ཆོས་ཐོག་ཏུ་འགྲོ་བའི་རྒྱུ་མཚན་དེ་ཡིན་གསུངས། འགའ་རེ་གིས་དེ་འདྲ་གསུངས་རེད་གསུངས། དཀའ་ཆེན་གྱི་ཡི་གེ་གཞན་ཞིག་ལས་ནི་མཁན་པོ་མ་ཡིན་པའི་ཧ་ཤང་གཞན་ཞིག་ཡིད་ཆད་དེ་རྒྱ་ནག་ཏུ་འགྲོ་བའི་ཚེ་ན་ལྷམ་ལུས་པ་ལ་དཔོག་ནས་དེ་སྐད་ཟེར་རེ་ཞེས་ཡི་གེ་བྲིས་པའང་མཐོང་ངོ་གསུངས་རེད། གང་ལྟར་དུ། ལྷམ་དེ་ལྷག་ཚར་དུས་ལས་རྫས་ལྷག་ལྷག་འདུག་ཤོད་ས་རེད་ལས། དེ་རྒྱ་ནག་མཁན་པོ་མགོ་ལ་མེ་འབར་ཏེ་ནུབ་ཕྱོགས་བདེ་བ་ཅན་དུ་ཁ་གཏད་དེ་འདས། གཟི་དམར་བ་སྐྱོ་དམར་མ་གཉིས་ཏེ་རང་གི་དབང་པོ་བརྡུངས་ནས་སྐྱེ་བའི་ཞེས་བྱ་བ་ལ་སོགས་པ་འདིར་ཡི་གེ་མང་བས་མ་བྲིས་ཏེ་རྒྱ་གཞས་དབའ་གཞས་འབའ་གཞས་རྣམས་སུ་བལྟ་བར་བྱའོ་གསུངས། དེ་ནས་འདིའི་ནང་ལ་དེ་ཟེར་གསུངས་རེད། ད་དེ་ནས་སྡོམ་གསུམ་རྭ་ཡ་གི་ནང་དུ་ན་ལ་འདི་ཚོ་སྐོར་ཕྲ་ལ་ཕྲན་བུ་ཡོད་རེད། དེའི་རྩ་བའི་གི་ཐད་དེ་ན་ལ་ལྟ་ལ་ཡིན་ན། ཀུན་མཁྱེན་གྱི་སྡོམ་གསུམ་གསུང་རབ་ཁ་སྐོང་གི་ནང་གསུང་རབ་དགོངས་གསལ་ནང་དུ་ན་ལ་ཡང་དེ་འདྲ་རྫས་སུ་བཤད་ཡོད་ལ་རེད། ད་འདི་ནང་ཞིབ་ཆ་ཆེ་ཤོས་འགྲོ་དེ་དེ་ཀ་མ་ཤི་ལའི་སྒོམ་རིམ་ཐོག་མཐའ་བར་གསུམ་དེ་ཆེད་གཏད་ཀྱི་ཧ་ཤང་གི་ལྟ་དགག་མཛད་ཟེར་མི་འདུག་དེ་འདྲ་བྱས་ནས་གསུངས་སོང་རེད་འདུག་ལ། དེ་ནས་འདི་གི་ནང་དུ་ན་ལ་ད་གཙོ་ཆེ་ཤོས་འགྲོ་དེ། ལྟ་བ་རང་གི་སྟེང་ནས་བཤད་ཡོང་ན། འདི་ཀུན་མཁྱེན་རོང་སྟོན་ཆེན་པོ་གི་སྒོམ་རིམ་གྱི་འགྲེལ་བ་རེད། དེ་ནས་རེད་མདའ་བའི་གི་ལྟ་ཁྲིད་རྒྱས་འབྲིང་བསྡུས་གསུམ་ཡོད་རེད། དེ་ཚོ་རེད། དེ་ཀུན་མཁྱེན་གྱི་སྡོམ་གསུམ་ཁ་སྐོང་དང་དབུ་མའི་གི་གཞུང་འགྲེལ་རྣམས་རེད། དེ་ནས་ཆོས་རྗེ་ས་པཎ་གྱི་གཞུང་ནང་ལ་ཡང་ཕལ་ཆེར་ཟེར་ན་ཚིག་ར་མང་པོ་འདུག་དེ་བཟང་འདུག་དེ་ཚོ་ཚང་མ་གི་གཞུང་ནང་ལས་ད་འདི་ཧ་ཤང་གི་ལྟ་བ་དེ་གའི་ནོར་ས་གཙོ་ཆེ་ཤོས་ཆེ་ཤོས་དེ་ངོས་བཟུང་རྒྱུ་དེ་ཅི་རེད་འདུག་ཟེར་དུས། ཡུལ་དངོས་པོའི་གནས་ལུགས་དེ་ལུང་དང་རིགས་པ་གི་དེ་ནས་མཐའ་བྲལ་དུ་གཏན་ལ་དབབ་པ་དེ་མ་རྩ་སྔོན་དུ་མ་སོང་བ་རང་དགར་དེ་ནས་རྟོག་མེད་ཀྱི་སྟེང་དུ་ལས་བློ་ལྷུག་པ་བཟོ་དགོས་རྒྱུ་དེ་དེའི་གི་ཆ་ནས་གཙོ་བོར་བསྟན་འདུག་དེ་ནས་ཕྱི་རབས་པའི་ལུགས་དགག་པ་ཟེར་འདུག་རྒྱུ་གི་ས་བཅད་ཕྱི་མ་ནང་ནས། དེ་ནས་དེང་གི་ཕྱག་རྒྱ་ཆེན་པོ་དགག་པ་ཟེར་འདུག་རྒྱུ་དེའི་གི་ལེ་ཚན་གྱི་ནང་ནས་འདི་ཐུབ་པ་དགོངས་གསལ་ནང་ནས་ཡིན་ན་རེད། དེ་ནས་སྡོམ་གསུམ་རྭ་ཡ་གི་ནང་ནས་ཡིན་ན་རེད་དེ། དེའི་གི་དགག་ས་དེ་ན་སླེབས་འོང་དུས་གཙོ་ཆེ་ཤོས་དེ། དེ་ནས་དངོས་གཞི་ད་ལྟ་གནས་ལུགས་ཀྱི་སྟེང་དུ་བློ་བཞག་འོང་དུས། བློ་འཇོག་སྟངས་ཀྱི་སྟེང་ནས་གཙོ་ཆེ་ཤོས་བཤད་པ་གཏོང་ས་དེ་ད་དེ་འདྲ་འདྲ་བྱས་ནས་བཤད་འདུག་དེ་ནས་ད་ལྟ། དེ་ནས་དེང་སང་ཡང་མཁས་པ་འགའ་རེ་གིས་ཟེར་དུས་རྒྱ་ནག་ཧ་ཤང་གི་དངོས་པོའི་གནས་ལུགས་ལས་དཔྱད་པ་གཏོང་བ་དེ་སྔོན་དུ་འགྲོ་རེད་ཟེར་མི་འདྲ། དེ་དེ་འདྲ་ཟེར་ནས་བཤད་ལེ་རེད་ལ། དེ་དེ་ཟེར་དུས་དེ་ལས་ད་ལྟ་མཁན་པོ་ཨ་པད་རིན་པོ་ཆེ་གིས་གསུངས་དུས། ཏུན་ཧོང་གི་ཡིག་ཆ་ནང་ལ་འདུག་ཟེར་ནས་རྒྱ་ནག་ཧ་ཤང་གི་དངོས་པོའི་གནས་ལུགས་ལས་དཔྱད་པ་སྔོན་དུ་བཏང་ནས། དེ་ནས་ཐོས་བསམ་གྱི་སྒྲོ་འདོགས་བཅད་ཟིན་པའི་དོན་དེ་སྒོམ་འདུག་རྒྱུ་དེ་ཧ་ཤང་གི་ལུགས་སྲོལ་རེད་འདུག་ཟེར་མཁས་པ་འགའ་རེ་གིས་དེ་འདྲའི་བཤད། དེའི་གི་ཆེད་དུ་ལས་དེབ་ཡང་རྩོམ་འདུག་སྟེ། ཡིན་ན་ཡང་དེ་རྫུན་རེད་གསུངས་རེད། ཅི་རེད་ཟེར་དུས་འདི་རྒྱ་ནག་ཧ་ཤང་འདིར་ད་རྒྱུས་མངའ་ཆེ་དགོས་ན། ཀརྨ་ཤི་ལ་ཡི་རྒྱུས་ཆེ་ཟེར་དེ་སུ་ཡང་མ་གསུངས་རེད། དེ་ནས་ཅི་རེད་ཟེར་དུས་ཁོ་གཉིས་ཕར་ཁ་ཚུར་ཁ་བྱས་ནས་དེ་རྩོད་པ་བརྒྱབ་ནས། དེ་ནས་ཚར་བཅད་དེ་འདྲ་བཟོ་བ་རེད་གསུངས་རེད། དེ་བཟོ་འོང་དུས། འདི་ཀརྨ་ཤི་ལ་གི་སྒོམ་དུ་འཇུག་གི་རྒྱ་ནག་ཧ་ཤང་འདི་གི་ལྟ་བ་ག་འདྲ་ཡིན། ད་འདི་གི་ཆོས་ལུགས་དེ་ཅི་འདྲ་ཡིན་རྒྱུས་ཆེ་དགོས་ན་དེ་ཀརྨ་ཤི་ལ་ཡི་གྲངས་སུ་ད་སུ་ཡང་མ་སོང་བ། དེ་དེའི་གཞུང་དེ་ཚོའི་ནང་ལས་དེ་ནས་འདི་རྒྱ་ནག་ཧ་ཤང་གི་གྲུབ་མཐའ་འདི་ལས་དགག་པ་བསྟན་ས་གཙོ་བོ་དེ་ཅི་རེད་དེ་ཡོད་ལ་རེད་ཟེར་ན། དེ་ནས་གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བའི་དོན་དེ་ལུང་དང་རིགས་པ་གི་དང་པོ་བརྡར་ཤ་བཅད་ཤེས་ཡོད་ལ་མ་རེད། ལུང་དང་རིགས་པ་གི་དེའི་བརྡར་ཤ་དེ་བཅད་མི་ཤེས་ཚར་དུས་རྣམ་རྟོག་ཕྱོགས་རེ་མགོ་གནོན་ཙམ་ཞིག་མ་གཏོགས་པ་རྣམ་རྟོག་གི་འཛིན་སྟངས་ཤེས་པའི་སྒོ་ནས་རྣམ་རྟོག་གི་ཁོ་རང་རྩ་བཅད་ཐུབ་མ་རེད་ཟེར་རྒྱུ་དེ་ད་ཀརྨ་ཤི་ལ་གི་གཞུང་ནང་ལ་གསལ་བསྡད་པ་དེ་དེ་རེད་གསུངས་རེད། དེ་དེ་ཡིན་དུས་ཧ་ཤང་གི་ལྟ་བ་སྒོམ་དུ་དགོས་ས་དེ་དེ་ཡིན་ཞུ་ཡོད་ལ་རེད། དེ་ནས་གཞན་མ་ལ་ཤ་ར་ཡིད་བརྟན་གྲངས་མེད་ཅིག་ཡོད་མ་རེད་གསུངས་རེད། དེ་ཡིན་དུས་རྒྱ་ནག་ཧ་ཤང་གི་ལྟ་བ་ལ་རྒྱུས་ཆེ་ཤོས་ཀརྨ་ལ་ཤི་ལ་རེད་དེ་ཡོད་ཀྱི་རེད་གསུངས། དེ་འདྲ་འདྲ་གསུངས།